So, good morning, everybody. Okay. ད་དེ་རིང་ད་སྔོན་ལ་ངས་སྤྱི་བཤད་བཟོ་འདྲ་ཁྱབ་ཅིག་ཞུ་སྙིང་འདོད་མཁན་རེ་བྱས་སོང་། ད་ལོ་2600འི་གོང་ལ་ཡ་བྱུང་བའི་སྟོན་པ་ཤཱཀྱའི་རྒྱལ་པོ་ཤཱཀྱ་སེང་གེ། ཨ་ནི་སྟོན་པ་འདི་ད་བྱུང་བ་ལོ་རྒྱུས་ནང་ལ་གསལ་བསྡད་ཡོད་རེད། ད་ཚང་མས་མཐུན་སྣང་དུ་གྲུབ་པའི་བཟོ་ཅིག་རེད། ད་དུས་ཚིགས་ག་དུས་བྱུང་མ་བྱུང་ཡང་མི་མཐུན་པ་ཏོག་ཏོག་ཡོང་གི་ཡོད་རེད་མ་གཏོགས། གཞན་དེ་འདྲའི་གི་ད་སྐྱེས་བུ་དམ་པ་ཁྱད་པར་ཅན་ཞིག་བྱུང་བ་དེ་ཚང་མ་ལོག་གི་ཡོངས་གྲགས་ཆགས་བསྡད་ཡོད་རེད། ད་དེ་འདྲའི་བཅོམ་ལྡན་འདས་དེ་ཨེ་ནི་སྐུ་ཚེ་དེ་ག་རང་ལ་གསར་དུ་སངས་རྒྱས་པ་རེད། ཨེ་ནི་དེ་མཆོག་གི་སྤྲུལ་སྐུའི་རྣམ་པ་ལ་བྱོན་པ་མ་གཏོགས། ཨེ་ནི་སྐུ་ཚེ་བསྐལ་པ་མང་པོའི་སྔོན་ནས་སངས་རྒྱས་པ་ཅིག་རེད། ད་དེ་ལ་ཡང་ཨེ་ནི་དེ་ད་དེ་པཱ་ལིའི་ད་གཞུང་། ཉན་ཐོས་སྡེ་པའི་གཞུང་གི་ད་ཡོངས་གྲགས་བྱས་ནས་གསུངས་ཡོང་དུས་ཙ་ནས། བཅོམ་ལྡན་འདས་ཨ་ནི་རྡོ་རྗེ་གདན་གྱི་གནས་ལ་ཡང་མངོན་པར་རྫོགས་པར་སངས་མ་རྒྱས་ཀྱི་བར་ལ་ཨ་ནི་སོ་སོ་སྐྱེ་བོ་བྱས། དེ་ནས་ཨ་ནི་སྲོད་ལ་བདུད་བཏུལ། གུང་ལ་མཉམ་པར་བཞག་བྱས་ནས་ཨ་ནི་སྦྱོར་ལམ་ནས་བཟུང་བ་ཅིག་གིས་ཨ་ནི་མི་སློབ་ལམ་བར་དུ་བར་ལ་ཡང་ཨ་ནི་མཉམ་བཞག་ཐུན་གཅིག་ལ་དེའི་རིང་ཨ་ནི་རྟོགས་པ་མངོན་དུ་གྱུར་ནས་ཨ་ནི་སངས་རྒྱས་པ་འོ་འདུག་ཟེར་ནས་གསུང་གི་ཡོད་རེད། ད་བྱམས་པ་མགོན་པོའི་རྒྱུད་བླ་མ་སྐབས་ནས་ཨ་ནི་མཛད་པ་12གསུངས་ནས། དགའ་ལྡན་གནས་ནས་འཕོ་བ་ལྷུམས་སུ་ཞུགས་དང་བལྟམས་པ་ཟེར་དེ་འདྲའི་གི་ཐོག་ནས་ཨ་ནི་དེའི་ཚང་མ་ལོ་ཅིག་སངས་རྒྱས་ཀྱི་ད་མཛད་པ་ལ་ཡ་བཞག་པ་གནང་གི་ཡོད་རེད། ཁ་ས་ཞུ་ཡག་གི་ངོ་བོ་ཉིད་སྐུ། ཨ་ནི་དག་པ་གཉིས་ལྡན་གྱི་ད་དབྱིངས་མཐར་ཐུག་དེ། དེ་འདྲ་འདྲ་བའི་མཉམ་བཞག་ལས་གཡོ་བ་མེད་བཞིན་དུ་ཨ་ནི་སྤྲུལ་པའི་རོལ་གར་སྣ་ཚོགས་ད་ཤར་བསྡད་ཡག་ཅིག་གི། དེ་འདྲ་ཡིན་དུས་ཨ་ནི་ཅིག་སྐྱེ་བ་སྔོན་པོ་སྐྱེ་བ་ནས་བཟུང་བ་ཅིག་གི་མཛད་པ་འདི་དག་ཚང་མ་ལོ་སངས་རྒྱས་ཀྱི་མཛད་པ་བྱས། ཨ་ནི་འོ་ན་རྡོ་རྗེ་གདན་ཨ་ནི་གསར་དུ་སངས་རྒྱས་པའི་མཛད་པ་མཛད་པ་འདི་ཨ་ནི་གདུལ་བྱ་ཐུན་མོང་ངོ་ལ་ཡ་ཨ་ནི་གསར་དུ་སངས་རྒྱས་པའི་ད་མཛད་པ་མཛད་བྱས་དེ་འདྲ་ཅིག་ཡིན་པ་རེད། ཨེ་ནི་ཁ་ས་ཞུ་ཡག་གི་སྐུ་བཞིའི་རྣམ་གཞག་ཅེས་གསུངས་བཞག་དེ་རེད། ཡང་ད་མི་འདྲ་ཅིག་ཆགས་ཡོང་གི་ཡོད་རེད། ད་ལྟ་འདུག་དཔེར་ན་ང་རང་ཚོས་སྤྱིར་བཏང་འདུག་བསམ་བློ་ཞིག་བཏང་པ་ཡིན་ན། ཨེ་ནི་སྐྱེས་བུ་གང་ཟག་ཕལ་པ་ཅིག་མ་གཞི་ད་དཔེ་གྲངས་མེད་གསུམ་གྱི་ཚོགས་བསགས་འདི་འདྲ་ད་རེད་དེ། ཡིན་ནའི་ཁོ་ར་ཅིག་ལམ་སང་ལས་སླ་པོ་དེ་འདྲའི་ཅིག་གི་ཐོག་ནས་སྟན་གཅིག་ལ་ཡང་ཨེ་ནི་ཚང་ག་སོགས་རེ་བོད་ཀྱི་ས་ལམ་གྱི་རྟོགས་པ་ཅིག་ཏུ་བགྲོད་ནས་ཡོང་ཡག་ཟེར་མཁན་དེ་ད་མི་བདེ་བར་བྱུང་བ་རེད། རེད་བ། ས་དེ་འདྲ་ཡིན་དུས་ཙང་ནས་ནམ་རྒྱུན་ད་བྱང་ཆུབ་སེམས་དཔའི་སྡེ་སྣོད་ཀྱི་གཞུང་ནས་ཨ་ནི་ཚོགས་མཆོག་གི་གནས་སྐབས་ལ་གྲངས་མེད་དང་པོའི་ཚོགས་བསགས། ཨ་ནི་མ་དག་ས་བདུན་གྱི་གནས་སྐབས་ལ་གྲངས་མེད་གཉིས་པའི་ཚོགས་བསགས། དེ་ནས་དག་པ་ས་གསུམ་གྱི་གནས་སྐབས་ལ་གྲངས་མེད་གསུམ་པའི་ཚོགས་བསགས་ནས་ཨ་ནི་མངོན་པར་རྫོགས་པར་སངས་རྒྱས། ཨ་ནི་ལོངས་སྤྱོད་རྫོགས་པའི་སྐུ་མངོན་དུ་མཛད། ཨ་ནི་དེ་ནས་དག་མ་དག་གི་ཞིང་སྣ་ཚོགས་པ་ལ་ཡ་ཨ་ནི་སྤྲུལ་པའི་རོལ་གར་བོད་ཀྱི་གང་ལ་གང་འདུལ་དུ་འདུག་སྟོན་བྱས། འོ་དེ་འདྲ་གི་ཐོག་ནས་གསུང་ཡག་དེ་ཅིག་གི་རྒྱུ་མཚན་ཏོག་ཙམ་ད་ཟབ་པ་ཡོད་པའི་བཟོ་ཅིག་རེད། ད་སྔོན་ལ་དེ་ཡོང་བ་ལས་སྔོན་ལ་ཨ་ནི་སངས་རྒྱས་ཀྱི་གོ་འཕང་ཟེར་ཅིག་ཡོད་རེད་ཡོད་མ་རེད། ཡོད་དམ་མེད་ཟེར་ན་ད་དེ་དྲི་བ་དེ་སླེབས་ཀྱི་རེད་པ་ད། སོ་ད་དེ་དེ་ཨ་ནི་ཉན་རང་གི་ད་དཔེར་ན་བྱང་ཆུབ་གསུམ་ཀའི་ད་ཅིག་ལམ་ཅིག་བསླབ་པ་གསུམ་གྱི་ད་ཉམས་ལེན། ཨ་ནི་དེ་གང་ཟག་གི་བདག་མེད་ཙམ་རྟོགས་ནས་དེ་འདྲའི་གི་ཐོག་ནས་ཨ་ནི་བསོད་ནམས་ཀྱི་ཚོགས་རྒྱ་ཆེ་ཆུང་གི་ཁྱད་པར་མ་གཏོགས་གཞན་བསྒོམ་བྱའི་ད་བདག་མེད་གཅིག་པ་རུ་ཅིག་དེ་འདྲའི་ཅིག་ཐོག་ནས་ཨ་ནི་ཉན་ཐོས་དགྲ་བཅོམ་པའི་གོ་འཕང་། རང་སངས་རྒྱས་ཀྱི་དགྲ་བཅོམ་པའི་གོ་འཕང་། སངས་རྒྱས་ཀྱི་ད་དགྲ་བཅོམ་པ་ཞུ་བ་རེད། ཐེག་ཆེན་གྱི་དགྲ་བཅོམ་པའི་ད་གོ་འཕང་བྱས་ནས་དེའི་དེ་ད་ཐོབ་ཡག་ཅིག་གསུངས་ནས་ད་རྒྱུ་ལ་དེ་མགོན་པོ་ཀླུ་སྒྲུབ་ཀྱིས་ཕལ་ཆེར་འདི་ག་གི་རེད་གོ། གཞུང་ཅིག་ནང་འདི་ཡོད་རེད། བྱས་ཙང་བ་དེ་འདྲ་ཡིན་དུས། རྒྱུ་ཡི་ཁྱད་པར་ལམ་སྒོམ་ཡག་གི་ལམ་གྱི་གནས་སྐབས་ལ་ཡ་ཨེ་ནི་ཁྱད་པར་ཞེ་དྲག་མེད་པ་ཅིག་གི་འབྲས་བུ་ཨེ་ནི་བྱང་ཆུབ་ཆེན་པོ་སངས་རྒྱས་ཀྱི་གོ་འཕང་དང་ཨེ་ནི་དགྲ་བཅོམ་པའི་གོ་འཕང་ལ་ཁྱད་པར་ཞེ་པོ་ཅིག་ཡོད་བསྡད་པ་འདི་ཨེ་ནི་རྒྱུ་ཡི་གནས་སྐབས་ལ་ཁྱད་པར་ཆེར་མེད་པ་ཅིག་གི་ལམ་བསྒོམས་ནས་འབྲས་བུའི་ཁྱད་པར་ཆེན་པོ་ཡོང་ཡ་འདི་ཨེ་ནི་མ་འགྲིག་པ་རེད་ཟེར་ནས་འདི་གསུངས་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་འདི་རྒྱུ་མཚན་ཡང་དག་པ་རེད་འདུག་ག་ས་ད་དེ་འདྲ་ཡིན་དུས་ཙང་ནས་ཨེ་ནི་ཅིག་ལེགས་སྦྱར་གྱི་ར་གཞུང་ཟེར་ནའི་འདྲ། ཐེག་ཆེན་གྱི་གཞུང་ཟེར་ནའི་འདྲ། དེ་འདྲ་གི་ནང་ནས་གསུངས་བཞག་པ་འདི་འགྲེལ་པ་འགྲེལ་བཤད་འདི་ཡིན་འདི་ཅིག་ཏུ་རྒྱུ་མཚན་བསམ་བློ་བཏང་ན་འདི་འགྲེལ་བཤད་འདི་བློ་ལ་འཇུག་པ་རུ་ཅིག་གི་འདི་འདྲ་ཞིག་འདུག་ག་ད་གང་ལྟར་ཡང་དེ་དེ་བས་ནི་བཅོམ་ལྡན་འདས་དེ་ནི་མངོན་པར་རྫོགས་པར་སངས་རྒྱས་ནི་ཁ་སང་ཞུས་པ་ནང་བཞིན་རེད། ཨ་ནི་དེ་བདེན་བཞིའི་ཆོས་འཁོར་གསུང་ཡ་དེ་ད་ཚང་མ་ལོག་གི་ཡོངས་གྲགས་རེད། ལོ་རྒྱུས་ནང་ལ་འཁོད་ཡོད་རེད། ཤེར་ཕྱིན་གྱི་ཆོས་འཁོར་གསུངས་པ་དེ་ཚོའི་གྲས་ལོ་རྒྱུས་ནང་ལ་འཁོད་ཡོད་མ་རེད། ས་དེ་འདྲ་ཡིན་དུས་ཙང་ནས་ཐེག་པ་ཆེན་པོ་སངས་རྒྱས་ཀྱི་བཀའ་མ་རེད་ཟེར་ནས་ད་གསུངས་བསྡད་མཁན་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་མ་བྱུང་གོང་ནས་ཐེག་ཆེན་སངས་རྒྱས་ཀྱི་བཀའ་མ་རེད་ཟེར་ནས་གསུང་མཁན་ཡོད་རེད། བྱམས་པ་མགོན་པོའི་མདོ་སྡེ་རྒྱན་ནང་ལོགས་ལ་ཡང་ཐེག་ཆེན་བཀའ་སྒྲུབ་གསུངས་འདུག་ག་དེ་འདྲ་མ་བྱས་ནས་མགོན་པོ་ཀླུ་སྒྲུབ་ཀྱིས་རིན་ཆེན་ཕྲེང་བའི་ནང་ལ་ཐེག་ཆེན་བཀའ་སྒྲུབ་གསུངས་ཡོད་རེད། ཨ་ནི་ལྷག་པར་དུ་ཡང་སློབ་དཔོན་ལེགས་ལྡན་གྱིས་ཨ་ནི་དབུ་མ་སྙིང་པོ་དང་དེའི་རང་འགྲེལ་རྟོག་གེ་འབར་བའི་ནང་ལོགས་ལ་ཡང་ཨ་ནི་དཔེ་ཞིབ་ཕྲ་བྱས་ནས་ད་གསུངས་བསྡད་ཡ་ཅིག་འདུག་ག་ཐེག་ཆེན་བཀའ་སྒྲུབ། ཨ་ནི་ཞི་བ་ལྷའི་སྤྱོད་འཇུག་ནང་ལ་ཐེག་ཆེན་བཀའ་སྒྲུབ་ཡོད་རེད། འོ་དེ་འདྲ་དེས་མཚོན་པའི་རྒྱ་གར་མཁས་པ་མང་པོ་ཅིག་གིས་ཐེག་པ་ཆེན་པོ་སངས་རྒྱས་ཀྱི་བཀའ་ཡིན་པ་སྒྲུབ་ཡ་ཅིག་གིས་གསུངས་དུས་ཙང་ནས་དེའི་གནས་སྐབས་ལ་ཡང་ཐེག་པ་ཆེན་པོ་སངས་རྒྱས་ཀྱི་བཀའ་མ་རེད་ཟེར་ནས་གསུང་མཁན་དེ་ཤུགས་ཆེན་པོ་ཡོད་རེད། དེང་སང་ཡིན་ནའི་ཐེག་པ་ཆེན་པོ་སངས་རྒྱས་ཀྱི་བཀའ་མ་རེད་ཟེར་གསུང་མཁན་དེ་འདྲའི་འདྲ་ཡིན་ནའི་ད་ཡོང་བསྡད་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་ཙང་ནས་ད་བདེན་བཞིའི་ཆོས་འཁོར་དེ་ཐེག་པ་ཆེ་ཆུང་ཚང་མ་ལོག་ང་ཚོ་བོད་གཅིག་གྱུར་ལ་ད་བོད་སྐད་ད་ག་སོག་རེད་པའི་སངས་རྒྱས་ཀྱི་བཀར་བརྩི་བསྡད་ཡ་ཅིག་རེད། ད་དེ་རེད་རེད། དཔེར་ན་ཨ་ནི་ཤེར་ཕྱིན་གྱི་མདོ་ཨ་ནི་གཙོ་བོ་ད་གནས་བྱ་རྒོད་ཕུང་རི་ལ་ཡང་གསུངས་བཞག་པ་ཅིག་ཆགས་བསྡད་ཡོད་རེད། ས་དེའི་ཚེ་དེའི་དུས་དཔེར་ན་ང་ཚོ་ནམ་རྒྱུན་འདོན་བསྡད་ཡག་གི་ཤེས་རབ་སྙིང་པོའི་ནང་ལ་ཆ་བཞག་ནས་ཨ་ནི་སྤྱན་རས་གཟིགས་ཟབ་མོ་སྣང་བ་ཞེས་བྱ་བའི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་ནས་བཞུགས། ཨ་ནི་དེའི་འཁོར་ལ་ཡོད་བསྡད་པའི་ཨ་ནི་ཤཱ་རིའི་བུ་དང་ཨ་ནི་འཕགས་པ་སྤྱན་རས་གཟིགས་གཉིས་ཕར་ཚུར་ད་དྲི་བ་དྲིས་ལན་གནང་ནས་ཤེས་རབ་སྙིང་པོའི་གཞུང་མ་ཚང་དེ་འདི་འདྲ་ཅིག་རེད་འདུག་ག་ས་འདི་འདྲ་ཡིན་དུས་ཙང་ནས་ད་དུས་ཚོད་དེའི་ཚེ་དེའི་དུས་ནི་དེའི་འཁོར་ལ་ཡོད་བསྡད་པ་ཚོས་འཕགས་པ་སྤྱན་རས་གཟིགས་ལྷ་བུའི་རྣམ་པ་ཅན། བྱང་ཆུབ་སེམས་དཔའ་ལྷ་བུའི་རྣམ་པ་ཅན་ཡོད་བསྡད་པ་ད་དེ་མཇལ་ཐུབ་མཁན་ཅིག་གིས་ད་ངོ་ལ་ཡང་ཨ་ནི་ཤཱ་རིའི་བུ་བྱས་ནས་དྲི་བ་དྲིས་ལན་གནང་ཡ་ཅིག་ཡོང་གི་ཡོད་རེད། ཨ་ནི་དེ་འདྲའི་གི་ཅིག་ལྷའི་བུའི་རྣམ་པ་ཅན་གྱི་བྱང་ཆུབ་སེམས་དཔའ་འཕགས་པ་སྤྱན་རས་གཟིགས་ཨ་ནི་དེ་མཇལ་མ་ཐུབ་མཁན་གྱི་གདུལ་བྱ་ཅིག་དེ་སླེབས་པ་ཡིན་ན་ཨ་ནི་ཤཱ་རིའི་བུ་སྤྱི་བོ་ལ་སྐྱོན་གྱི་ཡོད་པའི་བཟོ་ཅིག་མཐོང་བསྡད་ཀྱི་རེད་པ་ད། བྱས་ཙང་དེ་འདྲ་ཡིན་དུས་ཨ་ནི་8000 པ་ལ་སོགས་པ། 8000 པ་ལ་སོགས་པ་ཤེར་ཕྱིན་གྱི་གཞུང་ཚོའི་ནང་ལོགས་ལ་ཡང་ཨ་ནི་ཅིག་ཨ་ནི་ག་རེ་དེ་ཅིག་མགོན་པོ་བྱམས་པ་དང་འཇམ་དབྱངས་དང་ཨ་ནི་འཕགས་པ་ཀུན་ཏུ་བཟང་པོ་དང་སྤྱན་རས་གཟིགས་དང་དེ་འདྲ་མང་པོ་དྲི་བ་དྲིས་ལན་གནང་གི་འདུག་ག་བྱས་ཙང་ཀ་དེ་ཡི་དཔེར་ན་ང་ཚོ་ཚོད་ཐིག་ཡག་ཞིག་འདུག་ག་ཤེར་ཕྱིན་གསུངས་པའི་ཁ་ཐུག་གི་གདུལ་བྱ་དེ་ལས་ད་ག་དེ་འདྲ་ཅིག་གིས་ད་གདུལ་བྱའི་ངོ་ལ་གསུངས་བཞག་པ་ཡིན་པ་དེ་ཕལ་ཆེར་ད་གསལ་པོ་རེད་འདུག་ག་ད་དེ་ནས་ནི་མདོ་སྡེ་དགོངས་འགྲེལ་ལ་སོགས་པ། ཡང་གནས་ཡངས་པ་ཅན་ལ་སོགས་པའི་གནས་ངེས་མེད་ལ་ཡང་གསུངས་བཞག་པའི་མདོ་དེ་འདྲ་ཡོད་རེད། ད་དེ་འདྲ་ཡིན་དུས་ཙང་ནས་མདོ་སྡེ་དགོངས་འགྲེལ་གྱི་ནང་ལ་ཡང་ཆོས་འཁོར་རིམ་པ་གསུམ་ཟེར་ནས་གསུང་གི་འདུག་ག་ཨེ་ནི། ད་དེ་འདྲ་ཡིན་དུས་ཙང་ནས་བཅོམ་ལྡན་འདས་ཀྱིས་ད་ཅིག་གནས་དང་དུས་མི་འདྲ་བ་ལ་ཡང་གདུལ་བྱའི་འཁོར་ཅིག་བོད་ཀྱི་བསོད་ནམས་ཆེ་ཆུང་དང་བློ་གྲོས་ཆེ་ཆུང་དང་དེ་འདྲའི་གི་ཁྱད་པར་དང་བསྟུན་ནས་ཨེ་ནི་ཅིག་བོད་ཀྱི་ཁ་ཤུགས་རེད་བོད་ཀྱི་ ཨ་ནི་ཆོས་འཁོར་ཅིག་གསུང་སྟངས་ཏོག་ཙམ་མི་འདྲ་དེ་འདྲས་ཡོང་གི་ཡོད་རེད། དཔེར་ན། ཨ་ནི་འཁོར་ལོ་བར་པའི་སྐབས་ལ་ཡ་མ་གཞི་ཁ་སང་རོབ་ཙམ་ཞུ་ཡ་དེ་རེད། དེ་མདོ་སྡེ་དགོངས་འགྲེལ་གྱི་ནང་ལ་ཐ་སྙད་དེ་བར་པ་མཚན་ཉིད་མེད་པའི་ཆོས་འཁོར། ཨ་ནི་མདོ་སྡེ་དགོངས་འགྲེལ་ལྟ་བུ་ལེགས་པར་རྣམ་པར་ཕྱེ་བའི་ཆོས་འཁོར་གསུང་གི་འདུག་ག། ས་འདི་མིང་གསུང་སྟངས་ཁོ་རའི་ཐོག་ནས་ཨ་ནི་བར་པའི་སྐབས་ལ་ཡ་ཆོས་ཐམས་ཅད་ངོ་བོ་ཉིད་ཀྱིས་མ་གྲུབ་པ། ཨ་ནི་རང་གི་མཚན་ཉིད་མ་གྲུབ་པ་ཟེར་ནས་གསུངས་བཞག་པ་འདི་ཞིབ་ཆ་གནང་མེད་པ་རེད། ཞིབ་ཆ་འདི་ཨ་ནི་མདོ་སྡེ་དགོངས་འགྲེལ་ནང་ལ་གསུངས་ཡོད་པ་ཡིན་དུས་ཙང་ནས་ལེགས་པར་རྣམ་པར་ཕྱེ་བ་ཞེས་གསུང་གི་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་མདོ་སྡེ་དགོངས་འགྲེལ་གྱི་ཆེད་དུ་བྱ་བའི་གདུལ་བྱའི་འཁོར་ལོ་བར་པ་འདི་ཨ་ནི་ངེས་དོན་གྱི་མདོ་ད་ཆགས་བསྡད་ཡོད་རེད། སྟོང་ཉིད་བརྗོད་བྱ་གཙོ་བོ་བྱས་ནས་གསུང་གི་ཡོད་རེད་དེ། ད་ངེས་དོན་ཟེར་དགོས་རེད་པས། ད་ག་འདྲ་བའི་སྟོང་ཉིད་སྟོན་པའི་མདོ་ཅིག་ད་ཆགས་བསྡད་ཡོད་རེད་དེ། ཡིན་ནའི་པའི་སྒྲ་ཇི་བཞིན་པར་ད་ཁས་བླང་དུ་མི་རུང་བ་བྱས་ནས། ཨ་ནི་མདོ་ཡི་དགོངས་པ་ཁ་སང་ངས་རོབ་ཞུས་པ་ནང་བཞིན་རེད། མདོ་ཡི་དགོངས་པ་གཞན་དུ་བཀྲལ་ནས་འགྲོ་དགོས་ཡ་རེད། མདོ་ཡི་དགོངས་པ་གཞན་དུ་བཀྲལ་ལུགས་ག་འདྲས་ཟེར་ལབ་ན་མདོ་སྡེ་དགོངས་འགྲེལ་གྱི་ནང་ལ་ཨ་ནི་འོ་གསུངས་བཞག་པ་དེ་བྱས་ནས། འོ་དེ་འདྲའི་གི་ཐོག་ནས་བྱས་ནས་ཨ་ནི་རིམ་པས་ཀྱི་ཨ་ནི་དཔལ་ནཱ་ལེནྡྲའི་མཁས་པའི་དབང་པོ་ཚོས་ཨ་ནི་མདོ་སྡེ་དགོངས་འགྲེལ་ལྟ་བུ་ཨ་ནི་རྩ་བ་ལ་ཟིན་པ་གནང་ནས་ཨ་ནི་གཟུང་འཛིན་གཉིས་སྟོང་གི་ཨ་ནི་ལྟ་གྲུབ་ཅིག་གི་མར་གསུངས་བྱས། གཟུང་འཛིན་གཉིས་ཀྱིས་སྟོང་། མདོར་ན་ཕྱི་དོན་བཀག། སེམས་བདེན་གྲུབ་བཞེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་མདོ་སྡེ་ས་བཅུ་པ་ལྟ་བུའི་ནང་ལོགས་ལ་ཡ་ཁམས་གསུམ་པོ་འདི་ནི་སེམས་ཙམ་མོ་ཟེར་ཡ་དེ་འདྲ་གསུངས་ཡོད་རེད། ད་དེའི་གོ་བ་དེ་ཨ་ནི་སེམས་ཙམ་མ་གཏོགས་ཕྱི་དོན་ཡོད་མ་རེད་ཟེར་འདུག་ཕར་བཀྲལ་ནས། ད་གང་ལྟར་ཨ་ནི་རྣམ་པར་རིག་པ་ཙམ་ཟེར་ཡ་གི་ཨ་ནི་སེམས་ཙམ་པ་ཟེར་ཡ་གི་མིང་འདི་འདྲ་ད་ཅིག་ཕར་ག་སོགས་རེད། ད་དོན་དག་ལས་དེ་ཏག་ཏག་ཆགས་ཀྱི་ཡོད་རེད་འདུག་ཟེར་ནས་ཨ་ནི་སེམས་ཙམ་པའི་ལྟ་གྲུབ་ཅིག་ད་བྱུང་བ་རེད། ཨ་ནི་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ད་དགོངས་པ་ཆོས་ཐམས་ཅད་ངོ་བོ་ཉིད་མ་གྲུབ་པ། ཨ་ནི་བདེན་པར་མ་གྲུབ་པ་ཟེར་ཡ་གི་ཚིག་དེ་སྒྲ་ཇི་བཞིན་པ་རང་ལ་ཡ་ཁས་བླངས་ནས་དེའི་ཐོག་ནས་མར་ད་ལྟ་གྲུབ་བཀྲལ་ཡ་དེ་ལ་དབུ་མ་པའི་ལྟ་གྲུབ་ཟེར་ནས་གསུངས་བཞག་འོ་དེ་འདྲ་ཡིན་པ་རེད། དབུ་མ་པ་ཟེར་གསུང་ཡ་དགོས་ཡང་ཅིག་ཨ་ནི་ཆོས་ཐམས་ཅད་ངོ་བོ་ཉིད་མ་གྲུབ་པར་འདོད་ན་ཨ་ནི་ག་གེ་མེད་པ་རེད་བསམ་ནས་དྲན་བསྡད་ཡ་ད་དེ་མ་རེད། ཨ་ནི་ཐ་སྙད་དུ་མེད་པ་མ་རེད། དོན་དམ་པར་ངོ་བོ་ཉིད་མ་གྲུབ་པ་རེད་ཟེར་འོ་འདུག་ཟེར་ནས་བདེན་པ་གཉིས་ཀྱི་རྣམ་དབྱེ་ཕྱེ་ནས་གསུངས་བཞག་བྱེད་དུས་ཙང་ནས་ཨ་ནི་རྟག་ཆད་ཀྱི་མཐའ་གཉིས་བསལ་ནས་ཨ་ནི་དབུ་མའི་ལམ་གསུང་གི་ཡོད་པ་ཡིན་དུས་ཙང་ནས་དབུ་མ་པ་དེ་ལྟ་བུའི་ད་ལྟ་གྲུབ་འཛིན་མཁན་ཅིག་ཡིན་དུས་ཙང་ནས། ཨ་ནི་དབུ་མའི་ལྟ་བ་དང་དབུ་མ་པ་ཟེར་ཡ་ད་འདུག་ཟེར་ད་བྱུང་བ་ཡིན་པ་རེད། ད་མི་འདྲ་བའི་ཁྱད་པར་འདུག་ག། ས་ད་དེའི་དེ་ཞིབ་ཕྲ་བ་དབྱེ་བ་ཕྱེ་ཡ་དེ་དེ་ཨ་ནི་ད་དཔལ་ནཱ་ལེནྡྲའི་ད་ངས་ནམ་རྒྱུན་ད་པཎ་གྲུབ་17ཟེར་ནས་བོད་ལ་ཡ་ནམ་རྒྱུན་ཨ་ནི་རྒྱན་དྲུག་མཆོག་གཉིས་ཟེར་ཡ་ཅིག་གི་ད། ཕལ་ཆེར་ད་ག་དུས་དེ་ཐ་སྙད་རུ་དེ་འདྲ་གི་བོད་ཀྱི་སྡེ་ཚན་རུ་ཅིག་ཕྱེ་ཡ་དེ་ག་དུས་ཚོད་བྱུང་བ་ཡིན་ན། ཕལ་ཆེར་གསང་ཕུ་དེ་བ་ནས་གསང་ཕུ་ཡབ་སྲས་དེ་བ་ནས་ཡིན་ན་ག་ནས་ཡིན་ན་དེ་ངས་ཡག་པོ་མི་ཤེས་ད། བྱས་ད་བ་ག་ད་རྒྱན་དྲུག་མཆོག་གཉིས་ཟེར་ཡ་ཅིག་འདུག་སེ་ཆགས་བསྡད་ཡོད་རེད། ན་ད་དེ་ངས་དེ་རྒྱན་དྲུག་མཆོག་གཉིས་ནང་ལོགས་ལ་ཡ་སློབ་དཔོན་སངས་རྒྱས་བསྐྱངས་ཡང་མི་འདུག་ཨ་ནི་སློབ་དཔོན་ལེགས་ལྡན་ཡང་མི་འདུག་ཞི་བ་ལྷ་ཡང་མི་འདུག་ཟླ་བ་གྲགས་པ་ཡང་མི་འདུག་འོ་དེ་འདྲ་ཡིན་དུས་དེ་ཏོག་ཙམ་ཅིག་ང་ཚོས་ད་དཔེ་ཆ་ལྟ་ཡག་གི་གཞུང་གཙོ་བོ་ད་རྩ་འཇུག་བཞི་གསུམ་ཟེར་བྱས་ནས་ད་བཞི་བརྒྱ་པ་ད་ཡོད་ད་ཨ་ཡེ་ད་དེ་ཡོད་རེད། འོ་ད་ཨེ་ནི་དབུ་མ་འཇུག་པ། ཨེ་ནི་ང་ཚོ་བོད་གངས་ཅན་ལ་དམིགས་བསལ་གྱི་བཀའ་དྲིན་ཆེ་བ་ཨེ་ནི་མཁན་ཆེན་ཞི་བ་འཚོ་དང་། ད་ག་ནང་བཞིན་གྱི་ཨེ་ནི་སློབ་དཔོན་པདྨའི་ངང་ཚུལ་ཟེར་བྱས་ནས་ཨེ་ནི་ཀ་མ་ལ་ཤཱི་ལ། འོ་དེ་ཚོའི་ད་མཚན་ཨེ་ནི་ཞི་བ་ལྷ་དེ་ནང་མེད་པ་ཡིན་དུས་ཙང་ནས་དེའི་དེ་ཅིག་ཡ་ཞལ་སྐོང་བྱུང་ལ་བྱ་ན་བསམ་ནས་ཨེ་ནི་ངས་པཎ་གྲུབ་17ཟེར་ཡ་དེ་མར་འདུག་བཟོས་པ་རེད། དེ་གསོལ་འདེབས་ཅིག་བྲིས། འོ་ཨེ་ནི་རིམ་པས་རིམ་པས་ཀྱི་པཎ་གྲུབ་17གྱི་བྲིས་ཐང་ཅིག་བྲིས་ཡ་ཅིག་གི་སྲོལ་རུ་བཏོད་བྱས། འོ་དེ་ཡོང་དགོས་ཡག་གི་རྒྱུ་མཚན་དེ་འོ་ད། མཁས་དབང་དེའི་དེ་གིས་བྲིས་བཞག་པའི་དཔེ་ཆ་དེ་དེ་ད་ང་ཚོའི་དཔེ་ཆ་ལྟ་ཡག་གི་དཔེ་ག་སོགས་པའི་སློབ་དེབ་དཔེ་གཙོ་བོར་ཆགས་བསྡད་ཡོད་རེད་བ། བྱས་ཙང་དེ་ཚོའི་གྲས་དེ་ཡག་ཅིག་དགོས་ཀྱི་ཡིན་བསམ་ནས་འོ་ད་འདུག་ཟེར་ནས་བཟོས་པ་རེད། འོ་ད་གང་ལྟར་དེའི་དེ་གི་ཨེ་ནི་རིམ་པས་ཀྱི་མ་ཨེ་ནི་གྲུབ་མཐའ་སྨྲ་བ་བཞི་ཟེར་ཡག་གི་ནང་གསེས་ཀྱི་དཔེ་ཁྱད་པར་དཔེ་ ཕྲ་མོ་ནས་ཕར་ད་ཁྱད་པར་ཕྱེ་ནས། ཨེ་ནི་གཞི་ཡི་རྣམ་གཞག་གི་འདོད་ཚུལ་ལ་ཏོག་ཙམ་མི་འདྲ་བ་ཡོད་པ། དེ་དང་བསྟུན་ནས་ལམ་གྱི་རྣམ་གཞག་མི་འདྲ་བ་ཡོད་པ། ཨེ་ནི་འབྲས་བུའི་ས་ཡི་རྣམ་གཞག་ལ་མི་འདྲ་བ་ཡོད་པ། གཞི་ལམ་འབྲས་གསུམ་གྱི་རྣམ་གཞག་གསུངས་ཡོང་དུས་ཙ་ནས་ཏོག་ཙམ་མི་འདྲ་བའི་ཁྱད་པར་ཡོང་གི་ཡོད་པ་ཡིན་དུས་ཙ་ནས། ཨེ་ནི་གཙོ་བོ་གཙོ་བོ་ད་ལྟ་བའི་འདོད་ཚུལ་གྱི་ཐོག་ནས་ཨེ་ནི་གྲུབ་མཐའ་སྨྲ་བ་བཞི་ཟེར་ཅིག་འདུག་བྱུང་བ་རེད། དེའི་དེ། གཞུང་མཁས་པའི་དབང་པོ་འདི་ཡི་འདི་གི་ད་གཞུང་ལ་བརྟེན་ནས་ཤེས་དགོས་ཡ་ཅིག་རེད་ལ། དེ་གལ་ཆེན་པོ་ཞེ་དྲག་རེད་ཤག་གྲུབ་མཐའ་འོག་མ་འོག་མའི་གཞུང་འདི་ཡི་འདི་ལྟ་ཚུལ་འདི་ཡི་འདི་ཅིག་ཏོག་ཙམ་རྒྱུས་ཡོད་རུ་བྱུང་བ་ཡིན་ན། ཨེ་ནི། གྲུབ་མཐའ་གོང་མ་གོང་མའི་དེ་ལ་མ་ཅིག་སྐྱོན་འཕེན་སྟངས། ཅིག་དེའི་ཕ་གི་གནད་འགག་རོ་ག་ནས་ཅིག་ད་མ་བསྡད་ཡོད་པ་དེ་ཚོའི་གྲས་དེ་གསུངས་ཡོང་དུས་ཨེ་ནི་བསྡུར་བྱས། དེ་ཡིན་ནི་གྲུབ་མཐའ་འོག་མ་འོག་མའི་འདོད་ཚུལ་དེ་ཏོག་ཙམ་ཅིག་གོ་བ་རུ་ཆགས་ནས་བྱུང་བ་ཡིན་ན། གྲུབ་མཐའ་གོང་མ་གོང་མའི་ཁྱད་ཆོས་དེ་ཡི་དེ་ཨེ་ནི་ཤེས་ཐུབ་ཡ་ཅིག་ད་ཁོ་ཕན་ཐོགས་ཆེན་པོ་ཞེ་པོ་ཅིག་ཡོད་རེད། དེ་ཙམ་དུ་མ་ཟད་པའི། དེ་ག་རེ་ཟེར་ཨེ་ནི། དཔེར་ན་མགོན་པོ་ཀླུ་སྒྲུབ་གང་ལྟར་ཞིབ་མོ་རྣམ་འཐག་ནང་ལོགས་ལ་དེ་འདྲས་ཨེ་ནི། ག་རེ་རྟོག་གེ་ཚིག་དོན་16་ཟེར་བའི་དེ་འདྲ་འདྲ་མ་ད་འགོག་ཡག་བྱས་ཏེ་གསུངས་ཡོད་རེད་ལ། ཨེ་ནི་བཞི་བརྒྱ་པའི་ནང་ལ་ཆ་བཞག་ན། ཨེ་ནི། བཞི་བརྒྱ་པའི་དེ་རབ་བྱེད་གཤམ་དེ་ནས་མ་ཨེ་ནི། གྲུབ་མཐའ་དེའི་སྐབས་ལ་ཡོད་བསྡད་པའི་ཨེ་ནི་མུ་སྟེགས་པའི་གྲུབ་མཐའ་ཡི་དེ་མ་ཚང་མ་མ་སྙིང་པོ་སྙིང་པོ་ཅིག་མ་གསུངས་ནས་ཨེ་ནི་དཔྱད་བསྡུར་ཞིབ་ཞིབ་གནང་འདུག་ག་ཨེ་ནི་ལྷག་པར་དུ་ཡང་སློབ་དཔོན་ལེགས་ལྡན་གྱིས་ཨེ་ནི་དབུ་མ་སྙིང་པོ་རྩ་འགྲེལ་ནང་ལོགས་ལ་ཡང་དེའི་ཚེ་དེའི་དུས་ལ་ཡོད་བསྡད་པའི་གྲུབ་མཐའ་ཡི་དེ་ཆ་ཚང་ལོག་མར་གསུངས་བྱས་ཨེ་ནི་དཔྱད་པ་ཞིབ་ཞིབ་གནང་འདུག་ག་འོ་འདི་ཁོ་ག་འདྲ་ད་comparative study ཟེར་དེ་ཆགས་བསྡད་ཡོད་རེད། དེའི་ཚེ་དེའི་དུས་ལ་ཡོད་བསྡད་པའི་ད་ལྟ་གྲུབ་འོ་འདི་ཡི་དེ་ཆ་ཚང་ཅིག་མར་གསུངས་ནས་ཨེ་ནི་དཔྱད་བསྡུར་གནང་ཡོང་དུས་ཨེ་ནི་ཞིབ་ཕྲའི་ཁྱད་པར་ག་འདྲ་ག་འདྲ་ཡོད་པ་དེ་ཡི་དེ་ཞིབ་ཚགས་པོ་བྱས་ནས་ཤེས་ཐུབ་ཡ་ལ་ཕན་ཐོགས་ཞེ་པོ་ཅིག་འདུག་ག་ས་དེ་འདྲ་ཡིན་དུས་ད་དེ་ཨེ་ནི་ག་འདྲ་བཅོམ་ལྡན་འདས་ཀྱིས་ཨེ་ནི་འཁོར་ལོ་དང་པོ། ཨེ་ནི་འཁོར་ལོ་བར་པ། ཨེ་ནི་འཁོར་ལོ་ཐ་མ་ཟེར་ནས་འོ་འདུག་གསུངས། ད་རྩ་བ་དེ་ནས་མར་བྱས་ནས་ཨེ་ནི་ནཱ་ལེནྡྲའི་མཁས་པའི་དབང་པོ་གཙོས་པའི་ཞིབ་ཚགས་པོའི་ཐོག་ལ་མར་ད་ག་ཚོད་རེད། གཏན་ལ་ཕབ་བྱས་འགྲེལ་བཤད་རུ་སྐྱོན་བྱས་འདུག་ས་རེད་ཤག་ད་དང་པོ་དེ་ཡང་ནི་ངས་དེ་ཞུ་སྙིང་འདོད་པ་རེད། ཨེ་ནི་འཁོར་ལོ་དང་པོ་བདེན་བཞིའི་ཆོས་འཁོར་ཟེར་ཡ་དེ་ད་པཱ་ལི་གི་གཞུང་གིས་བདེན་བཞིའི་ཆོས་འཁོར་དེ་གསུང་གི་རེད། བདེན་བཞི་མི་རྟག་སོགས་16་དེ་གསུང་བསྡད་ཀྱི་ཡོད་རེད། ད་ནང་པའི་ཆོས་ཀྱི་དཔེ་སྒྲོམ་རབ་དེ་རེད་ཤག་ཨེ་ནི་འཁོར་ལོ་བར་པ་འདི་གིས་ཨེ་ནི་བདེན་བཞིའི་ནང་གི་འགོག་བདེན་དང་ལམ་བདེན་ཟེར་ད་འདི་ཕར་ཞིབ་ཚགས་པོ་བྱས་ནས་འགྲེལ་བཤད་སྐྱོན་ཡ་ཅིག་ད་འགོག་བདེན་གཙོ་བོ་བརྩིས་ན་འགོག་བདེན་དེ་འཁོར་ལོ་བར་པའི་སྐབས་ལ་ཨེ་ནི་རྩལ་དུ་བཏོན་ནས་གསུངས་བཞག་པ་ཅིག་རེད་ཤག་ད་འཁོར་ལོ་ཐ་མའི་ནང་ལ་ཡ་ཨེ་ནི་ཅིག་ག་ས་དེ་རྒྱུད་བླ་མའི་ཨེ་ནི་བཤད་བྱ་རྩ་བའི་མདོ་དེ་བཞིན་གཤེགས་པའི་སྙིང་པོའི་མདོ་ཟེར་ཡ་ཅིག་ཡོད་རེད། དེ་འཁོར་ལོ་ཐ་མའི་གྲས་ལ་བཞག་གི་ཡོད་རེད། སྐབས་རེ་ཡང་སྙིང་པོའི་མདོ་10་ཟེར་འདྲའི་གསུང་མཁན་ཡོང་གི་འདུག་ག་བྱས་ན་འོ་ད་དེ་དེ་བཞིན་གཤེགས་པའི་སྙིང་པོའི་མདོ་ཟེར་ཡ་དེ་ད་མདོ་དེའི་ནང་ལ་ཨེ་ནི་ད་རྒྱུད་བླ་མའི་ཨེ་ནི་བཤད་བྱ་རྩ་བའི་མདོ་དེ་རེད། ད་དེའི་ནང་ལོགས་ལ་འཁོར་ལོ་བར་པའི་ཁ་ཐུག་ལ་ཡུལ་གྱི་འོད་གསལ་སྟོང་པ་ཉིད་ཀྱི་རྣམ་གཞག་དཔྱིས་ཕྱིན་པ་གཏན་ལ་ཕབ་ཟིན་པ་དེ་ད་དེ་ཡུལ་ཅན་གྱི་འོད་གསལ་གྱི་ངོས་ནས་ཨེ་ནི་ཡང་འགྲེལ་བཤད་སྐྱོན་ཡ་དེ་ད་དེ་ལམ་བདེན་ཆགས་བསྡད་ཡོད་རེད་པ། ད་དེ་འགྲེལ་བཤད་སྐྱོན་ཡ་དེ་ཨེ་ནི་འཁོར་ལོ་ཐ་མའི་ཁ་ཐུག་དེ་བཞིན་གཤེགས་པའི་སྙིང་པོའི་མདོའི་སྐབས་ལ་ཡ་ད་གསུངས་བཞག་པ་ཅིག་ད་དེ་ནི་དེའི་ནི་དགོངས་འགྲེལ་ཨེ་ནི་རྒྱུད་བླ་མ་བྱས་ནས་ཨེ་ནི་དཔེ་དགུ་དོན་དགུའི་སྒོ་ནས་ཨེ་ནི་སེམས་རང་བཞིན་གྱིས་འོད་གསལ་བ་དེ་ཡུལ་ཅན་གྱི་ད་ཁྱད་པར་གྱིས་དེ་གཅིག་གསུངས་ཡོང་གི་འདུག་ག་འོ་ད་འདི་སྔགས་ཀྱི་ད་ཁྱད་ཆོས་འདི་ཡིན་ཏེ། འཁོར་ལོ་བར་པའི་སྐབས་ནས་གསུངས་བཞག་པའི་ཨེ་ནི་དབུ་མའི་ལྟ་བ་དེ་མདོ་སྔགས་ཐུན་མོང་བ་ཆགས་བསྡད་ཀྱི་ཡོད་རེད། ད་སྔགས་ཀྱི་ཟབ་ཁྱད་དེ་ཡིན་ཏེ་འོད་གསལ་གྱི་སྟེང་ནས་ཡུལ་ཅན་གྱི་འོད་གསལ་གྱི་སྟེང་ནས་གསུངས་ཡོང་གི་ཡོད་པ་ཡིན་དུས་ཙང་ནས་འཁོར་ལོ་ཐ་མ་འདི་ཨེ་ནི་སྔགས་ཀྱི་ད་གཞུང་གསུང་ཡག་གི་ཁོ་རྨང་གཞི་འདི་ག་ནས་མར་དེ་བཏིང་ཡོང་གི་ཡོད་པའི་བཟོ་འདྲ་ཅིག་ཡོད་རེད། ཨེ་ནི་ཁ་སང་ཞུ་ཡག་གི་གང་ཟག་སྒོས་བཙན་ཟེར་ནས་ཨེ་ནི་རྒྱུད་སྡེའི་རིམ་པ་དེ་ཡིན་ཏེ། རྒྱུད་སྡེ་འགའ་ཤས་བཅོམ་ལྡན་འདས་མཆོག་གི་སྤྲུལ་སྐུའི་རྣམ་པ་ཁོ་རང་རང་གི་ཐོག་ནས་གསུངས་བཞག་པ་དེ་འདྲ་ཡོད་རེད། བྱ་བའི་རྒྱུད་ཀྱི་རྒྱུད་འགའ་ཤས་ཨེ་ནི་སྟོན་པ་དགེ་སློང་གི་རྣམ་ཅན་ད་གའི་ཐོག་ནས་གསུངས་བཞག་པ་ཅིག་ཨེ་ནི་རྒྱུད་སྡེ་མང་པོ་ཅིག་ཨེ་ནི་དཀྱིལ་འཁོར་གྱི་བདག་པོའི་རྣམ་པ་ལ་ཤར་ནས་གསུངས་བཞག་པ་ཅིག་ཆགས་ཡོང་གི་འདུག་ག་དེ་ཐམས་ཅད་ལོ། ཕྲ་རགས་དང་ཞིབ་ཚགས་ལོས་ཀྱི་ དབྱེ་བ་ད་ཡོད་རེད་མ་གཏོགས་གཞི་རྩ་བ་ད་འོད་གསལ་གྱི་གནས་ལ་འདུག་ཁྲིད་ཡོང་གི་འདུག་ག། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་འཁོར་ལོ་ཐ་མ་འདི་གི་སྔགས་ཀྱི་ལམ་བསྟན་ཡག་གི་རྨང་གཞི་དེ་འདུག་བཏིང་གི་ཡོད་བཟོ་འདྲ་ཅིག་རེད། འཁོར་ལོ་ཐ་མའི་ཨ་མདའ་དེ་བདེ་གཤེགས་པའི་སྙིང་པོའི་མདོ་ལྟ་བུ་བ་དེ་འདྲ་རེད་ཤག། བྱས་ཙང་ད་དེ་འདྲ་ཡིན་དུས་བཅོམ་ལྡན་འདས་ཀྱིས་རང་ཉིད་ཀྱི་ད་གདུལ་བྱའི་ཁམས་དང་མོས་པ་དང་བསྟུན་ནས་པའི་གསུང་སྟངས་མི་འདྲ་བྱས་ནས་ཡོད་བསྡད་པ་དེ་ཡིན་དུ་བྱས། ད་ངས་འདི་ད་རེས་ཞུ་སྙིང་འདོད་པ་འདི་འཁོར་ལོ་དང་པོའི་ཁ་ཐུག་ལ་ཡ་ཨེ་ནི་བཅོམ་ལྡན་འདས་ཨེ་ནི་མངོན་པར་རྫོགས་པར་སངས་རྒྱས་ནས་ད་ཨེ་ནི་སངས་རྒྱས་པའི་མཛད་པ་མཛད་ནས་ཨེ་ནི་ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། བདུད་རྩི་ལྟ་བུའི་ཆོས་ཤིག་ཁོ་བོས་རྙེད། སུ་ལ་བསྟན་ཀྱང་གོ་བར་མི་ནུས་པས། མི་སྨྲ་ནགས་ཀྱི་ནང་དུ་གནས་པར་བྱ་ཟེར་ནས། ཨེ་ནི་བཅོམ་ལྡན་འདས་རང་ཉིད་ཀྱིས་ད་ཟབ་པ་དང་ཞི་བ། ཨེ་ནི་སྤྲོས་པ་དང་བྲལ་བ་སོང་ཙང་ནས་ད་འཁོར་ལོ་བར་པའི་ཤེར་ཕྱིན་གྱི་དོན་དག་དེ་སླེབས་ཡོང་གི་འདུག་ག། འོ་ད་དེ་འདྲས་ཀྱི་ཟབ་ཞི་སྤྲོས་བྲལ་འོད་གསལ་ཞེས་གསུངས་པ་ཡིན་ན་ཡུལ་གྱི་འོད་གསལ་ལ་གོ་ཆོག་གི་རེད་ལ། ཡུལ་ཅན་གྱི་འོད་གསལ་སྒང་ལ་བསམ་བློ་བཏང་པ་ཡིན་ན་འཁོར་ལོ་ཐ་མའི་སྐབས་ལ་གསུང་ཡ་དེ་གོ་ཆོག་གི་འདུག་ག། ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས་ཟེར་ཙང་ནས་ཕལ་ཆེར་འོད་གསལ་ཡ་མཐར་ཐུག་རུ་བརྩི་ཡོང་དུས་ཙང་ནས་ཐོག་མ་དང་ཐ་མ་མེད་པ། ཨ་ནི་ག་ས་ཅི་ཟེར་རེད་ད། ད་ཚིག་ཏུ་འགྲོ་གི་མི་འདུག། འོ་བྱས་ན་གང་ལྟར་ཡང་ཉིད་གློ་བུར་དུ་རྒྱུ་རྐྱེན་གྱིས་འདུས་བྱས་པ་མ་ཡིན་པ། འདུས་མ་བྱས་ཟེར་ཡ་དེ་སྐད་ཅིག་སྐད་ཅིག་གིས་འཇིག་པའི་བདག་ཉིད་མ་ཡིན་པའི་འདུས་མ་བྱས་དེ་ལས་འདུས་མ་བྱས་ཟེར་ཡ་ཡོད་རེད། ད་འོད་གསལ་བརྩིས་ན་ཡུལ་གྱི་འོད་གསལ་བརྩིས་ན་དེ་བཞག་ཐུབ་ཀྱི་རེད་དེ། ཡུལ་ཅན་གྱི་འོད་གསལ་བརྩིས་ན་དེ་ཏོག་ཙམ་རྙོག་དྲ་ཚ་པོ་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་འདི་ཨེ་ནི། རགས་པ་གློ་བུར་བའི་ཨེ་ནི་རྒྱུ་རྐྱེན་གྱིས་འདུས་བྱས་པ་མ་ཡིན་པ། ད་དེ་བསམ་བློ་བཏང་འདུག་ག། སྔགས་ཀྱི་གཞུང་ཨེ་ནི་སྔགས་བླ་མེད་ཀྱི་གཞུང་མང་པོའི་སྐབས་ལ་ཡང་ཨེ་ནི་འོད་གསལ་འདུས་མ་བྱས་ཟེར་ནས་ཐ་སྙད་དེ་གསུངས་ཡོང་གི་འདུག་ག། ད་དེ་ལས་གོ་ཆོག་འདུག་ག། ས་དེ་འདྲ་ཡིན་དུས་ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། བདུད་རྩི་ལྟ་བུའི་ཆོས་ཤིག་ཁོ་བོས་རྙེད། ཨེ་ནི་སུ་ལ་བསྟན་ཀྱང་གོ་བར་མི་ནུས་པས། དེ་ནི་དེའི་གནས་སྐབས་ལ་ཡང་རྒྱ་གར་ལ་བའི་ཡོངས་གྲགས་ཀྱི་བདག་བདག་བདག་ཟེར་ཡ་ཅིག་གང་ཟག་གི་བདག། ཕུང་པོ་ལས་དོན་གཞན་པའི་གང་ཟག་གི་བདག་ཡོད་བསྡད་པ་ཅིག་ཡོངས་གྲགས་ཆགས་བསྡད་དུས་ད་བདག་མེད་གསུངས་ན་ཅིག་མ་བདེ་བ་ཅིག་གི་སྤོ་རོག་དཀར་པོ་ཆགས་ཡོང་གི་ཡོད་རེད་པ། བྱས་ཙང་སུ་ལ་བསྟན་ཀྱང་གོ་བར་མི་ནུས་པས། ཨེ་ནི་རེ་ཞིག་ཨེ་ནི་ཆོས་གསུང་ཡ་ཨེ་ནི་ག་སོགས་བོད་སྐད་དུས་ལ་མ་བབས་པའི་བཟོ་ཞིག་འདུག་སོགས་འདི་གསུངས་པ་རེད། བྱས་ནས་ཨེ་ནི་ཞག་བདུན་ཕྲག་ཁ་ཤས་ཤིག་རིང་ལ་ཡ་ཨེ་ནི་ཆོས་འཁོར་མ་བསྐོར་བ་བྱས་ད་འདུག་སེ་བཞུགས་པ་རེད། དེ་ནས་རིམ་པས་ཀྱི་ཨེ་ནི་ཅིག་མི་ད་ལྷ་དང་མི་དང་ལྷ་མ་ཡིན་ཟེར་རོ་དེ་འདྲ་ད་ལབ་ཐུབ་ཀྱི་རེད། འོ་དེ་འདྲ་གི་ཨེ་ནི་ཅིག་ཆོས་འཁོར་བསྐོར་བ་བསྐུལ། ཨེ་ནི་ཁ་ཐུག་དེ་ཨེ་ནི་ཀུ་ཤི་གོ་ནྡི་ན་ཡ་ལ་སོགས་པ་ཨེ་ནི་འཁོར་ལྔ་སྡེ། ཨེ་ནི་ཐོག་མར་འཁོར་ལྔ་སྡེ་བཅོམ་ལྡན་འདས་ཀྱི་ཨེ་ནི་ཞབས་ཕྱི་སོགས་བྱེད་འདུག་སེ་མཉམ་དུ་ཕེབས་ཀྱི་ཡོད་རེད། དེ་ནས་བཅོམ་ལྡན་འདས་ཨེ་ནི་ད་ཅིག་ག་རེ་ཡིན་ན་བོད་ཀྱི་ག་སོགས་བོད་ཀྱི་ཀླུ་སྒྲུབ་དཀའ་སྤྱད་ལ་སོགས་པ་དེ་ཚོ་མཛད་ནས་འདུག་ཟེར་ནས་ཨེ་ནི་བཅོམ་ལྡན་འདས་མི་འདྲ་བ་ཆགས་ནས་ཟེར་ནས་ཨེ་ནི་ཁོ་ཚོ་དེ་ཡི་དེ་གི་ཞེ་ས་མ་བྱིན་ཏོག་ཙམ་ངོ་རྒོལ་ཞིག་ཕོག་པ་རེད། ཨེ་ནི་གཽ་ཏ་མ། དགེ་སྦྱོང་གཽ་ཏ་མ་ཨེ་ནི་ཕེབས་ནས་ཚུར་ཕེབས་པའི་ཁ་ཐུག་ལ་ཁོ་ཚོ་དེ་ཡི་དེ་ང་ཚོ་ལང་གི་མེད་ད་ཟེར། ཨེ་ནི་ང་ཚོ་ད་སྔ་མོ་ད་ཞབས་ཕྱི་འབྲེལ་བ་བཞག་ཡོད་རེད་དེ། ད་བར་སྐབས་ཁོང་གི་གནང་སྟངས་དེ་ཏོག་ཙམ་བློ་ལ་མ་ཆུད་པའི་བཟོ་འདྲ་བྱས་བྱས། ད་ང་ཚོ་ཨེ་ནི་ངོ་རྒོལ་རུ་ཕྲན་བུ་ཞིག་ངོ་རྒོལ་གྱི་རྣམ་པ་རུ་ཕྲན་བུ་མཚོན་ཡག་ལ་ཨེ་ནི་ང་ཚོ་ལང་གི་མེད་ཟེར་འདུག་སེ་བསྡད་ཡོད་རེད། དེ་ནས་བཅོམ་ལྡན་འདས་ཨེ་ནི་དགེ་སྦྱོང་གཽ་ཏ་མ་ཨེ་ནི་ཚུར་ཕེབས་དུས་ཙ་ནས་ཨེ་ནི་ད་མི་མཆོག་གི་སྤྲུལ་སྐུ་ད་རྣམ་པ་ཅན་ཆགས་བསྡད་ཡོད་རེད། མངོན་པར་རྫོགས་པར་སངས་རྒྱས་པའི་མཛད་པ་མཛད་ཟིན་པ་ཅིག་རེད། དེ་འདྲ་ཡིན་དུས་ཙ་ནས་རང་བཞིན་གྱིས་ཨེ་ནི་ཁོ་རང་ཚང་མ་ལོ་ཡ་བཅོམ་ལྡན་འདས་ཁྲིད་ནས་ཕེབས་དུས་ཙ་ནས་ཚང་མ་ལོ་གཅིག་གཅིག་གི་གོ་བསྡུར་གང་མེད་པ་ཚང་མ་ལོ་ཡར་བཞེངས་བྱས་ཨེ་ནི་གུས་འདུད་ཞུས་པ་ཡིན་པ་རེད། ཨེ་ནི་ཡུལ་ཝཱ་ར་ཎ་སི་ལ་ཡ་འཁོར་ལྔ་སྡེ་ཀུ་ཤི་གོ་ནྡི་ན་ཡ་ལ་སོགས་པ་ཨེ་ནི་འཁོར་ལྔ་སྡེ་ལ་ཡ་ཨེ་ནི་ཐོག་མར་ཅིག་རྟགས་ཆ་ལུགས་དེ་དེ་ཞབས་ཏོག་ཟླུམ་པོ་བསྐོར་བར་བྱའོ་ཟེར་ནས་གསུང་ཡ་ནས་གསུང་བ་ཅིག་གིས་ངུར་སྨྲིག་གི་ད་རྟགས་ཆ་ལུགས་བཅངས་ནས་ཕྱི་ཐག་དེ་ཚོ་བྲལ་ཏེ་ཅིག་བཀའ་གནང་། ཨེ་འདི་ནས་གཙོ་བོ་དེ་ད་བདེན་བཞིའི་ཆོས་འཁོར་ཨེ་ནི་བསྐོར་བ་རེད། ཟེར་ང་རང་ཚོ་ད་བཀའ་འགྱུར་ནང་ལོགས་ལ་ཡ་བདེན་བཞི་མདོ་ཟེར་ཡ་ཅིག་ཡོང་གི་འདུག་ཨེ་ནི་པཱ་ལིའི་ནང་ལ་ཡོད་རེད། པཱ་ལིའི་ནང་ཏོག་རྒྱས་པ་མེད་འགྲོ། ཨ་དེ་འདྲ་འདུག་ག་ཟེར་འོ་ད་འདི་གི་ང་རང་ཚོ་རྡོག་རྡོག་རུ་དེ་ཨེ་ནི་བདེན་བཞི་མར་གསུངས་ཡོང་དུས་ཙ་ནས་ ཨ་ནི་གསུང་སྟངས་སྡེ་ཚན་རུ་གསུམ་ཕྱེ་ནས། གསུམ་ཕྱེ་ནས་ཨ་ནི་ང་རང་ཚོ་ནམ་རྒྱུན་ད་ཐ་སྙད་སྦྱར་སྟངས་འདི་བདེན་བཞིའི་ངོ་བོ་ལ་འདས་པ། བྱ་བ་ལ་འདས་པ། བྱ་བ་འབྲས་བུ་དང་བཅས་པ་ལ་འདས་པ་ཟེར་ནས་འདས་པ་གསུམ། ཨ་ནི་བྱས་ནས་འདུག་གསུངས་འདུག་ག་ས་དེ་འདྲ་ཡིན་དུས་ད་འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ། འདི་ནི་ཀུན་འབྱུང་འཕགས་པའི་བདེན་པའོ། འདི་ནི་འགོག་པ་འཕགས་པའི་བདེན་པའོ། འདི་ནི་ལམ་འཕགས་པའི་བདེན་པའོ་ཟེར་ནས་གསུངས་བཞག་སྡེ་ཚན་འདི་བདེན་བཞིའི་ངོ་བོ་ལ་འདས་པ་དེ་བྱས་ནས། དེ་ནས་ཨ་ནི་འོ་ན་བདེན་བཞི། ད་བདེན་བཞི་གསུང་ཡག་ཁོ་ཁ་སང་ངས་རོབ་ཙམ་ལབ་པ་རེད། བདེན་བཞི་གསུང་ཡག་ཁོ་ཨ་ནི་ང་ཚོ་ཚང་མ་ལོ་སྲོག་ཆགས་མཆིས་སོ་ཅོག་གི་སྡུག་བསྔལ་མི་འདོད་པ་དང་སྲོག་ཆགས་མཆིས་སོ་ཅོག་ངའོ་སྙམ་པའི་བློ་གཅིག་དང་ཚོར་བ་ཡོད་བསྡད་པ་རེད། བློ་གཅིག་ཡོད་ཕྱིན་ཆད་ལ་ཚོར་བ་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་མི་ཏིང་ངེ་འཛིན་གྱི་སོ་རུ་ཞིབ་ཏུ་གནས་བསྡད་པའི་ཁ་ཐུག་མ་གཏོགས་གཞན་ཚོར་བ་ད་ཡོད་བདེ་སྡུག་གི་ཚོར་བ་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་རང་གི་ངང་གིས་ཨ་ནི་སྡུག་བསྔལ་མི་འདོད་པ་ཅིག་དང་བདེ་བ་འདོད་པ་ཡོད་པ་ཡིན་དུས་ཙང་ནས་དེ་འདྲ་འདྲ་བའི་ད་ཨ་ནི་སྡུག་བསྔལ་དེ་རྒྱུ་ལ་བརྟེན་ནས་ཡོང་གི་ཡོད་རེད། གཏན་དུ་བདེ་བ་ཟེར་ཡ་དེ་འབད་རྩོལ་ལ་བརྟེན་ནས་ཡོང་དགོས་ཡ་ཡིན་པ་ཡིན་དུས་ཙང་ནས་ཨ་ནི་ཀུན་ནས་ཉོན་མོངས་ཕྱོགས་ཀྱི་རྒྱུ་འབྲས་གཅིག་དང་རྣམ་བྱང་ཕྱོགས་ཀྱི་རྒྱུ་འབྲས་གཅིག་བྱས་ནས་འོ་དེ་གསུང་གི་ཡོད་རེད། འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ། འབྲས་བུ་སྡུག་བསྔལ་དེ་བྱས། འདི་ནི་ཀུན་འབྱུང་འཕགས་པའི་བདེན་པའོ། འབྲས་བུ་སྡུག་བསྔལ་ཡོང་ཡ་དེ་བྱས་རྒྱུ་དེ་བྱས། འདི་ནི་འགོག་པ་འཕགས་པའི་བདེན་པའོ་ཟེར་ནས་རྒྱུ་ཨ་ནི་མེད་པ་ཆགས་ཡོང་དུས་ཙང་ནས་ཨ་ནི་རྒྱུ་སྤངས་ནས་དེ་ལས་དེའི་དབང་གིས་བྱུང་བའི་སྡུག་བསྔལ་དེ་ཁོ་བྲལ་འགྲོ་དགོས་རེད་པ། འོ་ད་འདི་ནི་འགོག་པ་འཕགས་པའི་བདེན་པའོ། འགོག་པ་ཟེར་ནས་གསུངས་བཞག་དེ་རྩོལ་བ་བྱས་ནས་ཅིག་ཕ་གིའི་བྱེད་ཐབས་ཅིག་ལ་བརྟེན་ནས་ཕར་མ་ཡོང་ཡ་ཕར་བཀག་བཞག་པ་ཅིག་འགོག་པ་ཟེར། འགོག་ཟེར་དེ་ལ་ཨ་ནི་དགག་བྱ་འགོག་བྱེད་འགོག་པ་ཟེར་ད་བྱ་ཚིག་བཟོ་འདྲ་ཞིག་འདུག་ག་ཙང་དེ་འདྲ་ཡིན་དུས་དེ་ད་ལེགས་སྦྱར་གྱི་མིང་ཚིག་གི་ཐོག་ནས་ཡང་གོ་བ་ཟབ་པ་ཕལ་ཆེར་ཡོང་ཡ་ཡོད་རེད་དེ། ད་དེ་ངས་ཡང་ཤེས་མེད། འགོག་བདེན་ལ་ཡ་ནི་རུ་དྷ་ཟེར་ས་ཅིག་དེ་ཡིན་པ་ཡོད། ནི་རུ་དྷ་ཟེར་ཅིག་ངས་ཞིབ་ཕྲའི་གོ་བ་ག་ཆགས་ཀྱི་མེད། སྒྲ་བཤད་ན་དོན་ལ་མི་རྨོངས་ཟེར་ཅིག་ག་མེད་ཅོག་རེད། སྒྲ་ཡི་འགྲོ་སྟངས་འདི་ཡག་པོ་ཤེས་པ་ཡིན་ན། དཔེར་ན་རིག་གནས་ཆེ་བ་ལྔའི་ནང་གི་སྒྲ་རིག་པའི་གནད་འགག་རུ་ག་རུ་རྒྱུས་ཡོད་བརྗོད་ན། ཨེ་ཁོ་ཡང་ཅིག་དོན་དག་འགྲེལ་བཤད་རྒྱག་ཡ་ལ་ཁྱད་པར་ཞེ་པོ་ཅིག་ཡོད་ས་རེད། ངས་སྒྲ་མཚམས་སྦྱོར་ལྔ་པ་གླིང་རིན་པོ་ཆེའི་སྐུ་མདུན་ནས་ཅིག་ཁྲིད་པའི་བག་ཆགས་བཞག་ཡག་ཅིག་ལ་ཡ། མཚམས་སྦྱོར། སྒྲ་ཀ་ལཱ་པ་མཚམས་སྦྱོར་ལྔ་པ་འདི་ཡན་ཆད་ངས་ཁྲིད་པ་རེད། ད་བྱས་ཚར་ཤག་བྱས་བྱས་འདི་འདྲ་རེད། བྱས་ནས་འོ་ད་སྒྲ་བཤད་ན་དོན་ལ་མི་རྨོངས་ཟེར་གསུངས་འདུག་ག་ཙང་དེ་འདྲ་ཡིན་དུས་ཙང་ནས་ཁོ་ད་ཁོ་རའི་དམིགས་བསལ་ཡང་ཚིག་གི་གོ་བ་རུ་ཅིག་གཞན་དག་མི་འདྲ་ཅིག་ཡོད་ས་རེད། ད་ལྟ་གང་ལྟར་ཡིན་ང་ཚོ་འགོག་པ་འགོག་པའི་བདེན་པ་སྡུག་བསྔལ་སྤངས་པའི་བྲལ་བ་དེ་འདྲ་ཅིག་གི་ད་གནས་སྐབས་དེ་ལ་འགོག་པ་ཐོབ་བྱ་དེ་བྱས། ད་འདི་ཐོབ་བྱེད་ཀྱི་ནི་འདི་ནི་ལམ་འཕགས་པའི་བདེན་པའོ། ལམ་མམ་དེ་ཐོབ་བྱེད་ཀྱི་ད་ཐབས་འདི་རེད་ཟེར་ནས། འོ་ད་དེ་བདེན་བཞིའི་ངོ་བོ་ལ་འདས་པ་དེ་བྱས། ད་འོ་ན་དེ་འདྲ་འདྲ་བའི་བདེན་པ་བཞི་དེ་ནི་ད་ང་ཚོ་ག་འདྲ་ད་ལག་ལེན་བཀལ་ཡག་ལ་ཡ་ཅིག་ག་འདྲ་བྱ་བ་རེད་ཟེར་ལབ་ན། ཨེ་ནི་སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ། འགོག་པ་མངོན་དུ་བྱ། ལམ་བསྒོམ་པར་བྱ། བྱས་ནས་ད་སྡུག་བསྔལ་ཟེར་དེ་ཤེས་དགོས་པ་རེད། སྡུག་བསྔལ་རིམ་པ་མང་པོ་ཅིག་སྡུག་བསྔལ་ལ་སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། འདུ་བྱེད་ཀྱི་སྡུག་བསྔལ། སྡུག་བསྔལ་གསུམ་འདུག་ག་བྱས་ཙང་ད་བོད་ཀྱི་མཁས་པ་ཅིག་གིས་འདི་གསུངས་ཡོད་རེད། ཨ་ནི་དེ་འཁོར་བའི་ཉེས་བརྒྱ་སེམས་པའི་ཚུལ། འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་བྱས་ནས་འཁོར་བའི་སྡུག་བསྔལ་སེམས་པའི་ཚུལ་དེ་ལ་ཨེ་ནི་སྡུག་བསྔལ་གསུམ་ཡོད་པ་ཡིན་དུས་ཙང་ནས་ཨེ་ནི་ཚོར་བ་སྡུག་བསྔལ་གྱི་སྡུག་བསྔལ་ལ་ཨེ་ནི་སྡུག་བསྔལ་ལ་བོད་ཀྱི་ངོ་སྤྲད་དགོས་ཀྱི་ཡོད་མ་རེད། ཚོར་བ་སྡུག་བསྔལ་གྱི་སྡུག་བསྔལ་སྡུག་བསྔལ་དུ་ཤེས་པ་དོན་གྲུབ་ལ་ཡོད་རེད། དེ་ལས་ཐར་འདོད་ཕྱུགས་ལའང་ཡོད། ད་དེ་ནས་ཟག་བཅས་ཚོར་བ་བདེ་བ་ལས། ཡིད་འགྱུར་ཕྱི་རོལ་པ་ལའང་མཆིས། ཟག་བཅས་ཀྱི་ཚོར་བ་བདེ་བ། ད་ང་རང་ཚོ་ནམ་རྒྱུན་བསྒྲུབ་བྱར་བརྩི་གི་རེད་པ་ད། ཅིག་མངོན་མཐོའི་ཕུན་ཚོགས་མངོན་མཐོའི་བདེ་སྐྱིད་ཟེར་དུས་བསྒྲུབ་བྱར་བརྩི་གི་རེད་པ་ད། ད་ཐོབ་བྱ་རེད་པ་ད། འོ་འདི་འདྲ་དེ་ཨ་ནི་ཡག་པོ་ཅིག་བསམ་བློ་བཏང་པ་ཡིན་ན་ཁོ་སྡུག་བསྔལ་གྱི་སྣ་དྲངས་མཁན་ཆགས་ཀྱི་ཡོད་རེད། ཨ་ནི་བདེ་སྐྱིད་ཀྱི་ཅིག་ཚོར་བ་བདེ་བ་རུ་ཞིག་ཡོད་བསྡད་པ་ཁོ་ཡི་ཞིབ་ཚགས་པོའི་ཐོག་ལ་བསམ་བློ་བཏང་ན་ སྡུག་བསྔལ་ཕྱི་རིམ་ནས་ཕར་འགག་འགྲོ་ཡ། དེ་འདྲའི་ཅིག་ཁོ་ཡོང་དུས་ཙང་ནས་ཨེ་ནི་ཁོ་བདེ་བ་ལྟ་བུ་ཞིག་ལ་མངོན་པ་རེད་མ་གཏོགས་ཁོ་ཡང་དག་པ་ན་བདེ་བ་ཡོད་མ་རེད། དཔེར་ན་ང་རང་ཚོས་དཔེར་ན་ཚ་གྲང་གི་སྡུག་བསྔལ་བཟོ་འདྲ་ཅིག་བཀྲེས་ལྟོགས་ཀྱི་སྡུག་བསྔལ་བཟོ་འདྲ་དེ་འདྲའི་ཕར་ཅིག་ཕར་འདི་སེལ་ཡག་བྱས་ཡོང་དུས་སྡུག་བསྔལ་ཆུང་རུ་ཆུང་རུ་ཕྱིན་པའི་ཁ་ཐུག་ལ་བདེ་བའི་བདེ་ཉམས་སྐྱེས་པའི་བཟོ་འདྲ་ཅིག་ཁོ་ཡང་དག་པ་ན་བདེ་བ་ཡིན་པ་ཡིན་ན། རྒྱུ་དེ་ག་ཚོད་བསྟེན་པའི་ཚོད་ཀྱིས་བདེ་བ་ཇེ་འཕེལ་ལ་འགྲོ་དགོས་ཡིན་པ་ལ་འདི་མི་ཡོང་ངེས་དེ་ཡང་དག་པ་ན་བདེ་བ་མ་རེད། ས་འགྱུར་བའི་སྡུག་བསྔལ་རེད་ཟེར་གསུང་གི་འདུག་ག་བྱས་ཙང་ད་སྐབས་འདིར་ཨེ་ནི་བཅོམ་ལྡན་འདས་ཀྱིས་སྡུག་བསྔལ་ཤེས་པར་བྱ་ཞེས་གསུང་ཡག་གི་སྡུག་བསྔལ་དེ་ཨེ་ནི་འགྱུར་བའི་སྡུག་བསྔལ་གཅིག་པོ་མ་རེད། ག་རེ་ཟེར་ལབ་ན། འགྱུར་བའི་སྡུག་བསྔལ་ཟག་བཅས་ཚོར་བ་བདེ་བ་ལས་ཡིད་འབྱུང་ཕྱི་རོལ་པ་ལའང་མཆིས། ཟག་བཅས་ཀྱི་ཚོར་བ་བདེ་བ་སྡུག་བསྔལ་དུ་ཤེས་ནས། དེ་འདྲ་འདྲ་བའི་ད་ཟག་བཅས་ཀྱི་ཚོར་བ་བདེ་བ་ལས་བྲལ་བའི་སྡུག་བསྔལ་ད་སྡུག་བསྔལ་ལས་གྲོལ་བའི་ཨ་ནི་ཅིག་བཏང་སྙོམས། འོ་དེ་འདྲའི་གི་ཨ་ནི་ད་དཔེར་ན་བསམ་གཏན་བཞི་པ་ཡན་ཆད་ཚོར་བ་བཏང་སྙོམས་མ་གཏོགས་མེད་པ་ཡིན་དུས་ཙང་ནས་བསམ་གཏན་བཞི་པ་ཡན་ཆད་ཀྱི་ད་དེ་འདྲ་འདྲ་བའི་ཨ་ནི་ཏིང་ངེ་འཛིན་སྒྲུབ་མཁན་མུ་སྟེགས་པ་ཡི་ཡོད་རེད། མུ་སྟེགས་པ་དེ་ཚོ་རེ་ཞིག་ཨ་ནི་ཟག་བཅས་ཀྱི་ཨ་ནི་འགྱུར་བའི་སྡུག་བསྔལ་ལས་གྲོལ་བསྡད་པ་རེད། ཟག་བཅས་ཚོར་བ་བདེ་བ་ལས་ཡིད་འབྱུང་ཕྱི་རོལ་པ་ལའང་མཆིས། ད་འདིའི་གཞུག་གུ་དེ་བཅོམ་ལྡན་འདས་ཀྱིས་སྡུག་བསྔལ་ཤེས་པར་བྱ་ཞེས་གསུང་ཡག་གི་སྡུག་བསྔལ་འདི། འོ་ད་འདིའི་གཞུག་གུ་དེ། དེས་ན་འདུ་བྱེད་རང་བཞིན་གྱིས། སྡུག་བསྔལ་གྲུབ་དང་གྲུབ་པའི་སྣོད། ག་ས། དེས་ན་འདུ་བྱེད་རང་བཞིན་གྱིས་ཉེ་བར་ལེན་པའི་ཕུང་པོ། ཕུང་པོ་འདི་སྡུག་བསྔལ་གྲུབ་དང་གྲུབ་པའི་སྣོད། ཤེས་ནས་ཨ་ནི་བསྒོམས་ན་ཨ་ནི་ག་ས་འཆིང་གཡོ་ལ་ཞེས་གསུང་ཡག་དེ། ད་བཅོམ་ལྡན་འདས་ཀྱིས་སྡུག་བསྔལ་ཤེས་པར་བྱ་ཞེས་གསུང་ཡག་གི་སྡུག་བསྔལ་འདི་འདུ་བྱེད་ཀྱི་སྡུག་བསྔལ་གསུང་གི་ཡོད་རེད། འདུ་བྱེད་ཀྱི་སྡུག་བསྔལ་ག་རེ་ཟེར་ལབ་ན། ཨ་ནི་ཟག་བཅས་ལས་ཉོན་གྱིས་བསྐྱེད་པ་དེ། ལས་ཉོན་གཉིས་ཀྱིས་སྡུག་བསྔལ་འདུ་བྱེད་ཀྱི་ཡོད་རེད་བ། སྡུག་བསྔལ་འདུ་བྱེད་ཀྱི་རྒྱུ་དེས་གྲུབ་བཞག་པ། རྒྱུ་དེས་བསྐྱེད་བཞག་པ། རྒྱུ་དེའི་གཞན་དབང་ཅན་ཡིན་པའི་ཕུང་པོ་ཅིག་ཡིན་ཕྱིན་ཆད་ལ་ཨ་ནི་འདུ་བྱེད་ཀྱི་སྡུག་བསྔལ་གྱི་རང་བཞིན་ཆགས་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་བཅོམ་ལྡན་འདས་ཀྱིས་སྡུག་བསྔལ་ཤེས་པར་བྱ་ཟེར་ནས་འགན་ཆེན་པོ་གསུང་ཡག་དེ། འདུ་བྱེད་ཀྱི་སྡུག་བསྔལ་ལ་དགོངས་པ་བཞེས་ཀྱི་ཡོད་རེད། ད་དེ་རེད་འདུག་ག་དཔེར་ན་ང་རང་ཚོ་ཆ་བཞག་ན། ཨ་ནི་སྡུག་བསྔལ་གྱི་སྡུག་བསྔལ་ལ་ཡིད་སུན་ནས་ང་ཚོ་སྨན་ཁང་བཙུགས་ཀྱི་ཡོད་རེད། ད་སྨན་ཟ་གི་ཡོད་རེད། ཅིག་ཞིབ་འཕྲོད་བསྟེན་ཞིབ་བྱེད་ཀྱི་ཡོད་རེད་བ། དེ་འདུ་བྱེད་ཀྱི་སྡུག་བསྔལ་ལས་ང་ཚོ་ད་ཡིད་སུན་ནས་ཐར་འདོད་ཅིག་བྱེད་ཀྱི་ཡོད་རེད་བ། ད་འགྱུར་བའི་སྡུག་བསྔལ་དེ་ང་ཚོ་ཕལ་ཆེར་ཐོབ་བྱར་བརྩི་གི་ཡོད་རེད། ད་ཨ་ནི་འདོད་པའི་བདེ་སྐྱིད་ཀྱི་ཡིད་སུན་ནས་ཨ་ནི་ཁམས་གོང་མ་ཨ་ནི་བསམ་གཏན་དང་གཟུགས་མེད་ཟེར་དེ་འདྲའི་གི་ད་ཏིང་ངེ་འཛིན། ད་ཏིང་ངེ་འཛིན་ལ་བརྟེན་ནས་ཨ་ནི་སེམས་ཏོག་ཙམ་ཕྲ་རུ་ཕྱིན་བྱས་ཨ་ནི་ཚོར་བ་བཏང་སྙོམས། ད་བསམ་གཏན་བཞི་པ་ཡན་ཆད་ཀྱི་ཚོར་བ་བཏང་སྙོམས་དེ་འདྲའི་འདྲ་བོ་ད་སྒྲུབ་མཁན་ཡོང་གི་ཡོད་རེད། དཔེར་ན་ང་ཚོ་མུ་སྟེགས་པ་དེ་འདྲའི་དཔེ་དངོས་གནས་དྲང་གནས་ཀྱི་དཔེ་དཀའ་ཐུབ་ཞེ་པོ་ཅིག་བསྟེན་བྱས་དེ་འདྲ་ཡོང་གི་འདུག་བ། འོ་དེ་ཚོའི་གྲས་དེ་གཙོ་བོ་ཨ་ནི་ཅིག་ཁམས་གོང་གི་ད་ཡོན་ཏན་དེ་འདྲ་སྒྲུབ་ཡག་གི་བསམ་བློ་གཏོང་གི་འདུག་བ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས། འོ་ད་སྐབས་འདི་ཨ་ནི་སྐབས་འདི་ད་ཟག་བཅས་ཀྱི་ད་ག་སོགས་རེད། ག་ས་ཟག་བཅས་རུ་རེད། འདུ་བྱེད་ཀྱི་ཨ་ནི་སྡུག་བསྔལ་དེ་སྡུག་བསྔལ་དུ་ཤེས་པ་ཅིག་བྱ་བ་རེད། རེད་བ། སྡུག་བསྔལ་ཤེས་པར་བྱ་ཟེར་ཡ་དེ་བྱས། ད་སྡུག་བསྔལ་གཙོ་བོ་ཨ་ནི་འདུ་བྱེད་ཀྱི་སྡུག་བསྔལ་དེ་ད་སྡུག་བསྔལ་དུ་མཐོང་ནས་ཡོང་དུས་ཙང་ནས་ད་དེའི་རྒྱུ་ལ་ག་རེ་རེད། ཁོ་རྒྱུ་མེད་ལས་བྱུང་བ་རེད་མ་རེད། རྟག་པའི་རྒྱུ་ལས་བྱུང་བ་རེད་མ་རེད། ད་དཔྱད་པ་བྱ་ཡོང་གི་རེད་བ། ད་དེ་ཡོང་པའི་ཁ་ཐུག་ལ་ཡ་ཨ་ནི་ཀུན་འབྱུང་དེ་གསུང་གི་ཡོད་རེད། ཀུན་འབྱུང་བདེན་པ་དེ། ད་ཀུན་འབྱུང་བདེན་པ་དེ། ལས་ཀྱི་ཀུན་འབྱུང་དང་ཉོན་མོངས་པའི་ཀུན་འབྱུང་། གཙོ་བོ་ཉོན་མོངས་པའི་ཀུན་འབྱུང་། ད་དེ་རེད་ཤག་བྱས་ཙང་ཀ་ད་ཉོན་མོངས་པའི་ཀུན་འབྱུང་ད་འདུག་བཤད་ཡོང་དུས་རྩ་བ་དེ་ནི་མ་རིག་པར་ཐུག་འགྲོ་གི་ཡོད་རེད། ཁ་སང་ཞུས་པ་ནང་བཞིན་མི་ཤེས་པ་ལ་ཐུག་འགྲོ་གི་ཡོད་རེད། ད་དེ་འདྲ་ཡིན་དུས་ཨ་ནི་ཀུན་འབྱུང་དེ་ཨ་ནི་སྡུག་བསྔལ་འགྲུབ་བྱེད་ཀྱི་རྒྱུ་ཡིན་དུས་ཙང་ནས། སྡུག་བསྔལ་མི་འདོད་པ་ཡིན་དུས་ཙང་ནས་སྡུག་བསྔལ་འགྲུབ་བྱེད་ཀྱི་རྒྱུ་དེ་སྤང་དགོས་ཀྱི་རེད། སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ། ད་ཀུན་འབྱུང་སྤངས་ནས་ཨ་ནི་སྡུག་བསྔལ་གྱི་རྒྱུ་བཀག་པ་ཡིན་དུས་ཙང་ནས། སྡུག་བསྔལ་གྱི་རྒྱུ་དེ་ཕར་ད་བྲལ་འགྲོ་དུས་ཙང་ནས་ཨ་ནི་སྡུག་བསྔལ་ལས་ཁོ་ཐར་འགྲོ་གི་ཡོད་རེད། དེ་འདྲ་འདྲ་བོའི་ད་སྡུག་ཀུན་ཉེ་བར་ཞི་བའི་ཉེར་ཞིའི་དབྱིངས་དེ་འགོག་པ་རེད། དེ་ལྟ་བུའི་འགོག་པ་མངོན་དུ་བྱ་དགོས་ཀྱི་རེད། འགོག་པ་མངོན་དུ་བྱ། དེ་འདྲ་རེད་པས། ད་འགོག་པ་མངོན་དུ་བྱ་ཡ་ཅིག་ཡོད་པ་ཡིན་དུས་ཙང་ནས་ད་དེ་འགོག་པ་མངོན་དུ་བྱ་ཡ་གི་ཐབས་སམ་ལམ་ལ་ཨ་ནི་བསླབ་དགོས་ཀྱི་རེད། ལམ་བསྒོམ་པར་བྱ་ཞེས་གསུངས་ཡ་དེ་ཡིན་པ་རེད། ད་དེ་བདེན་བཞིའི་བྱ་བ་ལས་འདས་པ་ཟེར་ཡ་དེ་བདེན་པ་བཞིའི་རྣམ་གཞག་དེ་གསུངས་ནས་ད་དེ་ལ་བླང་དོར་འཇུག་ལྡོག་ག་འདྲ་བྱེད་དགོས་རེད་ལབ་ན། སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ། འགོག་པ་མངོན་དུ་བྱ། ལམ་བསྒོམ་པར་བྱ་ཟེར་འདི་གསུངས་པ་རེད། ད་འོ་ན་ཨ་ནི་སྡུག་བསྔལ་ཤེས་པར་བྱས། ཨ་ནི་ཀུན་འབྱུང་སྤང་བར་བྱས་ནས་དེ་ཨ་ནི་ཅིག་གཞུག་གུ་དེ་པའི་གྲུབ་འབྲས་རུ་ག་འདྲ་ཞིག་ཐོན་ཡ་ཡོད་རེད་ཟེར་ལབ་པ་ཡིན་ན། ཨ་ནི་བྱ་བ་འབྲས་བུ་དང་བཅས་པ་ལས་འདས་པ་ཟེར་ཏེ། སྡུག་བསྔལ་ཤེས་པར་བྱ་སྟེ་ཤེས་པར་བྱར་མེད། ཀུན་འབྱུང་སྤང་བར་བྱ་སྟེ་སྤང་བར་བྱར་མེད། འགོག་པ་མངོན་དུ་བྱ་སྟེ་མངོན་དུ་བྱར་མེད། ལམ་བསྒོམ་པར་བྱ་སྟེ་བསྒོམ་པར་བྱར་མེད་ཟེར་ད་གསུངས་བཞག་དེ་གིས། སྡུག་བསྔལ་སྔོན་ལ་ཤེས་པར་བྱས། སྡུག་བསྔལ་རྩད་གཅོད་བྱས། བྱས་ག་ཚོད་ཟེར་ན་ད་སྡུག་བསྔལ་རྒྱུ་བཀག་པའི་སྒོ་ནས་སྡུག་བསྔལ་ཕར་བྲལ་འགྲོ་དུས་ཙང་ནས་སྡུག་བསྔལ་སླར་ཤེས་པར་བྱ་ཡོད་མ་རེད། ད་ཚིག་དོན་དག་འདི་སླར་ཨ་ནི་སྡུག་བསྔལ་སྤང་ཡག་ཅིག་དང་ཤེས་ཡག་ཅིག་མེད་པ་ཅིག་གི་གནས་སྐབས་བྱུང་གི་རེད། སྡུག་བསྔལ་ཤེས་པར་བྱ་སྟེ་ཤེས་པར་བྱར་མེད། ཀུན་འབྱུང་སྤང་བར་བྱ་སྟེ་སྤང་བར་བྱར་མེད། ཀུན་འབྱུང་དེ་སྤོང་ཡག་རེད། རེད་དེ་ཡིན་ནའི་ཁོ་གཉེན་པོ་སྟོབས་ལྡན་སྐྱེས་ནས་གཉེན་པོས་ཨ་ནི་མ་རིག་པའི་གཉེན་པོ་སྐྱེས་ནས་མ་རིག་པ་སྤངས་ཚར་རེད་བྱས་ལ་སླར་ཨ་ནི་སྤང་ཡག་ཡོད་མ་རེད། ཁོ་གཏན་དུ་སྤངས་པ་རེད། རེ་ཞིག་སྤངས་པ་མ་ཡིན་པ་བྱས། སླར་སྐྱེ་མི་རུང་དུ་བྱས་པ་རེད། འོ་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཨ་ནི། ཀུན་འབྱུང་སྤང་བར་བྱ་སྟེ་སྤང་བར་བྱར་མེད། འགོག་པ་མངོན་དུ་བྱ་སྟེ་མངོན་དུ་བྱར་མེད། འགོག་པ་ད་ལྟ་མ་ཐོབ་གོང་ལ་འགོག་པ་མངོན་དུ་བྱ་ཡ་ཅིག་ལ་ཕ་གིར་བལྟས་ནས་འགོག་པ་མངོན་དུ་བྱ་དགོས་ཀྱི་ཡོད་རེད། འགོག་པ་མངོན་དུ་བྱས་ཟིན་པའི་རྗེས་ལ་སླར་ཨ་ནི་སྤང་བྱ་གསར་པ་སྤོང་ཡ་ཅིག་མེད་པ་རེད་གོ། ད་དེ་འདྲ་ཡིན་དུས་ཙང་ནས་འགོག་པ་མངོན་དུ་བྱ་སྟེ་མངོན་དུ་བྱར་མེད། འོ་ད་དེ་འགོག་པ་ཐོབ་བྱེད་ཀྱི་ལམ་ཨ་ནི། འགོག་པ་མ་ཐོབ་བར་དུ་ལམ་འདི་སྒོམ་དགོས་ཀྱི་ཡོད་རེད། ལམ་འདི་བསླབ་དགོས་ཀྱི་ཡོད་རེད། ལམ་དེ་གི་ཨ་ནི། དགོས་པ་བསྒྲུབ་བྱ་ཨ་ནི་འགོག་བདེན་ཐར་པ་མངོན་དུ་བྱས་ཚར་རེད་བྱས་ལ་ད་ལམ་མ་ཐོབ་པ་ཅིག་ག་ས་ད་འགོག་པ་མ་ཐོབ་པ་ཅིག་གསར་དུ་ཐོབ་ཡག་དང་ལམ་གྱི་རྟོགས་པ་མ་སྐྱེས་པ་ཅིག་གསར་དུ་སྐྱེ་ཡག་གི་ད་མེད་པ་ཡིན་དུས་ཙང་ནས་ཨ་ནི་ལམ་བསྒོམ་པར་བྱ་སྟེ་བསྒོམ་པར་བྱར་མེད་ཅེས་འདི་གསུངས་པ་ཡིན་པ་རེད། འདི་བྱ་བ་འབྲས་བུ་དང་བཅས་པ་ལས་འདས་པ་ཟེར་ཡག་དེ། འོ་ད་འདི། ད་མི་རྒྱས་བསྡུས་དེ་འདྲའི་ནི་ཡོང་གི་ཡོད་ཀྱི་རེད་མ་གཏོགས་གཞན་ང་ཚོ་པཱ་ལིའི་གི་གཞུང་དང་ལེགས་སྦྱར་གྱི་གཞུང་གཉིས་ཆ་ལོ་གཅིག་པ་ཆགས་བསྡད་ཀྱི་འདུག་ག། ད་འདི་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཀྱི་གཞི་མ་རུ་དེ་རེད་ཤག། ད་འདི་ཡིན་དུ་ཏོག་ཙམ་བདེན་པ་བཞིའི་རྣམ་གཞག་དེ་བྱས། དེའི་ཐོག་ལ་ཨེ་ནི་བདེན་བཞི་རེ་རེ་ལ་ཡང་ཁྱད་ཆོས་བཞི་བཞི་བྱས་ནས་ཁྱད་ཆོས་16། ཨེ་ནི། སྡུག་བསྔལ་བདེན་པའི་ཁྱད་ཆོས་མི་རྟག་སྡུག་བསྔལ་སྟོང་བདག་མེད་བཞི། ཨེ་ནི་ཀུན་འབྱུང་བདེན་པ། ཨེ་ནི། རྒྱུ་ཀུན་འབྱུང་རབ་སྐྱེ་རྐྱེན་བཞི། འགོག་པ་ཞི་བ་གྱ་ནོམ་ངེས་འབྱུང་བཞི། ཨེ་ནི་ལམ་རིགས་པ་སྒྲུབ་པ་ངེས་འབྱིན་བཞི་ཟེར་ནས། འོ་ད། བདེན་བཞི་རེ་རེ་ལ་ཡང་ཁྱད་ཆོས། ཨེ་ནི་བཞི་བཞི་བྱས་ནས་ཁྱད་ཆོས་16་གསུངས་འདུག་ག། འོ་ད་འདི་ཡི་འདི་དཔེ་གལ་ཆེན་པོ་རེད་ཤག། ད་སྡུག་བསྔལ་བསམ་བློ་བཏང་ཡོང་དུས་ཙང་ནས། སྡུག་བསྔལ་གྱི་སྟེང་གི་ཁྱད་ཆོས་མི་རྟག་སྡུག་བསྔལ་སྟོང་བདག་མེད་བཞི་ཟེར་ད་འདི་དཔེ་བསྡུས་ཆེན་པོ་ཞེ་པོ་ཅིག་རེད་ཤག། ང་ཚོ་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་གསུངས་དུས་ཙང་ནས་འདི་དང་འབྲེལ་ཡོང་གི་འདུག་ག། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པ་ཞི་བ་ཟེར་ནས་གསུངས་ཤག། འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པ་ཞི་བ་ཟེར་ཏེ་ད་ནང་པ་སངས་རྒྱས་པའི་ལྟ་གྲུབ་འདི་ལྟ་བའི་སྒོ་ནས་ཕྱེ་བ་ཡིན་ན། འོ་ད་བཀའ་རྟགས་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་འདི་ཁས་བླངས་ཡས་དེ། ལྟ་གྲུབ་སྒོ་ནས་ནང་པ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས། དེ་ཉན་ཐོས་བྱེ་བྲག་སྨྲ་བའི་སྡེ་པ་ཁ་ཤས་ཀྱིས་ཨེ་ནི་བརྗོད་དུ་མེད་པའི་བདག་ཁས་ལེན་གྱི་ཡོད་རེད། བདག་མེད་པ་འདི་ཏོག་ཙམ་བློ་ལ་མ་ཆུད། བློ་ལ་ག་སོགས་ད་མ་ཆུད་པ་བྱས་ནས་ཨེ་ནི་བརྗོད་དུ་མེད་པའི་བདག་ཟེར་གསུང་གི་ཡོད་རེད། འོ་ད་དེ་ལྟ་བུ་ཨེ་ནི་ལྟ་གྲུབ་སྒོ་ནས་ནང་པ་ཆགས་ཡོད་མ་རེད། ཡིན་ནའི་སྐྱབས་འགྲོ་དང་དེ་འདྲས་ཀྱི་ཐོག་ནས་ཨེ་ནི་ནང་པའི་གྲལ་ལ་ཡང་བཞག་བཞག་ཅིག་དེ་འདྲ་བཞག་གི་འདུག། ས་དེ་འདྲ་ཡིན་དུས་ད་ལྟ་བའི་སྒོ་ནས་ཕྱི་ནང་གི་ཁྱད་པར་འབྱེད་ཡག་དེ་ཨེ་ནི་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་འདོད་མཁན་དེ་ཨེ་ནི་སངས་རྒྱས་པའི་ལྟ་གྲུབ་ལ་ཞུགས་བསྡད་པ་བྱས། འོ་དེ་འདྲ་ཡིན་པ་རེད། ས་དེ་འདྲ་ཡིན་དུས་ཙང་ནས་འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་ཆོས་ཐམས་ཅད་སྟོང་། མྱ་ངན་ལས་འདས་པ་ཞི་བ། ད་འདི་ད་སྡུག་བསྔལ་བདེན་པའི་སྟེང་གི་ཁྱད་ཆོས་བཞི་བྱས་ནས་མི་རྟག་སྡུག་བསྔལ་སྟོང་བདག་མེད་ཟེར་ཡག་དེ། ད་མི་རྟག་པ་ཟེར་ཡག་དེ་ལ། གྲུབ་མཐའ་གོང་འོག་གི་དཔེར་ན་བྱེ་བྲག་སྨྲ་བ་ལྟ་བུས་ཕལ་ཆེར་མི་རྟག་པ་དེ་ད་མི་རྟག་རགས་པ་མི་རྟག་རགས་པ་རུ་ཅིག་སྒང་ལ་དགོངས་པ་བཞེས་ཀྱི་འདུག་ག། ཨེ་ནི། ག་སོགས་བོད་ཀྱི་འདུས་བྱས་མཚོན་བྱེད་ཀྱི་ཨེ་ནི་མཚན་ཉིད་སྐྱེ་སོགས་བཞི་བྱས་ནས་ཐོག་མར་སྐྱེ། དེ་ནས་གནས། དེ་ནས་རྒས། དེ་ནས་འཇིག། ཨ་བྱས་ནས་གསུང་གི་འདུག་ག། བྱས་ཙང་ཁོ་ར་སྐྱེ་བའི་གནས་སྐབས་རུ་འཇིག་བྱས། དེ་ནས་ཨེ་ནི་སྐྱེས་ནས་ ཨ་ནི་ཁོ་པ་མ་འགག་བར་དུ་རྒྱུན་གནས་ཡག་རུ་ཅིག་བྱས། དེ་ནས་ནི་རྒ་བ། དེ་ནས་ནི་འཇིག་པ་བྱས་ནས་གསུངས་འདུག་ག་ད་འདིའི་སྒོ་ནས་ས་འདིའི་རགས་པའི་མི་རྟག་པའི་སྒང་ནས་བསམ་བློ་བཏང་པ་ཡིན་ན་ད་རེད། ང་རང་ཚོ་མི་ཚེ་ཅིག་ད་ག་ནང་བཞིན་གྱི་ང་རང་ཚོ་ནམ་རྒྱུན་པའི་ཐོབ་བྱ་ལ་བརྩི་བསྡད་ཡག་གི་ཅིག་ཕྱིའི་ད་འདོད་ཡོན་གྱི་ཅིག་འདིའི་ཚང་མ་ལོག་ག་ལེ་ག་ལེ་ཁོ་འགག་འགྲོ་ཡག་ཅིག་དང་ཞིག་འགྲོ་ཡག་ཅིག་རེད། ད་དེ་པའི་རྟག་པ་བརྟན་པ་ཞིག་ང་ཚོ་ཕུང་པོ་འདི་ག་ལེ་ག་ལེ་ག་ལེ་ད་མེད་པ་ཆགས་འགྲོ་ཡག་རེད། ང་ཚོ་མི་ཚེ་ཁོ་རང་ག་ལེ་ག་ལེ་རྫོགས་འགྲོ་ཡག་རེད། དེ་འདྲ་ཡིན་དུས་ཙང་ནས་པའི་ཞེ་པོ་ཅིག་གི་པའི་ཞེན་ཆགས་རུ་བྱེད་བསྡད་ཡག་ད་དེ་ཨ་ནི་མི་རྟག་པ་སྒོམ་ནས་སེལ་གྱི་ཡོད་རེད། ཁ་སང་དེ་ཡི་གེ་འཆི་བ་མི་རྟག་པ་སྒོམ་ཡག་སོང་ད་དེ་ད་དེ་དེ་ཡོད་དེ་དང་འདྲ་བ་ཡོད་རེད། རགས་པའི་མི་རྟག་པ། ད་ལྟ་རྒྱུན་གྱི་མི་རྟག་པ་ཟེར་བ་རེད་པས། ད་རགས་པའི་མི་རྟག་པ། ད་འདི་བྱས། དེ་རིགས་ཀྱིས་ད་མི་རྟག་པ་བསམ་ནས། དེ་བཞིན་མི་རྟག་ལས་སྡུག་བསྔལ་ཟེར་གསུངས་པ་ནང་བཞིན་གྱི་ད་རགས་པའི་མི་རྟག་པ་སྒོམ་ནས་ཡོང་དུས་ཨོ་ད་མཐར་ཨེ་ནི་སྙིང་པོ་ག་གེ་མི་འདུག་ག་ད་རྟག་པ་བརྟན་པ་ཞེ་པོ་ཅིག་ཕུགས་རེ་བ་རྒྱག་ཡ་མི་འདུག་ག་བསམ་པ་རུ་ཅིག་སླེབས་ཡོང་དུས་ཙང་ནས་ཨེ་ནི་མི་རྟག་སྡུག་བསྔལ་སླེབས་འདུག་ག་ད་དེ་མདོ་སྡེ་པ་ཡན་ཆད་ཀྱི་ཨེ་ནི་མི་རྟག་པ་དེ་ཕྲ་བའི་མི་རྟག་པ་རེད། སྐད་ཅིག་སྐད་ཅིག་གིས་འཇིག་འགྲོ་ཡ་དེ། དེ་ཏོག་ཙམ་བཏང་དགོས་ཞིག་འདུག་ག་ད་སྐྱེས་ཙམ་ཉིད་ནས་འཇིག་འགྲོ་གི་ཡོད་རེད། སྐྱེ་བ་དང་འགག་པ་དུས་མཉམ། ཧོབ་ཏེ་ཁ་ལ་སྐྱེས་ཟེར་ལབ་དུས་ཚུར་གྲུབ་པ་རེད་པ། འགག་ཟེར་ལབ་དུས་འགག་པའམ་འཇིག་པ་ཟེར་ལབ་ན་མེད་འགྲོ་གི་ཡོད་རེད་པ། ཁོ་དུས་མཉམ་གཅིག་དུས་མཉམ་དུ་ཡོང་གི་ཟེར་ལབ་ན་ཧོབ་ཏེ་ཁ་ལ་བློ་ལ་མ་བདེ་བ་ཞིག་འདུག་ག་རེད། ད་དེ་ཞིབ་ཚགས་པོའི་སྒང་ནས་བསམ་བློ་བཏང་པ་ཡིན་ན། ཁོ་སྐད་ཅིག་སྐད་ཅིག་གིས་འཇིག་ཡག་ཁོ། སྐྱེས་པའི་སྐབས་ད་ག་ནས་ཁོ་འཇིག་པའི་བདག་ཉིད་དུ་སྐྱེས་ནས་འཇིག་པ་ཡོང་གི་ཡོང་གི་ཡོང་གི་བྱས་ནས་ཁོ་སྐད་ཅིག་སྐད་ཅིག་སྐྱེ་གི་སྐྱེ་གི་འཇིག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 ་གི་བྱས་ནས་སྐད་ཅིག་དུས་མཉམ་པ་ཟེར་བཤད་བཞག་སྟེ། ག་རུ་བསམ་བློ་བཏང་ན་མ་གཏོགས་ཡོང་མི་འདུག་ག་ད་དཔེར་ན་ཅིག་གཟུགས་ཅན་གྱི་ཆོས་ལ་ཆ་བཞག་ན། ད་དཔེར་ན་ཅིག་ཕི་སིག་སི་ད་གང་དཔེར་ན་རྡུལ་ཕྲན་ཨེ་ཊོ་མིག་ཅིག་དཔེར་ན་རྡུལ་ཕྲ་རབ་གང་འདུག་ཕྱིན་པ་ཡིན་ན་ཁོ་དཔེ་འོད་རླབས་ཀྱི་བཟོ་འདྲ་བྱས་བྱས་ཁོ་ག་དུས་ཡིན་ནའི་འདུག་འགྱུར་འགྲོ་འདུག་འགྱུར་འགྲོ་འདུག་བ། ག་དུས་ཡིན་ནའི་གཡོ་བའི་རང་བཞིན། ཁོ་ཕ་གིར་འདུག་བསྡད་བསྡད་མཁན་ཅིག་མི་འདུག་ག་ཁོ་སྐད་ཅིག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 ་འཇིག་བྱས་འགྲོ་བསྡད་ཀྱི་འདུག་ག་ཕྲ་བ་མི་རྟག་པ་དེ་རིང་ཁ་སང་ཕལ་ཆེར་ཆེ་ཤེལ་གྱི་ནང་ནས་ལྟ་ཐུབ་ཡག་བཟོ་འདྲ་ཅིག་ཡོད་རེད། ངས་ཚར་ཁ་ཤས་མཐོང་མྱོང་། ཚན་རིག་པ་དེ་འདྲ་ཡིན་མདོག་ལ་ཡ། ད་དེ་འདྲ་ཡིན་དུས་ཙང་ནས་ད་དེ་རིང་ཁ་སང་ད་ཚན་རིག་པའི་ཐོག་ནས་ཡིན་ནའི་ཁོ་སྐད་ཅིག་སྐད་ཅིག་གིས་ཁོ་འཇིག་ཡག་དེ་ད་བཤད་ཡག་འདུག་ག་ཨེ་ནི་ཁོ་ཡིན་པའི་རྒྱུ་མཚན་ཁོ་ད་ང་ཚོ་འདུག་ཡག་པོ་བསམ་བཏང་པ་ཡིན་ན། ད་གིན་བཤད་ཡག་གི་རགས་པའི་མི་རྟག་པ་ཁོ་དཔེར་ན་ང་ཚོ་མི་ཚེ་ཁོ་ལུས་འདི་ཁོ་ག་ལེ་ག་ལེ་ལ་ཡ་ལོ་གཅིག་ལོ་གཅིག་གཉིས་ཕྱིན་ན་ཨེ་ནི་ཁོ་རྣམ་འགྱུར་ཐོག་ཏུ་འགྱུར་འགྲོ་གི་ཡོད་རེད། ལོ་གཅིག་གཉིས་ནང་ལོགས་ལ་མཐོང་བསྡད་ཡག་གི་འགྱུར་བ་འགྲོ་བསྡད་ཡག་དེ་ཁོ་དཔེར་ན་ལོ་གཅིག་ནང་ལ་འགྱུར་བ་འགྲོ་བསྡད་ཡག་དེ་ཟླ་བ་རེ་རེ་ནང་ལ་ཟླ་བ་12ནང་ལ་འགྱུར་བ་དེ་འགྲོ་དགོས་ཀྱི་ཡོད་རེད། ཟླ་བ་རེ་རེ་ནང་ལ་འགྱུར་བ་འགྲོ་ཡག་དེ་བདུན་ཕྲག་རེ་ནང་འགྲོ་དགོས་རེད། བདུན་ཕྲག་རེ་ནང་འགྱུར་བ་འགྲོ་ཡག་དེ་ཞག་རེ་ནང་འགྲོ་དགོས་རེད། ཞག་རེ་ནང་ལ་འགྱུར་བ་འགྲོ་ཡག་དེ་ཆུ་ཚོད་གཅིག་ནང་འགྲོ་དགོས་རེད། ཆུ་ཚོད་གཅིག་ནང་འགྱུར་བ་འགྲོ་ཡག་དེ་སྐར་མ་གཅིག་ནང་འགྱུར་བ་འགྲོ་དགོས་རེད། སྐར་མ་གཅིག་ནང་འགྱུར་བ་འགྲོ་ཡག་དེ་སྐར་ཆ་གཅིག་སྒང་ལ་འགྱུར་བ་འགྲོ་དགོས་ཡག་ད་དེ་ཤེས་གསལ་རེད། ང་ཚོ་རྡུལ་ཕྲ་མོའི་སྒང་འདུག་བལྟས་ན་ཁོ་སྐད་ཅིག་སྐད་ཅིག་སྐད་ཅིག་འགྱུར་བྱས། དཔེར་ན་མེ་ཏོག་རུ་ཕྱིན་ན་མེ་ཏོག་ལོ་མ་རུ་ཕྱིན་པ་ཡིན་ན། ད་ཁོ་ཡར་སྐྱེས་ཡོང་དུས་ཙང་ནས་ཁོ་སྐད་ཅིག་སྐད་ཅིག་སྐད་ཅིག་ཡར་ཆེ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 ར་ཕྱིན་ནས་འགྱུར་འགྲོ་ཡ་རེད། ཕར་འཇིག་དུས་ཙང་ནས་ད་འཇིག་དུས་རེད་པ་རེད། ཁོ་གང་ཡིན་ནའི་འོ་ད་གང་ལྟར་སྐད་ཅིག་སྐད་ཅིག་གིས་འཇིག་འགྲོ་མཁན་ཅིག་མ་གཏོགས་མི་འཇིག་མི་འགྱུར་བ་སྡོད་བསྡད་མཁན་ཅི་ཡང་མི་འདུག་ག་འོ་ད་དེ་འདྲའི་གི་ཨེ་ནི་ད་འཇིག་པའི་བདག་ཉིད་དུ་གྲུབ་བསྡད་མཁན་དེ། འཇིག་པ་འདི། དཔེར་ན་བྱེ་བྲག་སྨྲ་བའི་བཟོ་འདྲ་དེ་འདྲ་ཡང་ཁ་ཤས་ཀྱིས་འཇིག་པ་ཕྱིས་འབྱུང་གི་རྒྱུ་ལ་ལྟོས་པ་དེ་འདྲའི་ཕལ་ཆེར་གསུང་གི་མེད་འགྲོ། ད་མདོ་སྡེ་པ་ཡན་ཆད་ཀྱིས་བཤད་པ་ཡིན་ན་འཇིག་པ་ཕྱིས་འབྱུང་གི་རྒྱུ་ལ་ལྟོས་པ་མ་རེད། འཇིག་པ་སྐྱེད་བྱེད་ཀྱི་རྒྱུས་འཇིག་པའི་བདག་ཉིད་དུ་སྐྱེས་པ་རེད། བྱས་ཙང་གྲུབ་ཙམ་ཉིད་ནས་འཇིག་འགྲོ་གི་ཡོད་རེད་ཟེར་སྐད་ཆ་འདི། ག་རུ་སྟོང་རིང་པོ་འདུག་ག་ཟེར་ད། ད་དེ་འདྲ་ཡིན་དུས། སྐབས་འདིར་ད་སྡུག་བདེན་ཉེར་ལེན་གྱི་ཕུང་པོའི་སྒང་གི་ཁྱད་ཆོས་བཞི་གསུང་གི་ཡོད་རེད་པ། གཅིག་ཟག་མེད་ཀྱི་ཆོས་སྒང་གི་ཁྱད་ཆོས་བཞི་སྐད་ཆ་ད་ལྟ་བཤད་དགོས་མ་རེད། ཟག་བཅས་སྡུག་བདེན་གྱི་ཕུང་པོའི་སྟེང་གི་སྡུག་བདེན་གྱི་ག་ཟེར་ད་སྡུག་བདེན་ད་ཟག་བཅས་ཀྱི་ཕུང་པོའི་སྟེང་ནས་ཁྱད་ཆོས་བཞི་གསུང་གི་ཡོད་པ་ཡིན་དུས་ཙང་ནས་ད་སྐད་ཅིག་སྐད་ཅིག་གིས་འཇིག་པ་དེ་རྒྱུས་བྱས་པ་རེད། རྒྱུ་ག་རེས་བྱས་པ་རེད་ཟེར་ལབ་ན། མ་རིག་པས་བྱས་པ་རེད་པ་ད། བྱས་ཙང་ཀ་ སྐྱེ་བྱེད་ཀྱི་རྒྱུ་འཇིག་པའི་བདག་ཉིད་དུ་སྐྱེས་པ་རེད། སྐྱེ་བྱེད་ཀྱི་རྒྱུ་དེ་སྐབས་འདིར་མ་རིག་པ་རེད། འདུས་བྱས་ཀྱི་ཆོས་གང་དང་གང་ཡིན་ནའི་ཁོ་སྐྱེ་བྱེད་ཀྱི་རྒྱུ་དེ་སྐྱེས་པ་ཡིན་དུས་ཙང་ནས་རྒྱུ་ཡི་གཞན་དབང་ཅན་རེད། དེ་འདྲ་ཡིན་དུས་ང་རང་ཚོའི་ཉེར་ལེན་གྱི་ཕུང་པོ་འདི་མ་རིག་པའི་གཞན་དབང་ཅན་ཡིན་པ་ཅིག་ད་གོ་ཡོང་གི་འདུག་ག། དེ་ཤུགས་ཆེན་པོ་ཞིག་མི་འདུག་གས། ད་གང་ལྟར་ཡིན་ནའི་ཨ་ནི་མ་རིག་པ་ད་ཉོན་མོངས་ལ་བཞག་ཡོང་དུས་ཙང་ནས་ཨ་ནི་ང་རང་ཚོའི་ཅིག་ངའི་ལུས་ཅན་རྩ་ཆེན་པོ་ཞེ་པོ་བརྩི་ཡག་གི་ད་ཟག་བཅས་ཉེ་བར་ལེན་པའི་ཕུང་པོ་འདི་ཨ་ནི་ཉོན་མོངས་ཀྱི་གཞན་དབང་ཅན། ཉོན་མོངས་ཀྱི་བྲན་གཡོག་ཉོན་མོངས་ཀྱིས་བསྐྱེད་པ་ཅིག་མཐོང་ཡོང་དུས་ཙང་ནས་ཨ་ནི་སྡུག་བསྔལ་བ་ཡིན་པ་ཅིག་ཤེས་ཐུབ་ཡག་འདུག་ག། འདི་གོ་རོ་བའི་ཤུགས་ཆེན་པོ་འདུག་ག་དེ། དེ་ཕྱིར་མི་རྟག་ལས་སྡུག་བསྔལ། སྡུག་བསྔལ་ལས་ནི་བདག་མེད་གསུངས་ཟེར་ནས། ད་སྡུག་བསྔལ་ལས་ནི་བདག་མེད་གསུངས་ཟེར་ཡ་དེ་ཏོག་ཙམ་དྲག་པོ་རུ་ཅིག་རེད། བཞི་བརྒྱ་པའི་ནང་ལ་དེ་ཏོག་ཙམ་མི་འདྲ་ཅིག་གསུངས་ཡོང་གི། བྱས་ནས་ད་འདི་ཕལ་ཆེར་ཀུན་འབྱུང་དང་འབྲེལ་ནས་བསམ་བློ་བཏང་ན་ཡག་ག་མེད་འགྲོ་བསམ་དེ་འདྲ་དྲན་ཡོང་གི། ད་གང་ལྟར་ཕྱོགས་གཅིག་ནས་ད་གིན་ཞུས་པ་ནང་བཞིན་གྱི་རགས་པའི་མི་རྟག་པར་བསམ་བློ་བཏང་པ་ཡིན་ན་ཨ་ནི་ཕུང་པོ་དེ་ཨ་ནི་འགྱུར་འགྲོ་མཁན། སྐད་ཅིག་སྐད་ཅིག་གིས་འཇིག་པའི་བདག་ཉིད་དེ་འདྲ་ཆགས་བསྡད་ཀྱི་ཡོད་རེད། ད་བདག་དེ་ཨ་ནི་རྟག་པ་གཅིག་པུ་བཤད་ཀྱི་ཡོད་པ་ཡིན་དུས་ཙང་ནས་ཨ་ནི་ཕུང་པོ་སྐད་ཅིག་སྐད་ཅིག་གིས་འཇིག་འགྲོ་མཁན་གཅིག་དང་ཨ་ནི་ཕུང་པོ་དེ་ལ་ལྟོས་པ་མེད་པའི་ཨ་ནི་བདག་རྟག་གཅིག་རང་དབང་ཞེས་བཤད་དགོས་བྱུང་ན། ཨ་ནི་ཧ་ལམ་ད་མི་རྒན་གཞོན་བཞག་ཐུབ་མ་རེད་བ། ཕུང་པོའི་ཐོག་ནས་རྒན་གཞོན་བརྩི་དགོས་རེད་མ་གཏོགས་བདག་ཁོ་རའི་སྒང་ནས་བསམ་བློ་བཏང་དགོས་བྱུང་ན་རྒན་གཞོན་བཤད་ཐུབ་ཡ་མི་འདུག་ག། ད་ག་ནང་བཞིན་གྱི་པའི་ཕོ་མོ་སྐད་བཤད་དགོས་བྱུང་ན་བཤད་ཐུབ་མ་རེད་བ། ད་ས་དེ་འདྲ་ཡིན་དུས་ཙང་ནས་ཨ་ནི་བདག་དེ་ཕལ་ཆེར་སྔ་ཕྱི་གཅིག་འཛིན་རུ་ཅིག་གང་བསམ་བཏང་གི་ཡོད་རེད། ཕུང་པོ་དེ་སྔ་ཕྱི་གཅིག་འཛིན་ཕལ་ཆེར་བསམ་གོ་མི་འདུག་ག། འདི་དགའ་བོའི་ལུས་དེ་སྐྱེས་པའི་ཁ་ཐུག་ནས་དེ་ཡོད་བསམ་པ་ཅིག་ཕལ་ཆེར་དྲན་གྱི་མི་འདུག་ག། རེད་དེ། ང་དེ་དེའི་དུས་ནས་ང་སྐྱེས་པའི་ཁ་ཐུག་ལ་ལབ་ཙང་ནས་ང་དེ་འདུག་སེ་སྔ་ཕྱི་གཅིག་འཛིན་ག་རེ། ཨོ་ད་རེད། ང་དེ་འདུག་སེ་མ་སྔ་ཕྱི་གཅིག་འཛིན་ཡོད་གང་ལ་ཡ་བསམ་བློ་ཅིག་ལོག་སླེབས་འདུག་ག། རྩ་བ་དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་བའི་ཐ་སྙད་ལ་ཨེ་ནི་ཕུང་པོ་རྒན་དང་ཕུང་པོ་དར་རྒུད་ཀྱི་ཐོག་ནས་ང་བདེ་མ་བདེ་དང་ཨེ་ནི་ཕུང་པོའི་ཆ་ནས་ཕོ་མོ་དང་དེ་འདྲས་ཀྱི་ད་རྣམ་དབྱེ་དེ་ཕྱེ་ཡིན་དུས་ཙང་ནས་ཕུང་པོ་དང་མ་འབྲེལ་བའི་བདག་ཡན་གར་བ་ཅིག་མེད་པ་ཅིག་འདུག་བསམ་བློ་གོ་རོ་བཏང་པ་ཡིན་ན་ད་མ་བདེ་འདུག་བ། བདག་ཡན་གར་བ་ཅིག་བཞག་པ་ཡིན་ན། ཕུང་པོ་ལས་དོན་གཞན་པའི་བདག་ཡན་གར་བ་ཅིག་བཞག་པ་ཡིན་ན། གང་ལྟར་ཕུང་པོ་ལ་ལྟོས་པ་མེད་པ། ཕུང་པོ་ལ་ལྟོས་པ་མེད་ན་ཨེ་ནི་རྣམ་གཞག་མང་པོ་ཅིག་མ་བདེ་བ་ཆགས་ཡོང་མཁན་ཅིག་རིགས་པས་གནོད་ཡོང་མཁན་ཅིག་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་རགས་པའི་སྒང་ནས་འདུག་བསམ་བློ་བཏང་དུས་རྟག་གཅིག་རང་དབང་བའི་བདག་གིས་སྟོང་པ་འདི་བསམ་བློ་བཏང་ཡ་མེད་འགྲོ་བསམ་གི། ད་དེ་ནི་གཞི་གང་ཟག་གི་བདག་མེད་ཡིན་པས་ཁྱབ་ཟེར་ལབ་ཙང་ནས་ད་འདི་གི་ཐོག་ནས་བདག་མེད་བསམ་བློ་བཏང་ཡ་ཅིག་ད་ཕྲ་བའི་སྒང་ནས་བསམ་བློ་བཏང་པ་ཡིན་ན། ད་ཁོ་སྐད་ཅིག་སྐད་ཅིག་གིས་འཇིག་པའི་བདག་ཉིད་ཞེས་ཨེ་ནི་ཆགས་ཡོང་དུས་ཙང་ནས་ད་གང་ལྟར་ཨེ་ནི་ཁ་ཤུགས་ད་ཕུང་པོ་ལ་ལྟོས་ནས་བཞག་ཡ་མ་གཏོགས་ཕུང་པོ་ལ་ལྟོས་མེད་ཀྱི་ད་རང་རྐྱ་བ་ད་མེད་ཐུབ་པ་ཅིག་གི་གང་ཟག་གི་བདག་མེད། ད་ཕལ་ཆེར་སྔོན་ལ་གང་ཟག་གི་བདག་མེད་རགས་པ་དེ་ནང་པ་ཚོས་ད་ཁས་བླངས་ཡ་གང་ཟག་གི་བདག་མེད་རགས་པ་དེ་ཕལ་ཆེར་བསམ་བློ་བཏང་ཡ་མེད་འགྲོ། ད་ཉམས་ཕྲ་རུ་བཏང་པ་ཡིན་ན་གང་ཟག་རང་བཞིན་གྱིས་སྟོང་བ་དེ་བྱས། ཨེ་ནི་དེའི་གདགས་གཞི་ཕུང་སོགས་ཀྱི་ཆོས་རང་བཞིན་སྟོང་བ་ཆོས་ཀྱི་བདག་མེད་དེ་སྦྱར་བ་ཡིན་ན། རེད་དང་། ག་ས་ཅིག་པོ་དེ། མི་རྟག་སྡུག་བསྔལ་སྟོང་བདག་མེད་བཞི་པོ་དེ། སྟོང་དང་བདག་མེད་གཉིས་པོ་དེ་རགས་པའི་དབང་དུ་བྱས་པའི་ཨེ་ནི་བདག་མེད་ཀྱི་རྣམ་གཞག་གཅིག་ཡང་ཕྲ་བའི་དབང་དུ་བྱས་ནས་བདག་མེད་གཉིས་ཀྱི་རྣམ་གཞག་གཅིག་ད་འདུག་སེ་འགྲེལ་ཐུབ་མེད་འགྲོ་བསམ་གི། ད་འདི་གི་ད་ཀུན་འབྱུང་བདེན་པ་དེ་དང་མ་ད་འབྲེལ་བ་ཞིག་སླེབས་ཡོང་གི་འདུག་བ། ད་ཀུན་འབྱུང་བདེན་པའི་ཨེ་ནི་ཀུན་འབྱུང་གི་ད་ཁྱད་ཆོས་བཞི་དེ་ཨེ་ནི་རྒྱུ་ཀུན་འབྱུང་རབ་ཀྱི་རྐྱེན་ཟེར་དུས་ཙ་ནས་རྒྱུ་ཟེར་དུས་ཙ་ནས་ད་དེ་ཐོགས་མེད་ཀྱི་མངོན་པ་ཀུན་བཏུས་ནང་ལོགས་ལ་ཡ་གཡོ་བ་མེད་པའི་རྐྱེན། ཨེ་ནི་མི་རྟག་པའི་རྐྱེན། ནུས་པའི་རྐྱེན་ཟེར་ནས་རྐྱེན་གསུམ་གསུང་གི་འདུག་ག། ད་འདི་དེ་མ་འདུག་སེ་འགྲེལ་ཞིང་བློ་ལ་ཤར་བདེ་བོར་བྱུང་གི། ང་དེ་འདྲ་བསམ་བློ་གཏོང་གི་ཡོད། མི་རྟག་སོགས་16་དེ་ཆ་ཆེ་ཆེ་ངས་ཤར་སྒོམ་བྱེད་ཀྱི་ཡོད་རེད། འོ་དེ་བྱེད་དུས་ཙ་ནས་འདི་འདུག་བསམ་བློ་བཏང་ན་ཕན་པོར་ཞིག་འདུག་བྱས་ཙང་འོ་ད་འདི་ག་ས་རྒྱུ་ཀུན་འབྱུང་རབ་ཀྱི་རྐྱེན་ཟེར་གསུངས་ཙ་ནས་རྒྱུ་ཟེར་ཙ་ནས་ཨེ་ནི་རྐྱེན་གསུམ་གྱི་ནང་གི་དང་པོ་གཡོ་བ་མེད་པའི་རྐྱེན་ཟེར་ཡ་དེ། ད་ཨེ་ནི་ང་ཚོ་ད་ཕན་གནོད་འདྲེས་བསྡད་མཁན་དེ་འདྲས་ཀྱི་ད་ནང་གི་ཅིག་ཚོར་བ་ཡིན་ནའི་འདྲ། ཅིག་ཕྱིའི་གང་ལྟར་ད་ཅིག་གཟུགས་འགྲོ་ལ་སོགས་པ་ཡིན་ནའི་འདྲ། གང་དང་གང་ཡིན་ནའི་ཁོ་འགྱུར་འགྲོ་ཡ་ཅིག་ཆགས་ཀྱི་ཡོད་པ་ཡིན་དུས་ཙང་ནས་ཁོ་རྒྱུ་ཅིག་ཡོད་པ་དེ་ཤིང་གི་རེད་པ། ཁོ་རྒྱུ་མེད་པ་ཡིན་ན་ཡང་ན་གཏན་དུ་མེད་པ་རེད། ཡང་ན་ཁོ་གཏན་དུ་ཡོད་བསྡད་པ་ཞིག་དགོས་ཀྱི་རེད། ག་རེ་ཟེར་ལབ་ན་ཁོ་ཨེ་ནི། རྒྱུ་ལ་ཡང་ད་རག་མ་ལས་པ་རྒྱུ་ལ་ལྟོས་པ་མེད་པ་ཡིན་པ་ཡིན་ན་དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་རྒྱུ་ཡོད་པ་ཅིག་ཐག་ཆོད། ད་རྒྱུ་དེ་ཨེ་ནི། ད་བཅོམ་ལྡན་འདས་ཀྱི་ཆོས་མ་ད་བཅོམ་ལྡན་འདས་ཆོས་རེད་པ། ད་བཅོམ་ལྡན་འདས་དང་གཅེར་བུ་པ་དང་ཨེ་ནི། གྲངས་ཅན་ལྷ་མེད་པ་དེའི་དེ་གིས་ད་འཇིག་རྟེན་བཀོད་པ་པོ་ཁས་ལེན་གྱི་ཡོད་མ་རེད། གཞན་མང་ཆེ་གིས་འཇིག་རྟེན་བཀོད་པ་པོ་ཁས་ལེན་གྱི་ཡོད་རེད་པ། དེ་འདྲ་ཡིན་དུས་ཙང་ནས་ཨེ་ནི་དཀོན་མཆོག་གི་བློ་ཡི་གཡོ་བ་སྔོན་དུ་འགྲོ་བའི་ཐོག་ནས་ད་དེ་ང་ཚོ་ཕར་འདུག་འཕེན་ཡོང་དུས་ཙང་ནས་དེ་འདྲ་སོགས་མཐོང་གི་རེད་པ། ད་ཁོང་ཚོ་ད་འཇིག་རྟེན་བཀོད་པ་པོ་འདོད་མཁན་གྱིས་ད་དཀོན་མཆོག་གི་བློ་དང་བློ་ཡི་གཡོ་བ་ཞིག་ད་ག་འདྲ་བཤད་ཀྱི་ཡིན་ན་མི་ཤེས་ཏེ། འོ་གང་ལྟར་ང་རང་ཚོ་འདུག་ཕར་བལྟས་ཡོང་དུས་ཙང་ནས་དཀོན་མཆོག་གི་བློ་ཡི་གཡོ་བ་སྔོན་དུ་འགྲོ་བའི་ཐོག་ནས་འཇིག་རྟེན་གྲུབ་པ་མ་རེད། འོ། བྱས་ནས་གཡོ་བ་མེད་པའི་རྐྱེན་ཟེར་ཡ་དེ་བྱས། ཨེ་ནི། དཀོན་མཆོག་རྟག་པ་རང་བྱུང་གི་སྐྱེས་བུ་ལབ་དུས། དཀོན་མཆོག་རྟག་པ་རེད། འགྱུར་བ་འགྲོ་ཡ་ཡོད་མ་རེད། འགྱུར་བ་འགྲོ་ཡ་མེད་མཁན་ཅིག་གིས་འགྱུར་བའི་རང་བཞིན་ཅན་གྱི་འབྲས་བུ་སྐྱེ་ཤེས་ཀྱི་མ་རེད། ཟེར་དུས་ཙང་ནས་ཨེ་ནི་མི་རྟག་པའི་རྐྱེན་ཟེར་སླེབས་པ་རེད། གཡོ་བ་མེད་པའི་རྐྱེན། མི་རྟག་པའི་རྐྱེན། རྒྱུ་རྟག་པས་ཨེ་ནི་འབྲས་བུ་འདུས་བྱས་སྐྱེ་ཤེས་ཀྱི་མ་རེད། མི་རྟག་པའི་རྐྱེན་ཟེར་ཡ་དེ་བྱས། ད་མི་རྟག་པའི་རྐྱེན་ཁ་སང་མ་ཞིག་རོབ་ཙམ་ལབ་ཡིན་བསམ་དྲན་བྱུང་། ད་མི་རྟག་པའི་རྐྱེན་ཟེར་དུས་ཙང་ནས་མི་རྟག་པ་ཡིན་པ་ཙམ་གྱིས་ཡོང་གི་ཡོད་མ་རེད། ཁོ་ར་འབྲས་བུའི་ཁྱད་པར་ག་འདྲ་བྱུང་ནས་དེའི་འབྲས་བུའི་ཁྱད་པར་དེ་འདྲ་ཅིག་གི་སྒྲུབ་ཡག་གི་ནུས་པ་ཅིག་རྒྱུ་ཡི་སྟེང་ནས་ཡོད་དགོས་ཀྱི་རེད། དེ་འདྲ་ཡིན་དུས་ཙང་ནས་ད་འབྲས་བུ་སྡུག་བསྔལ་ང་ཚོ་མི་འདོད་བཞིན་དུ་ཡོང་བསྡད་ཡ་ཅིག་ཡིན་པ་ཡིན་དུས་འདོད་བཞིན་དུ་སྡུག་བསྔལ་དང་དུ་ལེན་མཁན་སུ་གཅིག་ཡོང་མ་རེད། དེ་འདྲ་ཡིན་དུས་ཙང་ནས་སྡུག་བསྔལ་དེ་མི་འདོད་བཞིན་དུ་ཡོང་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་དེའི་རྒྱུ་དེ་མི་ཤེས་པའི་དབང་གིས་བྱུང་བ་རེད་ཟེར་ནས་མ་རིག་པ་དེ་ད་རྒྱུར་བཞག་ཡོང་གི་འདུག་ག་ཁོ། ཕྱོགས་གཅིག་ནས་དཀོན་མཆོག་གི་བློ་ཡི་གཡོ་བ་སྔོན་དུ་འགྲོ་བ་དེ་ནས་བྱུང་བ་ཡང་མ་རེད། རྟག་པའི་རྒྱུ་ལས་བྱུང་བ་ཡང་མ་རེད། ཁོ་མི་རྟག་པའི་རང་བཞིན་གྱི་རྒྱུ་ཞིག་དགོས་ཀྱི་རེད། མི་རྟག་པའི་རང་བཞིན་གྱི་རྒྱུ་དེ་ཙམ་དུ་མ་ཟད་ཨེ་ནི་འབྲས་བུ་སྡུག་བསྔལ་གྱི་རང་བཞིན་ཅན་ཅིག་ཡིན་པ་ཡིན་དུས་ཙང་ནས་དེ་འགྲུབ་བྱེད་ཀྱི་རྒྱུ་དེའི་སྒང་ལ་ཨེ་ནི་མི་འདོད་བཞིན་དུ་ད་སྡུག་བསྔལ་ཡོང་ཡག་གི་ཁོ་རྒྱུ་ཅིག་དེའི་སྒང་ལ་དེ་འདྲས་ཀྱི་ཁྱད་པར་ཅིག་ལྡན་དགོས་ཀྱི་རེད། དེ་འདྲས་ཡིན་དུས་མ་རིག་པ་དེ་ཨེ་ནི་རྒྱུ་ལ་བཞག་ཡོང་གི་ཡོད་རེད། སྡུག་བསྔལ་གྱི་རྒྱུ་དེ་མ་རིག་པ་མི་ཤེས་པར་བཞག་ཡོང་གི་ཡོད་རེད། ད་དེ་ནས་རྒྱུ་ཀུན་འབྱུང་རབ་སྐྱེ། ད་མི་རྟག་པའི་རྐྱེན་རབ་སྐྱེ་དེ་བྱས། རབ་སྐྱེ་དེ་མི་རྟག་པའི་རྐྱེན་དེ་བྱས། རྒྱུ་ཀུན་འབྱུང་རབ་སྐྱེ་རྐྱེན་ཟེར་ཡ་དེ་གི་ལྷན་ཅིག་བྱེད་རྐྱེན་བྱེད་ཡ་དེ་འཕྲལ་དུ་ཨེ་ནི་ག་སོགས་ད་ཉེར་ལེན་གྱི་རྒྱུ་དེ་འདྲ་མར་སྒྲུབ་བསྡད་པ་དེ་ལ་ཡང་ལྷན་ཅིག་བྱེད་རྐྱེན་ཅིག་དགོས་ཀྱི་རེད་པ། ད་གཙོ་བོ་སྲེད་ལེན་གཉིས་ལ་བསམ་བློ་བཏང་པ་ཡིན་ན་མ་རིག་པའི་ཨེ་ནི་དབང་གིས་ཟག་བཅས་ཀྱི་འདུ་བྱེད་ཀྱི་ལས་བསགས་ནས་ཡོད་བསྡད་པ་དེ་སྨིན་ཡ་དེ་སྲེད་ལེན་གྱིས་གསོས་བཏབ་ནས་སྨིན་དགོས་ཀྱི་ཡོད་རེད་པ། སྲེད་ལེན་གཉིས་པོ་དེ་ལ་བསམ་བློ་བཏང་ན་ཨེ་ནི་ཏག་ཏག་རུ་ཞིག་འགྲོ་གི། ང་དེ་འདྲ་བསམ་བློ་བཏང་གི་ཡོད། རྒྱུ་ཀུན་འབྱུང་རབ་སྐྱེ་རྐྱེན་བཞི། ད་དེ་ར་ཞིབ་འཕྲོད་པ་རེད་པ། ད་ཡིན་དེ་རྒྱུ་དེ་མི་ཤེས་པའི་དབང་གིས་ཡོང་གི་ཡོད་པ། མ་རིག་པའི་དབང་གིས་ཡོང་གི་ཡོད་པ་དེ་ར་རུ་འཕྲོད། ཨེ་ནི་སྟོང་བདག་མེད་ཡི་ག་དེ་ར་ཞིག་འཕྲོད་ཡོང་དུས་ཙང་ནས་ད་མ་རིག་པ་དེ་ཕྱིན་ཅི་ལོག་གི་བློ་ཡིན་པ་ཅིག་ཤེས་ཐུབ་ཡག་འདུག་ག། ད་དེ་འདུག་བསམ་བཏང་ནས་ཨེ་ནི་ཕྱིན་ཅི་ལོག་གི་བློ་ཅིག་ཡིན་ན་ཁ་སང་མ་ཞིག་རོབ་ཙམ་ཞུས་ཚར་རེད། ཕྱིན་ཅི་ལོག་གི་བློ་ཅིག་ཡིན་ན་ཕྱིན་ཅི་མ་ལོག་པའི་ཨེ་ནི་གང་ལྟར་བློ་གཅིག་གིས་ག་དུས་ཡིན་ནའི་འགལ་ཟླ་བྱེད་ཀྱི་ཡོད་པ་དེ་གསལ་པོ་ཞེ་དྲག་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་མ་རིག་པ་ལ་གཉེན་པོ་སྐྱེས་པའི་སྟོབས་ཀྱིས་མ་རིག་པ་ཕར་གཉེན་པོས་བཅོམ་ནས་ཨེ་ནི་དེས་སྐྱེས་པའི་ད་འབྲས་བུ་དེ་དེ་ཁོ་འགག་འགྲོ་ཡ་ཅིག་གི་གཙོ་བོ་མ་རིག་པ་སྤངས་པའི་བྲལ་བའི་ཡོན་ཏན་ཐོབ་ཡ་ཡོད་བསྡད་པ་ཅིག་གི་བསམ་བློ་ཞིག་འཁོར་ཡོང་དུས་འགོག་པ་ཟེར་ཡ་དེ་བྱས། དེ་འདྲའི་གི་འགོག་པ་དེ་སྤྱིར་ཨེ་ནི་བའི་ག་ཟེར་རྒྱུ་འགགས་ནས་ད་འབྲས་བུ་མེད་སོང་བ་ཙམ་མ་རེད། དེ་འདྲའི་གི་དེ་སྡུག་བསྔལ་སྐྱེད་བྱེད་ཀྱི་རྒྱུ་གཉེན་པོ་སྐྱེས་པའི་སྒོ་ནས་བཀག་བཞག་པའི་འགོག་པ་བྱེད་དུས་ཙང་ནས་འགོག་པ་དེ་ཐོབ་ཡོང་དུས་ནམ་རྒྱུན་ང་ཚོ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཞིག་རང་གི་ངང་གིས་ཡོད་བསྡད་པའི་ད་དངོས་གནས་དྲང་གནས་གཏན་དུ་བདེ་བ་ཅིག་ཐོབ་ཡོང་དུས་ཙང་ནས་ཞི་བ་རེད་སོང་བ། ཞི་བདེ་ངོ་མ་དེ་རེད་འདུག་བ། འགོག་པ་ཞི་བ། དེའི་ཞི་བ་དེ་ཨེ་ནི་ཁོ་དེ་འདྲའི་གི་ད་འབྲས་བུའི་ཆོས་གང་ཡང་རུང་བ་ཅིག་ད་སླར་སྐྱེ་མི་རུང་དུ་བྱས་ནས་ཞི་བ་ཙམ་དུ་མ་ཟད་པའི་གྱ་ནོམ་པ་རེད་བ། དངོས་གནས་དྲང་གནས་ཡིད་ལ་ཡ་ཡིད་ལ་ཚིམ་པ་ཡོང་ཡ་ཅིག་གི་དེ་བློ་བདེ་པོ་ཆགས་ཡ་ཅིག་གི་དེ་འདྲའི་གི་འགོག་པ་ཅིག་མངོན་དུ་བྱས་པ་ཡིན་ན་ད་དངོས་གནས་དྲང་གནས་ཀྱི་བློ་བདེ་པོ་ཞེ་པོ་ཅིག་ཡོང་ས་རེད་བསམ་པ་ཅིག་བློ་ལ་ཤར་གི་འདུག་ག། ཙང་འགོག་པ་ཞི་བ་གྱ་ནོམ། དེ་འདྲའི་དེ་ཅིག་འཕྲལ་སེལ་ངལ་གསོ་རྒྱབ་པའི་བཟོ་འདྲ་ཅིག་གི་ཞི་བ་མ་རེད། ད་གཏན་དུ་ཞི་བ་རེད། དེ་འདྲ་ཡིན་དུས་ཙང་ནས་ངེས་པར་འབྱུང་བ་ཟེར་དེ་གི་ནུས་པ་ཆེན་པོ་འདུག་ག། འགོག་པ་ཞི་བ་གྱ་ནོམ་ངེས་འབྱུང་། ད་དེ་ལྟ་བུའི་ནི་འགོག་བདེན་མངོན་དུ་བྱ་ཡག་གི་ད་རྒྱུ་ལམ་གྱི་སྒང་ལ་ཡ་ལམ་རིགས་པ་གྲུབ་པ་ངེས་འབྱིན། འགོག་བདེན་དེ་ལྟ་བུ་སྒྲུབ་བྱེད་ཀྱི་ཐབས་སམ་ལམ་རེད་ཟེར། ལམ། རིགས་པ་ཟེར་ཡ་དེ་དེ་ནི་ཅིར་ཡང་མི་རྟོག་པ་འདུག་བཞག་བྱ་བ་ཞིག་མ་ཡིན་པ་གནས་ལུགས་རིགས་པ་ཞིག་དགོས་རེད། གང་ལྟར་ཡིན་ལུགས་ཚུལ་བཞིན་དུ་ཤེས་པ་ཅིག་ཁོ་མ་རིག་པའི་གཉེན་པོ་བྱེད་མཁན་ཞིག་ཡིན་དུས་ཙང་ནས་རིག་པ་ཡེ་ཤེས་ཅིག་དགོས་རེད། དེ་འདྲ་ཡིན་དུས་ལམ་རིགས་པ། གྲུབ་པ། དེ་ཐོས་བྱུང་གི་གོ་བ་ཙམ་གྱིས་མི་ཆོག་པ་ཁོ་ཉམས་མྱོང་སྐྱེས་པ་ཅིག་དགོས་ཀྱི་ཡོད་པ་ཡིན་དུས་ཙང་ནས་ལམ་རིགས་པ་གྲུབ་པ། འོ་དེ་ལྟ་བུའི་སྒོ་ནས་ཨ་ནི་སྤང་བྱའི་དངོས་ཀྱི་གཉེན་པོ་བྱས་ནས་སྤང་བྱ་སྤངས་ཟིན་པའི་རྗེས་ལ་སླར་སྐྱེ་མི་རུང་དུ་བྱས་པ་ཡིན་དུས་ཙང་ནས་ངེས་པར་འབྱིན་པ་ཟེར་ལབ་ནས། ཨ་ད་བདེན་བཞི་མི་རྟག་སོགས་16། མི་རྟག་སོགས་16་གི་ཁྱད་ཆོས་བཞི་པོ་དེ་འདུག་ཟེར་བསམ་བློ་བཏང་ན་སེམས་ལ་འགུལ་སྐྱོད་ཐེབས་མཁན་ཞིག་འདུག་བ། ད་དེ་དང་འབྲེལ་ནས་ཨ་ནི་བྱང་ཕྱོགས་སོ་བདུན། བྱང་ཕྱོགས་སོ་བདུན་གསུངས་ཡོང་དུས་ཙང་ནས། དྲན་པ་ཉེར་བཞག་བཞི། ཡང་དག་སྤོང་བ་བཞི། རྫུ་འཕྲུལ་གྱི་རྐང་པ་བཞི། དད་སོགས་དབང་པོ་ལྔ། སྟོབས་ལྔ། བྱང་ཆུབ་ཡན་ལག་བདུན། འཕགས་ལམ་ཡན་ལག་བརྒྱད་ཟེར་ནས་ད་བྱང་ཕྱོགས་སོ་བདུན་འདུག་སེ་འགྲོ་གི་འདུག་བ། དེ་ང་ཚོ་ད་ཐེག་པ་གོང་མ་ཚང་མ་ལ་གཅིག་པ་རེད། ལོ་གཅིག་ང་དེ་ཐའི་ལེན་གྱི་འབར་དེ་ག་ས་བེང་ཀོག་གི་Buddhist University གི་པྲོ་ཕེ་སར་དེ་འདྲ་དགའ་རོགས་ཅིག་ང་ཐུག་པ་རེད། ང་ཚོ་གོ་བསྡུར་བྱས་སྐད་ཆ་བཤད་བྱས། ད་ངས་ཁོ་རང་ཚོ་ཁ་སང་མ་ཞིག་རོབ་ཙམ་ཞུས་ཡིན་པ། ངས་ཁོ་རང་ཚོ་དགའ་མོས་རུ་བྱུང་། ཨ་ནི་བདེན་བཞི་མི་རྟག་སོགས་16་དེ་ཚོ་བྲལ་ཏེ། ཨ་ནི་མ་ལུང་ཙམ་ལ་བརྟེན་ནས་ཨ་ནི་ད་མི་རྟག་པ་རེད་སྡུག་བསྔལ་བ་རེད་ཟེར་ནས་གསུངས་བཞག་པ་རེད། དེ་འདྲ་རེད། ཨ་ནི་རིགས་པས་སྒྲུབ་ཀྱི་འདུག་ག་ཟེར་ནས་ཞུས་པ་ཡིན། ཨ་ནི་ལུང་ལ་བརྟེན་ནས་སྒྲུབ་ཀྱི་ཡོད། རིགས་པས་སྒྲུབ་བྱེད་གི་ཨ་ནི་ང་ཚོ་ད་བསྐུལ་གྱི་ཡོད་མ་རེད། བསམ་བློ་གཏོང་གི་ཡོད་མ་རེད། འོ་དེ་འདྲ་གསུང་གི། ས་ད་ལེགས་སྦྱར་གྱི་ཆོས་བརྒྱུད་ནང་ལོགས་ལ་མི་རྟག་སོགས་16་དེ་ཡིན་ཏེ་རིགས་པས་སྒྲུབ་ཡོང་གི་འདུག་ག། ས་དེ་འདྲ་ཡིན་དུས་དཔེར་ན་ཕར་ཕྱིན་ནང་ལ་ཡོད་རེད། དཔེར་ན་འགྲེལ་པ་དོན་གསལ་དང་དེ་ལ་སོགས་པའི་ད་ཕར་ཕྱིན་གྱི་གཞུང་དེ་ཚོ་གྲས་དང་ཨ་ནི་རྣམ་འགྲེལ་གྱི་གཞུང་དེ་ཚོ་ནང་ལོགས་ལ་ཞེ་པོ་ཅིག་སྒྲུབ་ཡོང་གི་འདུག་ག། ས་དེ་འདྲ་ཡིན་དུས་ཨ་ནི་ད་མ་རིག་པ་གཏན་ལ་ཕབ་ཡག་དང་མ་རིག་པ་ག་འདྲ་ཡིན་པ་ངོ་སྤྲོད་བྱེད་ཡག་དང་མ་རིག་པའི་དོན་དག་ཨ་ནི་སྟོང་ཉིད་བཤད་ཟེར་ན་དབུ་མའི་གཞུང་ཆ་ཚང་གི་ད་དེ་འགྲེལ་བཤད་རྒྱབ་ཡོང་གི་ཡོད་རེད་པ། ཤེར་ཕྱིན་གྱི་དངོས་བསྟན་སྟོང་ཉིད་ཀྱི་རིམ་པ་ད་དབུ་མའི་གཞུང་གིས་བཀྲལ་ཡོང་གི་ཡོད་རེད། ད་ཧ་ལས་པ་རེད་ཤག་ཧ་ལས་པ་རེད། ད་དེ་འདྲ་ཡིན་དུས་ཙང་ནས་ད་ཞིབ་ཚགས་པོ་ཞིབ་པོ་ཅིག་གསུངས་ཡོང་གི་ཡོད་རེད། ད་གང་ལྟར་ཡིན་ནའི་ཨ་ནི་མི་རྟག་སོགས་ག་ས་བཅུ་དགུ་དེ་དྲན་པ་ཉེར་བཞག་ལ་སོགས་པ་ཨ་ནི་བྱང་ཕྱོགས་སོ་བདུན་ཟེར་དུས་ཙང་ནས་ལུས་དྲན་པ་ཉེར་བཞག་བསམ་བློ་བཏང་ནས་སྡུག་བསྔལ་བདེན་པ་ལ་འཇུག་ཡག་ཚོར་བ་དྲན་པ་ཉེར་བཞག་བསམ་བློ་བཏང་ནས་ཨ་ནི་མི་རྟག་པ་ལ་བསམ་བློ་གཏོང་ཡག་ད་ཉོན་མོངས་ཀུན་འབྱུང་ལ་འཇུག་ཡག་རེད་འདུག་བ། ཚོར་བ་བདེ་སྡུག་ལ་བརྟེན་ནས་ནི་ཆགས་སྡང་སྐྱེ་ཡོང་དུས་ཙང་ནས་དེ་ནི་ཀུན་འབྱུང་། ཉོན་མོངས་པའི་ཀུན་འབྱུང་སྒང་ལ་དེའི་བུ་གའི་འབྲེལ་བ་ཞིག་དེ་གོ་བ་རུ་འགྲེལ་ཡག་དང་འབྲེལ་བ་ཞིག་སླེབས་ཡོང་འདུག་བ། ཨ་ནི་སེམས་དྲན་པ་ཉེར་བཞག་བསམ་བློ་བཏང་ནས་ད་སེམས་འདས་པ་དང་མ་འོངས་པ་ད་ལྟ་བ་འདུག་སེ་ཕྱེ་ཡོང་པ་ཡིན་ན་ཨ་ནི་སེམས་སྐད་ཅིག་མ། ད་འདུག་སེ་བྱས་ཡོང་དུས་ཙང་ནས་བདག་གི་གདགས་གཞི་མཐར་ཐུག་སེམས་དེ་ཕར་བསམ་དུས་ཙང་ནས་རྩ་བ་ནས་པའི་མཛུབ་འཛུགས་ས་མེད་དུ་ཆགས་ཡོང་དུས་ཙང་ནས་དེ་ནི་འགོག་བདེན་ལ་ཡ། སེམས་རང་བཞིན་གྱིས་མེད་པ། སེམས་རང་བཞིན་གྱིས་མེད་དུས་ཙང་ནས་གདགས་གཞི་མཐར་ཐུག་སེམས་རེད། དེ་ངོ་བོ་ཉིད་ཀྱིས་མ་གྲུབ་པའི་སྐབས་ལ་ཨ་ནི་དེ་ལ་བརྟེན་ནས་བཏགས་པའི་བདག་དེ་ངོ་བོ་ཉིད་ཀྱིས་མ་གྲུབ་པ་དེ་བསམ་བློ་འཁོར་ཡོང་ཡ་ཅིག་འདུག་ག། ཙང་འགོག་བདེན་ཐར་པ་དེ་དེ་ནས་ཅིག་གོ་བ་ལེན་ཡ་ཅིག་ཨ་ནི་དེ་ནས་ཨ་ནི་ཆོས་དྲན་པ་ཉེར་བཞག་ཟེར་ཙང་ནས་ཨ་ནི་ད་བླང་དོར་གྱི་བསླབ་པ་གསུམ་གྱི་ཉམས་ལེན་དང་ཅི་དུས་སུ་བྲལ་ཏེ་སླེབས་ཡོང་ཡ་ཅིག་འདུག་ག། བྱས་ཙང་ཀ་དེ་ཡོད་དེ་ཞེ་པོ་ཡག་པོ་རེད་ཤག་ད་ང་ཚོ་དེ་དྲན་པ་ཉེར་བཞག་བཞི། ཡང་དག་སྤོང་བ་བཞི། ད་དེ་ལྟ་བུའི་ཚུལ་ཤེས་ནས་ཆོས་དྲན་པ་ཉེར་བཞག་བསམ་བློ་འཁོར་བ་ནས་ཨ་ནི་སྡུག་བསྔལ་གྱི་རྒྱུ་དེ་ཚོ་བྲལ་ཏེ་ཨ་ནི་ག་སོགས་ད་སྐྱེས་པ་སྤང་། ཨ་ནི་མ་སྐྱེས་པ་མི་སྐྱེ་བ་བྱེད་ཡ། འོ་ད་ཨ་ནི་ལེགས་པའི་ཆ་དེ་ཚོ་བྲལ་ཏེ་ཨ་ནི་མ་སྐྱེས་པ་གསར་དུ་སྐྱེ། སྐྱེས་པ་པའི་གོང་ནས་གོང་དུ་སྤེལ་ཡ་དེ་འདྲའི་གི་ད་ཡང་དག་སྤོང་བ་བཞི། རྫུ་འཕྲུལ་གྱི་རྐང་པ་བཞི། ཨ་ནི་འདུན་པའི་རྫུ་འཕྲུལ་གྱི་རྐང་པ་ཟེར་མཁན་ལ་འདུན་པ་དོན་གཉེར་དགོས་ཀྱི་རེད་པ་ད། དེ་ལ་བརྟེན་ནས་ཨ་ནི་བརྩོན་འགྲུས་ཀྱི་རྫུ་འཕྲུལ་གྱི་རྐང་པ། དེ་ལ་བརྟེན་ནས་སེམས་ཀྱི་རྫུ་འཕྲུལ་གྱི་རྐང་པ་ཟེར་ལབ་དུས་ཕལ་ཆེར་ཞི་གནས་གཙོ་བོ་མེད་འགྲོ་བསམ་གི། དེ་ནས་སྤྱོད་པའི་རྫུ་འཕྲུལ་གྱི་རྐང་པ་ཟེར་ལབ་དུས་ལྷག་མཐོང་སྒང་ལ་ཕལ་ཆེར་འགྲོ་གི་མེད་འགྲོ་བསམ་གི། རྫུ་འཕྲུལ་གྱི་རྐང་པ་བཞི་འདུག་སེ་འདུག་ག། བྱས་ཙང་བ་དེ་ཚོ་བྲལ་ཏེ་ཨ་ནི་ད་དད་སོགས་དབང་པོ་ལྔ་སྟོབས་ལྔ་ད་དེ་ཚོ་གྲས་མང་ཆེ་ལ་ཨ་ནི་གང་ལྟར་བརྩོན་འགྲུས་དེ་གལ་ཆེན་པོ་ཞེ་དྲག་རེད། འདུན་པ་དང་བརྩོན་འགྲུས་དེ་གལ་ཆེན་པོ་ཞེ་པོ་ཞིག་འདུག་ག། འོ་འདུག་བྱས་ནས་བྱང་ཕྱོགས་སོ་བདུན། འོ་ད་འདི་གི་ཨེ་ནི་ད་འཕགས་ལམ་ཡན་ལག་བརྒྱད། ཨེ་ནི་འདིའི་འདི་མདོར་བསྡུས་ཡོང་དུས་བསླབ་པ་གསུམ་གྱི་ཉམས་ལེན་སྒང་འགྲོ་བསྡད་ཀྱི་ཡོད་རེད། ཡང་དག་པའི་འཚོ་བ། ཡང་དག་པའི་ཨེ་ནི་ལས་ཀྱི་མཐའ། ཨེ་ནི་ཡང་དག་པའི་ངག་ཟེར་དེ་འདི་གཙོ་བོ་ཚུལ་ཁྲིམས་ཀྱི་ནང་ལ་ཕྱིན། ཨེ་ནི་ཡང་དག་པའི་དྲན་པ། ཏིང་ངེ་འཛིན་དེ་ཚོ་གྲས་ཏིང་ངེ་འཛིན་བྱས། དེ་ནས་ཡང་དག་པའི་ལྟ་བ་རྟོགས་པ་ཟེར་དེ་ཤེས་རབ་ཀྱི་བསླབ་པ་བྱས། བསླབ་པ་གསུམ་གྱི་ནང་ལ་འདུས་ཏེ་འདུག་ག་ད་བསླབ་པ་གསུམ་གྱི་ཉམས་ལེན་གྱི་ཐོག་ནས་ཨེ་ནི་ཐར་པའི་གོ་འཕང་སྒྲུབ་དགོས་ཡ། འོ་དེ་འདྲ་ཡིན་པ་རེད། འོ་ད་འདི་སངས་རྒྱས་པའི་ཆོས་སྤྱིའི་འགྲོ་སྟངས་རེད་ཤག་ད་དེ་ནས་ད་གིན་བཤད་མ་ཐག་པ་ནང་བཞིན་འཁོར་ལོ་བར་པའི་སྐབས་ནས་ཨེ་ནི་སྟོང་ཉིད་ཀྱི་ལྟ་བ་དེ་ཞིབ་ཚགས་པོའི་ཐོག་ལ་མར་ཨེ་ནི་བཀྲལ་ཡོང་ཡ་ཅིག་གི། འོ་དེ་བྱས། ཨེ་ནི་འཁོར་ལོ་ཐ་མས་ཨེ་ནི་སེམས་རང་བཞིན་གྱིས་འོད་གསལ་བའི་རྣམ་གཞག་དེ་མར་གསུང་ཡ་ཅིག་གི། འོ་དེ་འདྲ་ཞིག་རེད། ད་སྤྱོད་འཇུག་གི་ད་བཤད་མ་ཐག་པ་ནང་བཞིན་གྱི་ཨེ་ནི་ད་རྣམ་མཁྱེན་དོན་དུ་གཉེར་བ་ལ་ཨེ་ནི་ཅིག་རྣམ་མཁྱེན་དོན་གཉེར་གྱི་བློ་དགོས་རེད། རྣམ་མཁྱེན་ཐོབ་ཡག་གི་སངས་རྒྱས་གོ་འཕང་ཐོབ་ཡག་གི་རྒྱུ་གཙོ་བོ་དེ་ཨེ་ནི་རྣམ་མཁྱེན་དོན་དུ་གཉེར་བའི་བློ་བྱང་ཆུབ་སེམས་ཟེར་དེ་ད་བྱང་ཆུབ་དོན་གཉེར་གྱི་བློ་དེ་དགོས་ཀྱི་ཡོད་རེད། བྱང་ཆུབ་དོན་གཉེར་གྱི་བློ་ཉན་རང་ལ་ཡོད་རེད་དེ། ད་དེ་ཆེད་དུ་བྱ་བ་གཞན་དོན་དུ་བྱང་ཆུབ་དོན་གཉེར་གྱི་བློ་ཅིག་དགོས་ཀྱི་ཡོད་རེད། འོ་དེ་འདྲ་ཡིན་པ་ཡིན་དུས་ཙང་ནས་འོ་དེ་ག་ས། དེ་འདྲ་ཡིན་དུས་ཨེ་ནི། དེ་ཡི་རྩ་བ་སྙིང་རྗེ་འདོད་ཅེས་ནས་གསུང་ཡ་མདོ་སྡེ་རྒྱན་ཡིན་པ་ཡོད། གསུང་ཡ་ནང་བཞིན་གྱི་ད་བྱང་ཆུབ་ཀྱི་སེམས་ཀྱི་རྩ་བ་དེ་སྙིང་རྗེ་ལ་ཐུག་པ་རེད། ད་སྙིང་རྗེ་ཉམས་ལེན་ཡོང་ཡ། འོ་ད་དེ་ཚོའི་གྲས་དེ་ད་རྒྱུ་འབྲས་མན་ངག་བདུན་པའི་སྒོ་ནས་བློ་སྦྱང་ཡ་གཅིག་དང་། ད་ངས་ལ་སྙིང་རྗེ་ཡོང་ཡག་གི་ཁ་ཚོ་གཞི་མ་རུ་དེ་སེམས་ཅན་ཐམས་ཅད་ལ་གཅེས་ཤིང་ཕངས་པའི་ཡིད་འོང་གི་རྣམ་པ་ཅན་དུ་འཆར་བ་ཅིག་དགོས་ཀྱི་ཡོད་རེད། དེ་སྒྲུབ་ཐབས་ལ་རྒྱུ་འབྲས་མན་ངག་བདུན་པའི་སྒོ་ནས་མར་ཤེས་དྲིན་དྲན་དྲིན་གཟོ་ཡིད་འོང་གི་བྱམས་པ་ཨེ་ནི་སྙིང་རྗེ་ལྷག་བསམ། འོ་ད་དེ་གས་བྱས་ནས་འདུག་བྱས་ནས་གཅེས་ཤིང་ཕངས་པའི་བློ་སྒྲུབ་ཡ་གཅིག་དེ་བཤད་དུས་ཐོག་ནས་བྱས། ད་གཅེས་ཤིང་ཕངས་པའི་བློ་སྐྱེ་ཡ་གཅིག་དེ་ཨེ་ནི་ད་དེ་སྤྱོད་འཇུག་གི་ཨེ་ནི་ཁ་སང་ཞུས་པ་ནང་བཞིན་དབུ་མ་རིན་ཆེན་ཕྲེང་བ་ལ་སོགས་པ་དེ་ཚོའི་ཁུངས་བྱས་ནས་ཨེ་ནི་འོ་དེ། གཟུགས་ཁུངས་བྱས་ནས་ཨེ་ནི་དེ་ག་ས་དེ། འོ་བདག་གཞན་བརྗེ་སྒོ་ནས་ཨེ་ནི་བློ་སྒྲུབ་ཡ་དེ། བདག་གཞན་བརྗེ་སྒོ་ནས་ཨེ་ནི་གཅེས་ཤིང་ཕངས་པའི་བློ་སྒྲུབ་ཡ་དེ་འདུག་སེ་སྒྲུབ་ཡོད་རེད། ད་བྱས་ན། སྤྱོད་འཇུག་དེ་ཨེ་ནི། འོ་ཡ་ཨེ་ནི། བདག་གཞན་བརྗེ་སྒོ་ནས་བྱང་ཆུབ་སེམས་སྒོམ་ཡག་གི་ད་གཞུང་ད་བས་ཡག་ཤོས་དེ་ཆགས་བསྡད་ཡོད་རེད། དངོས་གནས་དྲང་གནས། དེ་ཨེ་ནི་ལུང་ལ་བརྟེན་པ་ཕྲན་བུ་ཕྲན་བུ་དེ་ཡོད་རེད་དེ། ད་གཙོ་བོ་ང་རང་ཚོའི་ཉམས་མྱོང་དང་འབྲེལ་ནས་རིགས་པའི་སྒྲུབ་བྱེད་བཀོད་ནས་ད་གསུངས་བཞག་ཞིག་འདུག་ག་འོ་དེ་འདྲ་ཡིན་དུས། འོ་ཡ་ད་དེ། དེ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་བཟུང་ནས་སེམས་བསྐྱེད་པའི་རྗེས་ལ་ཨེ་ནི་སྤྲོ་བ་སྐྱེ་ཡ་དེ། ཤོ་ལོ་ཀ་26་དེ། ལེའུ་གསུམ་པར་ད་ལྟ། ལེའུ་གསུམ་པའི། ཡ་ཡ། ལེའུ་གསུམ་པའི་ཤོ་ལོ་ཀ་16་དེ་ནང་ལོགས་ལ་འདི་གསུངས་འདུག་བ། དེང་དུས་བདག་ཚེ་འབྲས་བུ་ཡོད། མི་ཡི་སྲིད་པ་ལེགས་པར་ཐོབ། དེ་རིང་སངས་རྒྱས་རིགས་སུ་སྐྱེས། སངས་རྒྱས་སྲས་སུ་བདག་གྱུར་ཏོ། ད་ནི་བདག་གིས་ཅི་ནས་ཀྱང་། རིགས་དང་མཐུན་པའི་ལས་བརྩམས་ཏེ། སྐྱོན་མེད་བཙུན་པའི་རིགས་འཛིན་པ། རྙོག་པར་མི་འགྱུར་དེ་ལྟར་བྱ། ཉིན་རེ་བཞིན་དུ་སེམས་བསྐྱེད་བཟུང་ཡག་བྱུང་བ་ཡིན་ན། ད་ཉི་མ་རེ་རེ་བཞིན་དུ་ཨེ་ནི་སོ་སོའི་སེམས་ལ་ཡ། ད་དངོས་གནས་གཅིག་པའི་མི་ལུས་ཐོབ། སངས་རྒྱས་ཀྱི་བསྟན་པ་དང་མཇལ། དེའི་ནང་ནས་ཀྱང་ཨེ་ནི་རྒྱ་ཆེ་བ་བྱང་ག་སོགས་ད། རྒྱ་ཆེ་བ་ཕྱིན་དྲུག་གི་ད་ཉམས་ལེན་བྱེད་ཡག་གི་པའི་རྩ་བ་རུ་དེ་བྱང་ཆུབ་སེམས་རེད། དེ་འདྲ་ཡིན་དུས་བྱང་ཆུབ་སེམས་ད་ཅིག་ཉམས་ལེན་བྱེད་ཡག་གོ་སྐབས་བྱུང་བ་དེ་དངོས་གནས་དྲང་གནས་ཀྱི་ད་སྐལ་བ་བཟང་པོ་རེད། ཨ་ནི་དེ་ཐམས་ཅད་ལོག་ལ་བོད་ཀྱི་ཐར་པ་དང་ཐམས་ཅད་མཁྱེན་པའི་རྒྱུར་གཏོང་ཡག་གི་ཨ་ནི་ག་ད་དེ་མ་རིག་པ་དང་ཤེས་བྱའི་སྒྲིབ་པའི་གཉེན་པོར་འགྱུར་ཡག་དེ་ཨ་ནི་སྟོང་ཉིད་ཀྱི་ལྟ་བ་གྲོགས་དེ་བྱས། སྟོང་ཉིད་ལྟ་བས་ཟིན་པ་བྱས་བྱས་འགྲོ་དགོས་ཀྱི་ཡོད་རེད། ཕྱིན་དྲུག་གི་ཉམས་ད་སྦྱིན་པ་ལ་སོགས་པ་ལ་ཕ་རོལ་ཏུ་ཕྱིན་པའི་མིང་ཐོགས་ཡག་དེ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ནས་ ཕ་རོལ་ཏུ་ཕྱིན་པའི་མིང་ཐོབ་ཀྱི་ཡོད་རེད། སྦྱིན་པ་ལ་སོགས་པ་ཉན་རང་གིས་ཉམས་ལེན་གནང་གི་རེད་དེ། ཡིན་ནའི་ཕ་རོལ་ཏུ་ཕྱིན་པའི་མིང་ཐོབ་ཀྱི་ཡོད་མ་རེད། ཕ་རོལ་ཏུ་ཕྱིན་པའི་མིང་ཐོབ་ཡ་དེ་སྟོང་ཉིད་ཀྱི་ལྟ་བས་ཟིན་པ་ཅིག་དགོས་ཀྱི་འདུག་བ། བྱས་ཙང་ཀ་ཐབས་ཤེས་གཉིས་པོ་དེ་ཡ་མ་བྲལ་བྱས་ནས། མགོན་པོ་ཀླུ་སྒྲུབ་ཀྱི་ལུང་ཁ་སང་དྲངས་པ་ནང་བཞིན་རེད། ཨ་ནི་དཔལ་ལྡན་ཟླ་བ་གྲགས་པས། ཨ་ནི་ཀུན་རྫོབ་དེ་ཉིད་གཤོག་ཡངས་དཀར་པོ་རྒྱས་གྱུར་པ། ངང་པའི་རྒྱལ་པོ་དེ་ནི་སྐྱེ་བོ་ངང་པ་ཡི། མདུན་དུ་ནི་རྒྱལ་བའི་རླུང་གི་ཤུགས་སྟོབས་ཀྱིས། རྒྱལ་བའི་ཡོན་ཏན་རྒྱ་མཚོའི་ཕ་རོལ་མཆོག་ཏུ་འགྲོ་ཟེར་ནས། དོན་དམ་ཤེས་པའི་ཤེས་རབ་དང་། དོན་དམ་ཤེས་པའི་ཤེས་རབ་ཀྱི་འདབ་གཤོག་གཅིག་ཀུན་རྫོབ་གཙོ་བོ་ད་བྱང་ཆུབ་ཀྱི་སེམས་དང་། ཨ་ནི་ཐབས་ཀྱི་མཆོག་གི་ཕྱིན་དྲུག་གི་ད་ཉམས་ལེན་དེ་ཡི་དེ་གི་འདབ་གཤོག་གཅིག་བྱས་ནས། དེ་འདྲ་འདྲ་བའི་ད་ཐབས་ཤེས་ཟུང་དུ་འབྲེལ་བའི་ཐོག་ནས། ཨ་ནི་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་དགོས་རེད་ཟེར་ནས་གསུངས་བཞག་བཞིན་འདུག་ག་ང་ཚོ་བོད་ཀྱི་ཨ་ནི་ད་བླ་མ་གཅིག་གིས་གསུངས་འདི་ཡོད་རེད། གྲོལ་འབྲས་སྐུ་གཉིས་ཟུང་འཇུག་པ། གྲོལ་བ་འབྲས་བུ་སངས་རྒྱས་ཀྱི་ས་ལ་གཞན་དོན་གཟུགས་སྐུ་དང་རང་དོན་ཆོས་སྐུ་ཟེར་ནས་སྐུ་གཉིས་ཡོད་བསྡད་པ་འདི། མི་མཐུན་པའི་རྒྱུ་མེད་པའམ་མི་མཐུན་པའི་རྒྱུ་ལས་འབྱུང་བ་མ་ཡོང་ཤེས་ཀྱི་མ་རེད། མཐུན་པའི་རྒྱུ་ལས་ཡོང་གི་རེད། མཐུན་པའི་རྒྱུ་ག་རེ་ཟེར་ལབ་ན། གྲོལ་བྱེད་ཐབས་ཤེས་ཟུང་འབྲེལ་གྱི་རྗེས་འགྲོ། གྲོལ་འབྲས་སྐུ་གཉིས་ཟུང་དུ་འཇུག་པ་དེ། གྲོལ་བྱེད་ལམ་ཐབས་ཤེས་ཟུང་འབྲེལ་གྱི་ཨ་ནི་ད་བཤད་མ་ཐག་པ་ནང་བཞིན་འདབ་ཆགས་གཤོག་པ་ཟུང་ལྡན་གྱི་ཐོག་ནས་ཨ་ནི་ནམ་འཕང་བགྲོད་དགོས་པ་ནང་བཞིན་བྱས་ནས་ཨ་ནི་ཐབས་ཤེས་ཟུང་འབྲེལ་གྱི་ཐོག་ནས་འགྲོ་དགོས་ཀྱི་རེད། རྗེས་འགྲོ། དེ་ཡང་དམིགས་པ་ཡི། སྣང་སྟོང་ངེས་ཚུལ་ལ་རག་ཕྱིར་ཟེར་ནས། དེ་འདྲའི་འབྲས་བུ་ཨ་ནི་བསོད་ནམས་ཀྱི་ཚོགས་རྒྱ་ཆེ་བའི་ལམ་དང་ཡེ་ཤེས་ཀྱི་ཚོགས་ཨ་ནི་ཟབ་མོ་དེ་ཁོ་ན་ཉིད་ཤེས་པའི་བློ་འདི་གཙོ་བོ་ཨ་ནི་གཙོ་བོ་རུ་རེད། དེ་ཡོང་བ་དེ་གཞི་ཡི་བདེན་གཉིས་ཀྱི་རྣམ་གཞག་ཤེས་པ་ལ་ཨ་ནི་རག་ལས་པ་རེད་ཟེར། དེ་ཡག་པོ་འདུག་བ། གྲོལ་འབྲས་སྐུ་གཉིས་ཟུང་འཇུག་པ། གྲོལ་བྱེད་ཐབས་ཤེས་རང་བཞིན་ལམ་ག་ས་གྲོལ་བྱེད་ཐབས་ཤེས་རང་བཞིན་གྱི་རྗེས་འགྲོ། དེ་ཡང་དམིགས་པ་ཡི། སྣང་སྟོང་ངེས་ཚུལ་ལ་རག་ཕྱིར་ཟེར་ནས་ད་གསུངས་བཞག་དེ་རེད། འོ་དེ་འདྲ་ཡིན་དུས། ད་དེ་འདྲ་བའི་ད་ང་ཚོ་དེ་འདྲ་གི་ད་ལམ་སྒོམ་ཡག་ཅིག་གི་གོ་སྐབས་ཤིག་ཐོབ། དེ་མི་ཡི་ལུས་རྟེན་གྱི་ཐོག་ནས་བསམ་བློ་བཏང་ཐུབ་ཡག་ཡོད་རེད་མ་གཏོགས་གཞན་སུ་གཅིག་གིས་བསམ་བློ་བཏང་ཐུབ་ཡག་མི་འདུག་ག་ཅིག་ལྷ་དང་མི་དེ་ལྷ་དང་ལྷ་མ་ཡིན་ཟེར་བ་དེ་འདྲའི་གི་མིའི་བསམ་བློ་བཏང་ཐབས་ནི་ཅིག་ཁག་པོ་རེད། ལྷག་པར་དུ་ད་གཉུག་མའི་འོད་གསལ། འཁོར་ལོ་ཐ་མའི་སྐབས་ནས་གསུངས་བཞག་གི་གཉུག་མའི་འོད་གསལ་མཐར་ཐུག་དེ་མངོན་དུ་བྱེད་ཡག་ལ་མངལ་གྱི་ཁམས་དྲུག་ལྡན་པའི་ལུས་ཤིག་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་དེ་རིང་ང་རང་ཚོ་མི་ཡི་སྲིད་པ་ལེགས་པར་ཐོབ་ནས་ཡོད་རེད། དེ་ལྷས་བྱེད་ཐུབ་ཀྱི་ཡོད་མ་རེད། དཔེར་ན་ད་དེ་རྣམ་བཞག་རིམ་པའི་རྣམ་བཞག་རིམ་པའི་ནང་ལ་སློབ་དཔོན་ཀླུ་བྱང་། ནཱ་ག་བོ་དྷི། མགོན་པོ་ཀླུ་སྒྲུབ་ཀྱི་སློབ་མ་ནཱ་ག་བོ་དྷིས་མཛད་བཞག་པའི་ད་རྣམ་བཞག་རིམ་པའི་ནང་ལ་འདི་གསུངས་འདུག་ག་བདེ་བ་ཅན་སོགས་ལ་ཡོད་པའི་བྱང་ཆུབ་སེམས་དཔའ་ཚོས་ཨེ་ནི་མངལ་གྱི་ཁམས་དྲུག་ལྡན་གྱི་ལུས་རྟེན་འདི་སྨོན་པའི་ཡུལ་ལ་ཡ། ཁ་སོགས་ད་སྨོན་པའི་ཡུལ་ལ་བརྩི་གི་ཡོད་རེད། བདེ་བ་ཅན་གྱི་བྱང་ཆུབ་སེམས་དཔའ་ཚོས་ལྷ་བུའི་རྣམ་པ་ཅན་གྱི་ལྷ་བུའི་རྟེན་ཅན་གྱི་བྱང་ཆུབ་སེམས་དཔའ་ཚོས་མངལ་གྱི་ཁམས་དྲུག་ལྡན་གྱི་ལུས་རྟེན་མེད་པ་ཡིན་དུས་ཙང་ནས་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་ཨེ་ནི་མངོན་དུ་བྱེད་ཐུབ་ཡ་ཁག་པོ་ཞིག་ཆགས་བསྡད་ཡོད་རེད། ད་འཛམ་བུ་གླིང་པ་མངལ་གྱི་ཁམས་དྲུག་ལྡན་དེའི་ལུས་རྟེན་གྱི་ཁྱད་པར་དང་འབྲེལ་ནས་ཨེ་ནི་གཉུག་མའི་འོད་གསལ་ཨེ་ནི་རྩ་རླུང་ཐིག་ལེ་ལ་གནད་དུ་བསྣུན་ནས་ཨེ་ནི་གཉུག་མའི་འོད་གསལ་མངོན་དུ་བྱེད་ཐུབ་ཡག་ཅིག་ཡོང་གི་ཡོད་རེད། འོ་དེ་འདྲ་ཡིན་དུས་ཙང་ནས་མིའི་སྲིད་པ་ལེགས་པར་ཐོབ། དེ་རིང་སངས་རྒྱས་རིགས་སུ་སྐྱེས། སངས་རྒྱས་སྲས་སུ་བདག་གྱུར་ཏོ། ད་ནི་བདག་གིས་ཀྱང་རིགས་དང་མཐུན་པའི་སྐྱོན་མི་འཛིན་པར་རྙོག་པར་མི་འགྱུར་དེ་ལྟར་བྱ། ད་སེམས་ལ་སྤྲོ་བ་སྐྱེ་ཡ་དེ། ལོང་བས་ཕྱག་དར་ཕུང་པོ་ལས། ཇི་ལྟར་རིན་ཆེན་རྙེད་པ་ལྟར། ད་དངོས་གནས་རེད་བ། ད་ང་རང་ཚོ་ཅིག་ད་སོ་སོའི་ཚེ་སྔོན་མའི་བསོད་ནམས་དང་དེ་འདྲའི་གི་ཐོག་ནས་ད་དེ་རིང་དེ་འདྲའི་ཅིག་གི་ད་ལམ་སང་མཇལ་ཡག་གི་སྐལ་བཟང་ཅིག་ད་བྱུང་བ་རེད། ནང་གི་རྐྱེན་རབ་དེ་སོ་སོའི་ཚེ་རབས་མང་པོ་བསགས་བཞག་པའི་བསོད་ནམས་ཀྱི་དབང་གིས་ད་བྱུང་བ་རེད། ཨ་ནི་ཕྱི་ཡི་རྐྱེན་ཨ་ནི་ཅི་རིགས་གང་དུ་སྐྱེས་པའི་གནས་དེ་ལ་ཡང་སངས་རྒྱས་ཀྱི་བསྟན་པ་ཡོད་བསྡད་པ། ད་ག་ནང་བཞིན་གྱི་ཨ་ནི་དགེ་བའི་བཤེས་གཉེན་ཡོད་བསྡད་པ། ཨ་ནི་གཙོ་ཆེ་ཤོས་ཨ་ནི་རྒྱལ་བའི་གསུང་རབ་དགོངས་འགྲེལ་དང་བཅས་པ་ང་རང་ཚོ་མཇལ་རྒྱུ་ཡོད་བསྡད་པ་ད་དེ་དཔེ་གལ་ཆེན་པོ་རེད་འདུག་བ། འབྲོམ་སྟོན་པ་ཤཱཀྱ་ལྷ་མོ་ལ་ཡ་ཨ་ནི་པོ་ཏོ་བའི་ཐུགས་པདྨའི་སྒང་ལ་ཡ་འབྲོམ་གྱི་དབུ་བཞག་བྱས་ཨ་ནི་ཕར་དགོངས་པ་རྫོགས་འགྲོ་འདུག་སེ་གནང་གི་ཡོད་རེད། ཨ་ནི་པོ་ཏོ་བ་ཐུགས་སྐྱོ་ནས་སྤྱན་ཆབ་བསིལ་བྱས་ཨ་ནི་འབྲོམ་གྱི་དབུའི་སྒང་ལ་མར་སྤྱན་ཆབ་ཐིགས་པ་བརྒྱབ་པ་རེད། ཨ་ནི་འབྲོམ་གྱིས་ཡར་འདུག་སེ་བཟང་ཡར་འདུག་སེ་ཡར་ཙོག་ཙོག་ཞིག་གནང་བྱས་ཁྱོད་ག་བྱས་སོང་ཟེར། ཁྱོད་མིག་ཆུ་བཏང་ག་བྱས་སོང་ཟེར། ཨ་ནི་པོ་ཏོ་བས་ད་ཨ་ད་བར་དུ་ད་བླ་མ་ཁྱོད་རང་ཡོད་པ་ཡིན་དུས་ཙང་ནས་ཅིག་གི་སྒྲོ་འདོགས་གཅོད་ས་ཅིག་ད་གང་ལྟར་བའི་མན་ངག་ཞུ་ས་ཚང་མ་ལ་མི་ཁྱོད་རང་རྩ་ནས་ད་ངས་ཞུ་གི་ཡོད་རེད། ད་ཁྱོད་རང་ད་ དགོངས་པ་རྫོགས་དུས་ཙམ་ནས་ད་དངོས་གནས་ད་ཅིག་སྐྱབས་མེད་མགོན་མེད་བཟོ་འདྲ་ཆགས་ཡོང་གི་འདུག་ད་བླ་མ་ག་འདྲ་ཞིག་བསྟེན་དགོས་ཡིན་ན། ག་འདྲ་ཉམས་ལེན་ག་འདྲ་བྱེད་དགོས་ཡིན་ན་ཟེར་ནས་ཨེ་ནི་ཞུས་གནང་ཡིན་པ་རེད། དེ་བྱས་ནས་ནི་སེམས་སྐྱོ་སོང་ཞེས་གསུངས་ཡིན་པ་རེད། ཨེ་ནི་འབྲོམ་སྟོན་པས་ད་ཕྱིན་ཆད་བླ་མ་གླེགས་བམ་ལ་གྱིས་གསུངས་འདུག་ག་དེ་དཔེ་ཡག་པོ་རེད་ཤག་ད་ང་རང་ཚོས་གལ་ཆེ་ཤོས་བཀའ་འགྱུར་བསྟན་འགྱུར་པོ་ཏི་300་དེ་ང་ཚོའི་བླ་མ་རང་ལ་བརྩིས་བྱས་དེ་བལྟ་དགོས་པ་དེ་དཔེ་གལ་ཆེན་པོ་རེད་ད། རེད་བ། ས་དེ་འདྲ་ཡིན་དུས་ང་རང་ཚོ་ནམ་རྒྱུན་ད་ཅིག་ད་བསྟན་འགྱུར་ནང་ལ་དཔེ་ཆ་ཁ་ཤས་ཁ་ཤས་ཤིག་ལྟ་གི་ཡོད་རེད། རེད་མ་གཏོགས་གཞན་ཅིག་དཔེ་ཆ་དེ་དེ་བོད་ཀྱི་བྱིན་རླབས་ཆེན་པོ་རུ་བྱས་བྱས་རྩ་ཆེན་པོ་རེད་ཟེར་ནས་ཡི་གེ་བཞག་བཞག་མ་གཏོགས་ལྟ་མཁན་ཟེར་མཁན་མི་འདུག་ག་ད་དེ་ཡི་དེ་སི་ད་ངས་རྩེད་མོ་རྩེ་ནས་བཤད་བསྡད་ཀྱི་ཡོད། ང་ཚོ་ཡན་ལག་བདུན་པ་ཕྱག་ཆེན་སྟོན་གྱི་ཡོད་རེད། ཡན་ལག་བདུན་པ་སྟོན་དུས་ཙ་ནས་ཨ་ནི་ཆོས་འཁོར་བསྐོར་བ་བསྐུལ་གྱི་ཡོད་རེད། ཕྱག་ཆེན་བྱས། ཡན་ལག་བདུན་གྱི་ནང་ལ། ཨ་ནི་ང་ཚོས་ཆོས་འཁོར་བསྐོར་དུས་ཆོས་འཁོར་བསྐོར་རོགས་གནང་ཟེར་ནས་ཞུ་དུས་ཙ་ནས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཡིན་ནའི་འདྲ། འོ་ད་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་ཡིན་ནའི་འདྲ། བོད་གངས་ཅན་གྱི་ལྗོངས་ཀྱི་བླ་མ་གོང་མ་ཚོ་ཡིན་ནའི་འདྲ། ཆོས་འཁོར་བསྐོར་རོགས་གནང་ཞུས་པ་ཡིན་ན་ངས་ཆོས་འཁོར་བསྐོར་ཚར་ཡིན། ངས་ཆོས་འཁོར་བསྐོར་ནས་ད་དཔེ་ཆ་པོ་ཏི་མང་པོ་ཡོད་དེ་ལྟ་གི་མི་འདུག་ག་ཟེར། ད་ངས་ཆོས་འཁོར་བསྐོར་ཡ་དགོས་ཡ་གང་ཡང་མི་འདུག་ཟེར་ཕལ་ཆེར་ད་གསུང་ཡག་གི་ཉེན་ཁ་འདུག་ག་ད་དེ་འདྲ་ཡིན་དུས་ཨ་ནི་ཆོས་འཁོར་བསྐོར་རོགས་གནང་ཟེར་ནས་ཡན་ལག་བདུན་པ་བཏོན་བྱས་ཆོས་འཁོར་བསྐོར་རོགས་གནང་ཟེར་ནས་ལག་ཐལ་མོ་སྦྱར་ཏེ་གསོལ་བ་བཏབ་ཀྱི་ཡོད་ན་ཆོས་འཁོར་བསྐོར་ཟིན་པའི་དཔེ་ཆ་དེ་ཡིན་དུས་ད་ང་ཚོ་ལྟ་དགོས་རེད། བདག་པོ་རྒྱག་དགོས་རེད། ཤེས་སོང་ང་། ཨ་ནི་ང་ཚོ་བོད་པ་ཆ་བཞག་ན་ཕལ་ཆེར་བསོད་ནམས་ཆེན་པོ་རེད་འདུག་ག་སྔར་གྱི་ཆོས་རྒྱལ་ལོ་པཎ་ཚོའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་རྒྱ་གར་མཁས་པའི་ད་གཞུང་བཅོམ་ལྡན་འདས་ཀྱི་བཀའ། ཨ་ནི་དེའི་དགོངས་འགྲེལ་རྒྱ་གར་མཁས་པའི་གཞུང་འདི་ཡི་དེ་ད་མང་པོ་ཞེ་པོ་ཞིག་ད་བཀའ་འགྱུར་པོ་ཏི་100། བསྟན་འགྱུར་པོ་ཏི་220 རྩ་གྲངས་ཅིག་བོད་ཡིག་ནང་བསྒྱུར་བྱས་ཡོད་རེད། ད་དེ་ནི་མང་ཆེ་ལེགས་སྦྱར་གྱི་ཐོག་ནས་ཚུར་བསྒྱུར་རེད། ཨ་ནི་པཱ་ལི་གི་ནང་ནས་བསྒྱུར་བྱས་པ་འགའ་རེ་ཡོད་ས་རེད། ཨ་ནི་ཚུར་སེ་རྒྱ་ནག་ནས་མདོ་སྡེ་དགོངས་འགྲེལ་ད་ག་ས་ད་རྒྱ་ཡི་མཁན་པོ་ཟེར་ད་ཀོ་རི་ཡ་རེད་གསུངས་འདུག་ག་ཀོ་རི་ཡ་རེད་གསུངས་འདུག་ག་ཝན་ཚིག་ཝན་ཚིག་གིས་བསྒྱུར་བྱས་པའི་ཝན་ཚིག་གིས་མཛད་བཞག་པའི་ད་མདོ་སྡེ་དགོངས་འགྲེལ་གྱི་འགྲེལ་པ་ཡིན་ན་ཅིག་ཡོད་རེད། ངས་འདི་ལྟ་མྱོང་། བྱས་ཙང་བ་ད་བ་དེ་ཚོའི་གྲས་ཁ་ཤས་ཤིག་ད་རྒྱ་ཡིག་ནས་ཚུར་བསྒྱུར་རེད། གཞན་མང་ཆེ་ལེགས་སྦྱར་ནས་བསྒྱུར་བཞག་ས་རེད་འདུག་ག་ད་དེ་རིང་ཁ་སང་ང་ཚོ་ཅིག་དཔལ་ནཱ་ལེནྡྲའི་མཁས་པའི་དབང་པོ་དང་ཅིག་སངས་རྒྱས་ཀྱི་བཀའ་ང་ཚོ་སློབ་སྦྱོང་བྱེད་དུས་ཙང་ནས་སོ་སོ་བོད་ཡིག་ནང་ཚོ་ཀློག་ཆོག་ཆོག་རེད་པ། སྐད་ཡིག་གཞན་དག་ནས་ཚུར་བསྒྱུར་དགོས་ཀྱི་མི་འདུག་ག་རྩ་བ་ད་རྒྱ་ཡིག་ནང་ཆ་བཞག་ན་དངོས་གནས་བོད་ལ་ནང་ཆོས་མ་དར་གོང་ནས་རྒྱ་ནག་ལ་ནང་ཆོས་དར་རེད། བཀའ་འགྱུར་པོ་ཏི་མང་པོ་ཅིག་རྒྱ་ཡིག་ནང་ལ་བསྒྱུར་བསྡད་ཡོད་རེད། བསྟན་འགྱུར་ཕལ་ཆེར་བོད་ཡིག་ནང་ལ་བསྒྱུར་ཏེ་མང་ཡོད་པའི་བཟོ་འདྲ་བཤད་ཀྱི། དཔེར་ན་ཕྱོགས་གླང་གི་གཞུང་ཚད་མའི་སྐོར་དེ་ཚོ་རྒྱ་ཡིག་ནང་ལ་ཞེ་དྲག་ལ་བསྒྱུར་མེད་པའི་བཟོ་ཞིག་འདུག་ཕྱོགས་གླང་དང་ཆོས་གྲགས་ཀྱི་གཞུང་། དེ་འདྲ་ཡིན་དུས་ཙང་ནས་ད་དེ་རིང་ཁ་སང་ཕལ་ཆེར་འཛམ་བུ་གླིང་འདི་སྒང་ལ་དཔལ་ནཱ་ལེནྡྲའི་མཁས་པའི་གཞུང་འགྲེལ་བཤད་རྒྱག་དགོས་བྱུང་ན་ཕལ་ཆེར་བོད་ཡིག་དང་བོད་སྐད་དེ་ཡག་ཤོས་རེད་ཤག་ཆ་ཚང་ཤོས་རེད་ཤག་ས་དེ་འདྲ་ཡིན་དུས་ད་ང་རང་ཚོ་ད་རེས་དེ་འདྲ་ཅིག་གི་ད་ལོང་བས་ཕྱག་དར་ཕུང་པོ་ལས། ཇི་ལྟར་རིན་ཆེན་རྙེད་པ་ནང་བཞིན། ཇི་ཞིག་ལྟར་ཏེ་དེ་བཞིན་ཇི་ཞིག་ལྟར་ཏེ་བྱང་ཆུབ་སེམས་དེ་བདག་ལ་སྐྱེས། འགྲོ་བའི་འཆི་ད་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་རེད་ད། འགྲོ་བའི་འཆི་བདག་འཇོམས་བྱེད་པའི། བདུད་རྩིའི་མཆོག་ཀྱང་འདི་ཡིན་ནོ། ཨ་ནི་ཚེ་སྒྲུབ་བྱེད་ཡ། ཨ་ནི་དངོས་གནས་སྨན་ཟས་ཚེ་རིལ་ཟས་ཚེ་དབང་ཞུས་བྱས་ནས་ཕན་ཕན་གྱི་རེད། ཕན་ཕན་གྱི་རེད་དེ། ཡིན་ནའི་གཙོ་བོ་སེམས་སྦུ་སུ་དོག་པོ་བྱེད་ཡ་དང་སེམས་ཅིག་ཆགས་སྡང་གི་བློ་ཤུགས་དྲག་པོ་སྐྱེས་ནས་ཡོང་དུས་ཁོས་ཅིག་སོ་སོའི་འབྱུང་བ་དེ་འཁྲུག་འདི་འདྲའི་ཐོག་ནས་མི་ཚེ་ཐུང་རུ་འགྲོ་ཡག་གི་རྐྱེན་ཡོང་གི་འདུག་ག་ད་དེ་བྱང་ཆུབ་སེམས་བསྒོམས་ནས་དེ་ཚེ་རིལ་ཟས་ནས་ཕན་གྱི་མ་རེད། ཚེ་དབང་ཞུས་ནས་ཉོན་མོངས་འཁྲུག་ཡག་དེ་ནམ་སང་མེད་པ་ཆགས་ཐུབ་ཀྱི་མ་རེད། ད་ཉོན་མོངས་མེད་པ་ཆགས་ཡག་དེ་ད་བྱང་ཆུབ་སེམས་ཀྱི་བསམ་བློ་བཏང་ནས་དེའི་མྱོང་བ་རུ་ཏོག་བྱུང་བ་ཡིན་ན་སེམས་ལ་ཞི་བདེ་སླེབས་ཡོང་གི་འདུག་ག་ད་ཇི་ཙམ་གྱི་སེམས་ལ་ཞི་བདེ་ཡོད་པའི་ཚོད་ཀྱིས་ལུས་ཀྱི་འབྱུང་བ་དེ་སྙོམས་པོ་བྱས་ནས་བསྡད་བསྡད་ཡག་ཅིག་ཁོ་ཡོང་བསྡད་ཀྱི་ཡོད་རེད། ད་སེམས་འཁྲུགས་ན་ལུས་ཀྱི་འབྱུང་བ་དེ་འཁྲུག་ཡོང་བ་ཅིག་ས་དེ་འདྲ་ཡིན་དུས་ཙང་ནས་འགྲོ་བའི་འཆི་བདག་འཇོམས་བྱེད་པའི། བདུད་རྩིའི་མཆོག་ཀྱང་འདི་ཡིན་ནོ། ཚེ་རིང་དུ་གནས་ཡག་གི་དེ་རྐྱེན་གཙོ་བོ་ཅིག་དེ་བྱང་ཆུབ་སེམས་བསྒོམ་པ་དེ་གིས་དེ་ཆགས་ཀྱི་ཡོད་རེད། བདུད་རྩིའི་མཆོག་འདི་ཡིན་ནོ། འགྲོ་བའི་དབུལ་བ་སེལ་བ་ཡི། མི་ཟད་གཏེར་ཡང་འདི་ཡིན་ནོ། བྱང་ཆུབ་སེམས་ཀྱིས་ཟིན་པའི་ཐོག་ནས་ག་ཚོད་ཐུབ་ཐུབ་ཀྱི་གཞན་ཕན་སྒྲུབ་ཡག་ཅིག་རང་གི་ལུས་ལོངས་སྤྱོད་དགེ་རྩ་དང་བཅས་པ་སེམས་ཅན་ལ་དངོས་སུ་གཏོང་ཅིག་གཏོང་སེམས་སྤེལ་ནས་དེ་འདྲ་ཕྱིན་པ་ཡིན་ན་ ཨེ་ནི་བསོད་ནམས་འཕེལ་ཡོང་གི་རེད། ཁོ་ལོངས་སྤྱོད་ཨེ་ནི་ཁོ་རང་གི་ངང་གིས་ད་འདུ་བསྡད་ཡ་ཅིག་ཡོང་བསྡད་ཀྱི་རེད་པ། འགྲོ་བའི་དབུལ་བ་སེལ་བ་ཡི། མི་ཟད་གཏེར་ཡང་འདི་ཡིན་ནོ། ད་ག་ནང་བཞིན་གྱི་ཆེ་ས་ནས་བཤད་པ་ཡིན་ན་ཨེ་ནི་ངན་འགྲོའི་སྡུག་བསྔལ། སྲིད་པ་འཁོར་བའི་སྡུག་བསྔལ། འོ་དེ་ཚོ་ཚང་མ་ལོག་ཕར་བྲལ་བའི་ཨེ་ནི་ངེས་ལེགས་ཐམས་ཅད་མཁྱེན་པའི་ད་གོ་འཕང་སྟེར་གྱི་ཡོད་པ་ཡིན་དུས་ཙང་ནས། འགྲོ་བའི་དབུལ་བ་སེལ་བ་ཡི། མི་ཟད་གཏེར་ཡང་འདི་ཡིན་ནོ། འགྲོ་བའི་ནད་རབ་ཞི་བྱེད་པའི། སྨན་གྱི་མཆོག་ཀྱང་འདི་ཡིན་ནོ། དེ་དངོས་གནས་བདེན་པ་རེད་ད། སེམས་བཟང་པོ་ཅིག་ཡོད་པ་ཡིན་ན་ད་གིན་ཞུས་པ་ནང་བཞིན་རེད། གཟུགས་པོ་འབྱུང་བ་ཁོད་སྙོམས། གཟུགས་པོ་བདེ། སེམས་སྐྱིད་པ་ཡོང་ཡ་འདུག་ག་ས་དེ་འདྲ་ཡིན་དུས་འགྲོ་བའི་ནད་རབ་ཞི་བྱེད་པའི། སྨན་གྱི་མཆོག་ཀྱང་འདི་ཡིན་ནོ། སྲིད་ལམ་འཁྱམས་ཤིང་དུབ་པ་ཡི། འགྲོ་བའི་ངལ་གསོའི་ལྗོན་ཤིང་ཡིན། དེ་དངོས་གནས་རེད་ཤག་དཔེར་ན་ད་ལྟ་ང་རང་ཚོ་ལས་ཉོན་གྱི་གཞན་དབང་ཅན་རེད། ལས་ཉོན་གྱི་འཆིང་བས་བཅིངས་ཏེ་ཡོད་རེད། ཉོན་མོངས་པའི་འཆིང་བས་བཅིངས་ཏེ་ཡོད་རེད། བཅིངས་ཏེ་ཡོད་རེད་དེ། ཡིན་ནའི་ཕན་པའི་བསམ་པ་ཅིག་སྐྱེས་ནས། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ཀྱང་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར་ཡག་གི་སྨོན་ལམ་རུ་ཞིག་བརྒྱབ། ད་ག་རང་བསམ་བློ་བཏང་པ་ཡིན་ན། དེ་བས་སྐྱོ་ངལ་ཀུན་སེལ་བའི། བྱང་ཆུབ་སེམས་ཀྱི་རྟ་ཞོན་ནས། བདེ་ནས་བདེ་བར་འགྲོ་བ་ལ། སེམས་ཤེས་སུ་ཞིག་སྒྱིད་ལུག་འགྱུར། གསུངས་བཞག་འདི་དངོས་གནས་རེད་འདུག་ག་སྲོག་འཚོ་བ་ད་ག་གཞན་དོན་སྒྲུབ་ཡ་གཅིག་གི། ས་དང་ཆུ་དང་མེ་དང་རླུང་། སྨན་དང་། མགོན་པོ་ཀླུ་སྒྲུབ་ཀྱི་དབུ་མ་རིན་ཆེན་ཕྲེང་བའི་ནང་གསུངས་པ་ནང་བཞིན་རེད། ས་དང་ཆུ་དང་མེ་དང་རླུང་། སྨན་དང་མགོན་པོའི་ཤིང་བཞིན་དུ། རྟག་ཏུ་སེམས་ཅན་ཐམས་ཅད་ཀྱི། རང་དགར་རྐང་མེད་སྤྱད་བྱར་ཤོག་ཟེར་ནས། རང་ཟེར་ན་སེམས་ཅན་གྱི་ད་འབངས། སེམས་ཅན་ལ་ཕན་བདེ་སྒྲུབ་མཁན་གྱི་ད་ཞབས་འདེགས་སྒྲུབ་མཁན་ཅིག་གི་ད་དེ་འདྲ་ཞིག་མ་གཏོགས་གཞན་རང་ལ་བྱེད་རྒྱུ་ག་རེ་ཡོད་བསམ་པ་བྱས་ནས་ཕྱིན་པ་ཡིན་ན། ད་ལྟ་ཉོན་མོངས་པའི་གཞན་དབང་དུ་གྱུར་པའི་གནས་སྐབས་ལ་ཡིན་ནའི་ད་བསམ་པ་དེ་འདྲ་ཞིག་སྐྱེས་ནས་ཡོང་དུས་ཙང་ནས་ཁོ་གོ་ཆོད་ཀྱི་འདུག་ག་སེམས་གསོ་གཏོང་མཁན་བཟོ་འདྲ་ཞིག་འདུག་ག་ད་དེ་འདྲ་ཡིན་དུས། སྲིད་ལམ་འཁྱམས་ཤིང་དུབ་པ་ཡི། འགྲོ་བའི་ངལ་གསོའི་ལྗོན་ཤིང་ཡིན། ཉོན་མོངས་པའི་གཞན་དབང་ལ་ཕྱིན་ནས་ད་སྲིད་པ་འཁོར་བ་ལ་འཁོར་ནས་བསྡད་དེ་ཡོད་རེད་དེ། ཡིན་ནའི་ཅིག་གོ་ཆོད་སོང་བསམ་པ་ཅིག་གི་བློ་ལ་སླེབས་ཡོང་དུས་ཙང་ནས་ངལ་གསོའི་བཟོ་འདྲ་ཅིག་སྤྲད་ཡོང་གི་འདུག་ག་འགྲོ་བའི་ངལ་གསོའི་ལྗོན་ཤིང་ཡིན། འགྲོ་བ་ཐམས་ཅད་ངན་འགྲོ་ལས། གྲོལ་བར་བྱེད་པའི་སྤྱི་སྟེགས་ཡིན། ད་སེམས་ཅན་ཉམ་ཐག་པ། ད་ངས་ལག་ཏུ་ཁ་སང་ཞུས་པ་ནང་བཞིན་རེད། ད་དུད་འགྲོ་ཚོ་བྱས་ཀྱི་མི་འདུག་ད་སྨོན་ལམ་ཞིག་རྒྱབ། ཨེ་ནི་དུད་འགྲོ་ཉམ་ཐག་པོ་འདྲ་མཐོང་དུས་ཙང་ནས་ཨེ་ནི་མིག་ཆུ་ཞིག་བཏང་བྱས་བསྡད་རྒྱུ་མ་གཏོགས་ག་གེ་བྱས་མི་འདུག་ག་ད་བྱེད་ས་ཡོད་པ་དེ་མི་དེ་རེད། འདིའི་འཛམ་བུ་གླིང་འདི་སྒང་གི་མི་དེ་རེད། ད་འདིའི་ཅིག་དངོས་དང་བརྒྱུད་པའི་སྒོ་ནས་ཁ་ཚ་ཐུག་ཐུག་ཅིག་ཕན་ཐོགས་བྱ་ཡ་བྱུང་པ་ཡིན་ན། ད་ཅིག་ངན་འགྲོ་ངན་སོང་ལས་ཕྱི་མ་ཡིན་ནའི་ངན་འགྲོ་ངན་སོང་ལས་ཐར་ཡ། ཚེ་འདི་ལ་ཡིན་ནའི་བསད་གཏུབ་བཅོམ་ད་མགོ་སྐོར་བཏང་ལྐོག་ཟ་རུལ་སུངས་དེ་འདྲའི་དཔེ་ཁྱོན་ནས་ད་མིས་བཟོས་པའི་སྡུག་བསྔལ་མཐའ་ཡས་པ་ཞིག་འདུག་ག་མི་བཟོད་པ་ཞིག་འདུག་ག་ག་རེ་བྱ་བ་ད། ཚང་མ་ལ་སྡུག་བསྔལ་མི་འདོད་པ་བདེ་བ་འདོད་པ་ནི་གཅིག་པ་རེད། ཡིན་ནའི་ད་ང་དང་ཁྱོད་ཟེར་ང་དང་ཁོ་ཟེར་ཡ་གི་སྐད་ཆ་དེ་བཤད་ནས་ཨེ་ནི་གཞན་སྡེ་ཁྱད་དུ་བསད་ནས་འགྲོ་བསྡད་ཡ་ཅིག་ད་དེ་འདྲ་ཡོང་གི་ཡོད་རེད། ད་དེའི་དེ་ཕ་ཅིག་ཁམས་ཀྱི་ག་ཚོད་ད་ཕ་གི་རྣམ་དབྱེ་རུ་ཕྱེ་བྱས་ངན་འགྲོ་བ་དང་བདེ་འགྲོ་བྱས་ནས་ང་ཚོ་བདེ་འགྲོ་ལ་ཡོད་པའི་སྐད་ཆ་རེད། རེད་དེ་ཡིན་ནའི་བསད་གཏུབ་ཨ་ནི་དེ་འདྲས་ཀྱི་ད་ཅིག་ཧ་ལམ་དམྱལ་བ་ཡང་སོས་བར་དུ་ཅིག་དམྱལ་བ་བསྡུས་འཇོམས་དུ་དེ་འདྲས་ཀྱི་ཐིག་ནག་ལ་སོགས་པ་དེ་འདྲས་ལ་ཡོད་བསྡད་པའི་སྡུག་བསྔལ་ནང་བཞིན་ཅིག་ང་ཚོ་འཛམ་བུ་གླིང་འདི་སྒང་ལ་མི་ཡིས་བཟོས་དེ་འདྲས་བྱུང་འདུག་བ། དཔེ་ཐབས་སྐྱོ་བོ་རེད་བ། ཞེ་པོ་ཅིག་ཐབས་སྐྱོ་བོ་རེད་ཤག་ག་འདྲ་ཞིག་འདུག་ག་མི་ལུས་ཐོབ་ནས་ད་སྐལ་བ་བཟང་པོར་བརྩི་དགོས་རེད་དེ། ད་བསད་གཏུབ་འཕྲོག་དེ་འདྲ་ཅིག་གི་ནང་ལོགས་ལ་ད་སྐྱེས་ནས་ད་མི་ལུས་ཐོབ་མ་ཐུབ་ཟེར་མཁན་མི་འདུག་ག་དཔེ་སེམས་སྐྱོ་བོ་རེད་ཤག་དེ་ནི་མིས་བཟོས་རེད་ད། དེ་སྐྱེས་ཙམ་ཉིད་ནས་དེ་འདྲ་བྱེད་མཁན་ཅིག་ཡོད་མ་རེད། ཁོ་ག་ལེ་ག་ལེ་ལ་ཡ་ཉོན་མོངས་ལ་དང་དུ་བླངས། ཉོན་མོངས་དང་དུ་བླངས། རང་དང་གཞན་ཟེར་ནས་ཞེ་པོ་ཅིག་གི་རྣམ་དབྱེ་ཕྱེ། ད་འདིའི་ཐོག་ནས་ཡོང་བསྡད་ཀྱི་འདུག་ད་དེ་ང་ཚོ་མི་ཚང་མ་གཅིག་པ་རེད་བསམ་པའི་ཨ་ནི་ཅིག་ག་འདྲ་ཚད་མེད་བཞི་ཟེར་དེ་ཚོ་བསམ་བློ་ཅིག་ག་རོ་ཅིག་བཏང་པ་ཡིན་ན། ར་ཨིན་ད་ཙི་ད་དེ་དེ་ཉུང་འགྲོ་ཐུབ་ཡ་ཅིག་གི་ཐབས་ཤེས་ཤིག་འདུག་བ། ཨ་ནི་ཁ་སང་རོབ་ཙམ་ལབ་པ་ནང་བཞིན་རེད། གཙོ་བོ་ཤེས་ཡོན་གྱི་ཐོག་ནས་ད་ང་ཚོ་ཡོད་བསྡད་པའི་ཤེས་ཡོན་འདི་མ་འདང་ཐག་ཆོད་རེད། ད་ཤེས་ཡོན་གྱི་ཐོག་ནས་མིའི་བསམ་བློ་ཏོག་ཙམ་དངོས་ཡོད་གནས་ཚུལ་མཐུན་པ་ཅིག་གི་བསམ་བློ་ཞིག་སླེབས་ཐུབ་རོགས་བྱས་ན། བྱེད་སྟངས་མང་པོ་ཅིག་དངོས་ཡོད་གནས་ཚུལ་མཐུན་གྱི་མི་འདུག་བ། མི་ལ་ཁྱོན་ནས་བསམ་བློ་བསམ་ནག་བྱས་མི་ལ་ཐུབ་ཚོད་བཤད་བྱས་པ་ཡིན་ན་ཡོང་ཡག་དེ་སོ་སོ་གྲོགས་མེད་གཅིག་པུ་ཆགས་བསྡད་ཡག་ཅིག་དང་སོ་སོ་མ་སྐྱིད་པ་བྱས་ཤིག་འདུག་བ། ག་ཚོད་ཐུབ་ཐུབ་ཀྱི་མི་ལ་རོགས་བྱས་ཕན་པ་བྱས་ན། ཕན་ཐོགས་བྱས་ན། ཨ་ནི། སོ་སོ་ད་གཉེན་མང་པོ་ཡོང་གི་རེད། གྲོགས་པོ་མང་པོ་ཡོང་གི་རེད། དེ་ཐ་མ་དེ་སོ་སོ་སྐྱིད་པ་ཡོང་གི་རེད། ཕྱིན་ཆོག་ག་ཡོད་ད་འཛམ་བུ་གླིང་འདི། དངོས་པོ་ད་ཞེ་པོ་ཅིག་ཡར་རྒྱས་འགྲོ་གི་འདུག་སྟེ། ད་སེམས་མ་དུལ་བའི་ད་སྡུག་བསྔལ་འདི་ད་ཁྱོན་ནས་ཧ་ལས་པ་རེད་ཤག་ཟེར་བ་ད་དེ་ད། དཀོན་མཆོག་ལ་སྨོན་ལམ་རྒྱབ་ནས་ཡོང་ཡ་ཁག་པོ་ཞེ་དྲག་རེད། ད་ང་རང་ཚོས་ག་སོགས་བོད་སྐད་ག་ད་བོད་སྐད་ཤེས་ཡོན་སྤྲོད་ཡ་ཟེར་ནས་མི་འདུག་བསླབ་བྱ་བྱེད་ཡ་ཟེར་ནས་མི་འདུག་མིག་དཔེ་བསྟན་ཡ་ཟེར་ནས་མི་འདུག་དེ་འདྲ་གི་ཐོག་ནས་བྱས་ནས་ད་འགྲོ་ཡ་ཅིག་ད་འདི་གཙོ་བོ་རུ་འདི་འགྲོ་བ་ཐམས་ཅད་ངན་འགྲོ་ལས་གྲོལ་བར་བྱེད་པའི་སྤྱི་སྟེགས་ཡིན་ཟེར་ནས་བྱང་ཆུབ་ཀྱི་སེམས་ཀྱི་བསམ་བློ་ཅིག་ཡོད་པ་བྱས། ད་དེའི་ཐོག་ནས་ཨ་ནི་རང་གི་བའི་སྒོ་གསུམ་གྱི་སྤྱོད་པ་དེ་གང་ཡོང་ག་ཚོད་ཐུབ་ཐུབ་ད་གཞན་ཕན་ཅིག་བྱེད་ཐུབ་ན་ཕན་གྱི་རེད་པ། དེ་རེད། འགྲོ་བའི་ཉོན་མོངས་གདུང་སེལ་སེམས་ཀྱི་ཟླ་བ་ཤར་བ་ཡིན། ཨ་ནི་གཅིག་བྱང་ཆུབ་ཀྱི་སེམས་ཀྱི་ཐད་ཀར་ཉོན་མོངས་ལ་ཡ་ཨ་ནི་འཛིན་སྟངས་འགལ་བའི་སྒོ་ནས་གནོད་ཡ་ད་མི་འདུག་སྟེ། ཡིན་ནའི་ད་དཔེར་ན་རང་གཅེས་འཛིན་དང་འབྲེལ་བ་ཞེ་དྲག་ཡོད་རེད། བྱང་ཆུབ་ཀྱི་སེམས་ཀྱི་རང་གཅེས་འཛིན་གྱི་དཔེ་གཉེན་པོ་གཙོ་བོ་ཆགས་བསྡད་ཡོད་རེད་པ། ད་དཔེར་ན་རང་གཅེས་འཛིན་དང་བདེན་འཛིན་གཉིས་མཉམ་དུ་འདུག་འགྲོ་བསྡད་ཀྱི་འདུག་བ། བྱས་ཙང་རང་གཅེས་འཛིན་ལ་གཉེན་པོ་བསྟེན་ནས་རང་གཅེས་འཛིན་གྱི་ནུས་པ་ཅིག་བཅག་ཐུབ་ན། ཁོས་ཡ་གཅིག་གི་བདེན་འཛིན་གྱི་ཨབ་ཕྲུག་རུ་དྲག་ག་ཅིག་བདེན་འཛིན་གྱི་དཔུང་པ་གཡས་པའི་སོར་གཅིག་ཁོ་ད་ག་ལེ་ལ་ཡང་ཤུགས་ཆུང་རུ་བཏང་ཐུབ་འདུག་བ། འདིའི་ཐོག་ལ་སྟོང་ཉིད་ལྟ་བ་བསམ་བཏང་ནས་བདེན་འཛིན་ལ་གཉེན་པོ་བསྟེན་ཐུབ་ན་འོ་ད་དངོས་གནས་དྲང་གནས་ཀྱི་མི་ཕོ་རྒོད་ཆགས་ཀྱི་ཡོད་རེད། འདི་འདྲ་ཡིན་པ་ཡིན་དུས། དེ་འདྲ་ཡིན་དུས་ད། འགྲོ་བའི་ཉོན་མོངས་གདུང་སེལ་བའི་སེམས་ཀྱི་ཟླ་བ་ཤར་བ་ཡིན། ཙང་བྱང་ཆུབ་ཀྱི་སེམས་ཀྱི་བསམ་བློ་བཏང་ཡོང་དུས་ཙང་ནས་ང་རང་ཚོ་ད་ཞེ་སྡང་གཙོ་བོར་གྱུར་པའི་ཨེ་ནི་ཉོན་མོངས་ཀྱི་རིགས་འདི་ཚོའི་གྲས་དེ་གཞན་གཅེས་འཛིན་གྱི་བློ་ཡག་པོ་ཅིག་བྱུང་བ་ཡིན་ན་ཨེ་ནི་ཤུགས་དེ་ཆག་འགྲོ་གི་རེད། ཨེ་ནི་སྟོང་ཉིད་ཀྱི་ལྟ་བ་སྒོམ་ཡོང་དུས་ཨེ་ནི་ངས་སྟོང་ཉིད་སྒོམ་ཡག་དེ་ཉོན་མོངས་པ་བག་ཆགས་དང་བཅས་པ་སྦྱོང་ཡག་གི་ཆེད་དུ་དམིགས་ནས་ཡོང་དུས་ཙང་ནས་ཁོ་ཉོན་མོངས་ལ་ད་གནོད་ནུས་པ་རེད་པ། ད་དེ་འདྲ་རེད། འགྲོ་བའི་ཉོན་མོངས་གདུང་སེལ་བའི་སེམས་ཀྱི་ཟླ་བ་ཤར་བ་ཡིན། འགྲོ་བའི་མི་ཤེས་རབ་རིབ་དག་སྤྱན་འབྱེད་ཉི་མ་ཆེན་པོ་ཡིན། བྱང་ཆུབ་སེམས་སྒོམ་ནས་བྱུང་བ་ཡིན་ན། ཕུགས་ཁ་སོགས་པའི་ཆེ་ས་ནས་བཤད་པ་ཡིན་ན་ཨེ་ནི་སྟོང་ཉིད་ཀྱི་ལྟ་བ་ཤེས་སྒྲིབ་ཀྱི་གཉེན་པོ་འགྲོ་ཡ་དེ་བྱང་ཆུབ་སེམས་ཁོ་ནའི་རྗེས་སུ་འགྲོ་གི་འདུག་བ། བྱང་ཆུབ་སེམས་ཀྱིས་ཟིན་པའི་སྟོང་ཉིད་སྒོམ་ན་ཤེས་སྒྲིབ་ཀྱི་གཉེན་པོ་འགྲོ་གི་ཡོད་རེད། བྱང་ཆུབ་སེམས་དང་བྲལ་བའི་སྟོང་ཉིད་བསྐལ་པ་ནས་བསྐལ་པ་སྒོམ་པ་ཡིན་ནའི་ཤེས་སྒྲིབ་ཀྱི་གཉེན་པོ་ལ་འགྲོ་གི་ཡོད་མ་རེད། ས་དེ་འདྲ་ཡིན་དུས་ཙང་ནས། འགྲོ་བའི་མི་ཤེས་རབ་རིབ་དག་སྤྱན་འབྱེད་ཉི་མ་ཆེན་པོ་ཡིན། ཨེ་ནི་འཕྲལ་དུ་ཡིན་ན་ཡང་གཅིག་གི་སྟོང་ཉིད་ཀྱི་ལྟ་བ་ད་སྟོང་ཉིད་ཀྱི་ལྟ་བ་དང་སྟོང་ཉིད་ཀྱི་ལྟ་བའི་གྲོགས་བྱེད་པའི་བྱང་ཆུབ་སེམས་བསྒོམས་ནས་བྱས་པ་ཡིན་ན་སེམས་ཞི་བདེ། སེམས་ཞི་བདེ་བྱུང་ན་ང་རང་ཚོའི་ཀླད་པ་གཅིག་ཀོ་མོན་སེན་སི་དང་དེ་བསམ་བློ་དང་དེ་ཞེ་དྲག་ཡག་ཡོད་རེད། སེམས་ཆགས་སྡང་གི་པའི་གཞན་དབང་ལ་ཕྱིན་བྱས་སེམས་འཁྲུགས་བསྡད་པའི་ཁ་ཐུག་ལ་ཀོ་མོན་སེན་སི་དེ་ཡག་པོ་ཞིག་བེད་སྤྱོད་ཐུབ་མི་འདུག་བ། ཕྱིར་དུ་རྣམ་འབྱེད་ཀྱི་ཤེས་རབ་དེ་བེད་སྤྱོད་བྱེད་ཐུབ་མི་འདུག་བ། བྱས་ཙང་ཀ་བློ་ལྷོད་ལྷོད་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད། བློ་ལྷོད་ལྷོད་ཟེར་ཡ་དེ་བྱང་ཆུབ་སེམས་ཀྱིས་བཟོས་ཡོང་གི་རེད་བ། སྟོང་ཉིད་ཀྱི་ལྟ་བ་དང་དེ་གཉིས་པོ་དེ་གིས་བཟོས་ཡོང་གི་འདུག་བ། འོ་དེ་འདྲ་ཡིན་དུས། འགྲོ་བའི་མི་ཤེས་རབ་རིབ་དག་འཕྲལ་གྱི་མི་ཤེས་པ་ཅིག་ཉུང་འགྲོ་ཡ་དེ། Unrealistic view, unrealistic action ཡོང་ཡ་དེ་མི་ཤེས་པའི་ཐོག་ནས་ཡོང་བསྡད་ཡ་དེ་སེམས་འཁྲུག་པའི་དབང་གིས་ཡོང་གི་ཡོད་རེད་བ། ད་དེ་ realistic understanding, realistic sort of action ཡོང་ཡ་དེ་སེམས་ཞི་བདེའི་ཐོག་ནས་ཡོང་བསྡད་ཡ་ཅིག་ད་གསལ་པོ་ཞེ་དྲག་རེད་ཤག་འདུག་བ། ཆོས་ཤིག་དང་ཁས་མ་བླངས་པ་བྱས། ཚེ་ཕྱི་མའི་ཁས་མ་བླངས་པ་བྱས་བསྡད་པ་ཡིན་ནའི། མི་ཚེ་ད་གའི་དབང་དུ་བྱས་པ་ཡིན་ནའི། སེམས་ཀྱི་ཞི་བདེ་ཚང་མ་ལ་སྒུག་འདུག་བ། ས་དེ་འདྲ་ཡིན་དུས་འོ་ད་སེམས་པ་བཟང་པོ་ཟེར་ཡ་དེ། འདུན་པ་གཉིས་ལྡན་གྱི་སེམས་ཟེར་ཡ་དེ་སངས་རྒྱས་པའི་འགྲོ་སྟངས་ཅིག་རེད། དེ་བ། དེ་མེད་ན་དེ་མེད་པ་བྱས། སྤྱིར་བཏང་གི་སེམས་པ་བཟང་པོ་བྱ་ཟེར་དེ་ད་ཆོས་ལུགས་ཚང་མས་གསུང་གི་འདུག་ཨེ་ནི་མིའི་ལྷན་སྐྱེས་ལ་བྱམས་བརྩེའི་བདག་ཉིད་ཡིན་པ་ཞིག་ད་ར་འཕྲོད་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ད་འདི་ང་ཚོ་ད་རེ་བ་རྒྱག་ས་རེད་ཤག་ང་ད་དེ་རེད། འགྲོ་བའི་མི་ཤེས་རབ་སྤྱན་འབྱེད་ཉི་མ་ཆེན་པོ་ཡིན། ད་དེ་འདྲ་ཞིག་རེད་ཤག་དམ་ཆོས་མ་སོགས་ལོངས་སྤྱོད་ད་དེ་མ་གི་བཤད་མི་འདུག་འོ་ད་འདི་གི་ནི། བྱང་ཆུབ་སེམས་ཡོངས་སུ་བཟུང་བའི་ཞེས་བྱ་བའི་ལེའུ་སྟེ་གསུམ་པའོ་ཟེར། ད་འདི་ནས་མར་ལེའུ་བཞི་པ་འདི། ཨེ་ནི་བག་ཡོད་ཀྱི་ལེའུ། བག་ཡོད་ཟེར་ཡ་དེ་ད་སེམས་བཟང་པོ་སྐྱེས་ནས། སེམས་བཟང་པོ་སྐྱེས་ནས་ཡོད་པ་ཡིན་ན་ཡང་ཨེ་ནི། ཡང་ང་རང་ཚོ་ད་ཐོག་མ་མེད་པ་ནས་ཉོན་མོངས་པའི་ང་ཚོ་པའི་ག་ཚོད་རྒྱུན་ལྡན་གྱི་ད་པའི་རྒྱུན་ཟད་བཟོ་འདྲ་ཅིག་རེད་པ། ད་ཉོན་མོངས་ཟེར་ཡ་དེ་རེད་པ། ཨེ་ནི། དེ་ཙམ་དུ་མ་ཟད་པའི་ང་རང་ཚོ་ཕུང་པོ་འདི་ལས་ཉོན་གྱི་གཞན་དབང་བྱས་བྱས། ཉེ་བར་ལེན་པའི་ཨེ་ནི་དབང་གིས་སྐྱེས་བཞག་པ་ཅིག་གི་ཉེར་ལེན་གྱི་ཕུང་པོ་ཟེར་ནས། རྒྱུ། ལས་ཉོན་གྱི་ཉེ་བར་ལེན་པ་དེས་བསྐྱེད་པའི་ལུས་ཡིན་དུས་ཙང་ནས་ཉེར་ལེན་གྱི་ཕུང་པོ་ཟེར་གྱི་འདུག་ག་ཉེར་ལེན་གྱི་ཕུང་པོ་དེ་ལ་ཁོ་རང་བཞིན་གྱིས་ཅིག་གནས་ངན་ལེན་རྗེས་སུ་འབྲེལ་བསྡད་མཁན་ཅིག་གནས་ངན་ལེན་ཟེར་ཡ་དེ་ཨེ་ནི་ཅིག་ཉོན་མོངས་སྐྱེ་བ་ལ་བོད་ཀྱི་གྲོགས་བྱེད་མཁན། ཉོན་མོངས་སྐྱེ་བ་ལ་མཐུན་པའི་ཕྱོགས་བྱེད་མཁན་ཅིག་ཆགས་ཀྱི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ཁོ་རྒྱུ་ཉོན་མོངས་པའི་ཨེ་ནི་དབང་གིས་ད་སྐྱེས་བཞག་པ་ཅིག་ཡིན་དུས་ཙང་ནས་ཁོ་རང་བཞིན་གྱིས་ཉོན་མོངས་ལ་ཅིག་ང་ ང་ཚོ་ད་ནམ་རྒྱུན་biological ཟེར་དབྱིན་ཇིའི་ཚིག་དཔེ་biological ཟེར་དེ་རེད། biologically ཅིག་ཉོན་མོངས་ཀྱི་མཐུན་པའི་ཕྱོགས་རུ་ཞིག་འགྲོ་བསྡད་མཁན་ཅིག་ཆགས་འགྲོ་ཞིག་རུ་བྱེད་ཀྱི་ཡོད་རེད་བ། རེད་བ། ས་དེ་འདྲ་ཡིན་དུས་ད་འོ། དེ་འདྲ་ཡིན་དུས་ཨེ་ནི་ཁོ་གང་ལྟར་ཅིག་ཨེ་ནི་ཕྱིའི་རྐྱེན་ཆ་བཞག་ནས་ད་ཨ་འདྲ་བའི་ཆགས་སྡང་གི་རུ་འཛིན་བསྡད་མཁན། ཆགས་སྡང་ལ་དང་དོད་བྱེད་མཁན་གྱི་ད་འཛམ་བུ་གླིང་འདི་འདྲ་ཅིག་གི་ད་ང་ཚོ་དུས་ཚོད་ལ་ང་ཚོ་སྐྱེས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་ཅིག་སོ་སོ་པའི་བག་ཡོད་བསྟེན་ནས་གཟབ་གཟབ་མ་བྱས་ན། ཨེ་ནི་སེམས་བཟང་པོ་ཚར་གཅིག་གཉིས་སྐྱེས་པ་ཡིན་ནའི་དེ་ནུས་པ་ཐོན་ཐུབ་ཡག་ཁག་པོ་ཉེས་སྤྱོད་ཡོང་ཡག་གི་ཉེན་ཁ་ག་དུས་ཡིན་ནའི་ཡོད་བསྡད་པ་བྱེད་དུས་ཙང་ནས་བག་ཡོད་བསྟེན་དགོས་རེད། བྱས་ནས་འོ་ད། རྒྱལ་བའི་སྲས་ཀྱིས་དེ་ལྟ་བུ། བྱང་ཆུབ་སེམས་རབ་བརྟན་བཟུང་ནས། གཡེལ་བ་མེད་པར་རྟག་ཏུ་ཡང་། བསླབ་ལས་མི་འདའ་འབད་པར་བྱ། ད་འོ། ཅེས་ད་ཞིབ་ཕྲ་གས་ད་བས་ཀློག་མི་དགོས་བྱས། ཨེ་ནི་གང་ལྟར་བག་ཡོད་བསྟེན་དགོས་རེད་ད་ཅི་གསུང་གི་ཡོད་རེད། ད་ངས་ལ་དེ། ཤོ་ལོ་ཀ་དྲུག་པ་དེ། ཤོ་ལོ་ཀ་དྲུག་པ་དེ། བླ་ན་མེད་པའི་བདེ་བ་ལ་བསམ་པ་ཐག་པས་མགྲོན་གཉེར་ནས། འགྲོ་བ་ཐམས་ཅད་བསླུས་བྱས་ན། བདེ་འགྲོར་ཇི་དགར་འགྲོ་འགྱུར་རམ། སེམས་ཅན་ཐམས་ཅད་ད་སངས་རྒྱས་ཀྱི་ས་ལ་འགོད་ཀྱི་ཡིན། ཨེ་ནི། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར་ཟེར་ནས་བླ་མེད་རྫོགས་བྱང་གི་བདེ་བ་སྦྱིན་ཡག་གི་ཨེ་ནི་མགྲོན་ལ་ཡ་སོ་སོའི་བུ་གའི་ཨེ་ནི་ཁས་བླངས་ཚར་རེ་ཞུ་གོ། ད་ཅིག་དེ་འདྲས་ཀྱི་ད་མགྲོན་གྱི་ཡིད་ཚིམ་ཡག་འདོད་པ་སྐོང་ཡག་ཅིག་ད་སོ་སོའི་ལག་ལེན་གྱི་ཐོག་ནས་བྱེད་དགོས་རེད་མ་གཏོགས་འདི་མ་བྱས་ན་ཧི་པོ་ཀྲི་སི་ཟེར་དེ་རེད་བ། ཁ་ནས་འདྲ་ཆགས་པོ་ཞིག་བཤད་དོན་དག་བསམ་བློ་མ་བཏང་ཆགས་རེད་བ། ད་སྐྱག་རྫུན་འདི་སྐྱག་རྫུན་རེད་བ་ད། ཨ་ནི་བྱང་ཆུབ་སེམས་བྱང་ཆུབ་སེམས་བསྐྱེད་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ནས་ལག་ལེན་མ་བཀལ་ན་སྐྱག་རྫུན་རེད་འདུག་བ། དེའི་སྐྱག་རྫུན་དེ་མི་གཅིག་གི་མདུན་ལ་ཡང་སྐྱག་རྫུན་བཤད་པ་ཡིན་ནའི་ཐབས་སྡུག་བརྩི་གི་ཡོད་ན། ཨ་ནི་རྒྱལ་བ་སྲས་དང་བཅས་པ་དཔང་པོར་བཞག་ནས་ཨ་ནི་སྐྱག་རྫུན་བཤད་པའི་སྐྱག་རྫུན་བཟོ་འདྲ་ཆགས་པ་ཡིན་ན་ད་ཐབས་སྐྱོ་པོ་ཞིག་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་ཨ་ནི། འོ་དེ་བསམ་པ་ཐག་པས་མགྲོན་གཉེར་འགྲོ་བ་ཐམས་ཅད་བསླུས་བྱས་ཨ་ནི་འགྲོ་བ་ཐམས་ཅད་པའི་བསླུས་པར་འགྲོ་གི་འདུག་དེ་འདྲ་ཡིན་དུས་ཨ་ནི་བྱང་ཆུབ་སེམས་བཟུང་ནས་བསླབ་པ་ལ་མ་བསླབ་ན་ཨ་ནི་པའི་ངན་འགྲོ་སྒྲུབ་ཡག་བཟོ་འདྲ་ཆགས་ཀྱི་རེད། བདེ་འགྲོར་ཇི་དགར་འགྲོ་འགྱུར་རམ། འོ་དེ་འདྲ་ཞིག་རེད། ད་བྱང་ཆུབ་སེམས་དཔའི་ལྟུང་བ། ཨ་ནི་ཅིག་གི། བདག་བསྟོད་གཞན་སྨོད་ཀྱི་རྩ་ལྟུང་ལ་སོགས་པ་དེ་འདྲའི་གི་རྩ་ལྟུང་མང་པོ་ཡོད་རེད། ཡིན་ནའི་དེའི་ནང་ནས་རྩ་ལྟུང་སྡུག་ཤོས་དེ། སྨོན་སེམས་དོར་བའི་རྩ་ལྟུང་དེ་རྩ་ལྟུང་སྡུག་ཤོས་རེད། ཀུན་དཀྲིས་ཚང་དགོས་ཀྱི་ཡོད་མ་རེད། ད་ངས་སེམས་ཅན་གྱི་དོན་བྱེད་ཐུབ་པ་མི་འདུག་བསམ་པ་ཅིག་གི་བསམ་བློ་ཞིག་འཁོར་ར་ཡིན་ན་ཨ་ནི། ཀུན་དཀྲིས་ཚང་དགོས་མ་རེད། དེ་མ་ཐག་ལ་ཨ་ནི་སྡོམ་པ་ཉམས་འགྲོ་གི་འདུག་བ། གཞན། ཞིག་བདག་བསྟོད་གཞན་སྨོད་ཀྱི་རྩ་ལྟུང་ལ་སོགས་པ་དེ་ཚོའི་གྲས་དེ་ཀུན་དཀྲིས་ཚང་དགོས་རེད་བ། ཉེས་དམིགས་སུ་མི་ལྟ་བ་སྤྱོད་འདོད་མ་ལོག་པ། ཨ་ནི་ངོ་ཚ་ཁྲེལ་མེད་དེ་འདྲ་གི་ཐོག་ནས་ཨ་ནི་ཀུན་དཀྲིས་ཚང་དགོས་པ་དེ་འདྲ་རེད། ད་དེ་འདྲ་རེད་ཤག་ལྟུང་བའི་ནང་ནས། དེ་ནི་བྱང་ཆུབ་སེམས་དཔའ་ལ། ལྟུང་བའི་ནང་དུ་ལྕི་བ་སྟེ། འདི་ལྟར་དེ་ནི་བྱུང་གྱུར་ན། སེམས་ཅན་ཀུན་གྱི་དོན་ལ་དམན། འོ་དེ་འདྲ་རེད་ཤག་ད་དེ་ནས་མར་བྱས་ནས། ད་དེ་འདྲ་དཔེར་ན་དེ། ད་འདི་འདྲ་ཤོ་ལོ་ཀ་ག་རེ་འདུག་ཤོ་ལོ་ཀ་12། ཤོ་ལོ་ཀ་12་དེ། ཤོ་ལོ་ཀ་12་དེ། དེ་ལྟས་ཇི་ལྟར་དམ་བཅས་བཞིན། བདག་གིས་གུས་པས་བསྒྲུབ་པར་བྱ། ད་སོ་སོའི་སེམས་ཤུགས་བསྐྱེད་ནས། རྒྱུ་མཚན། དེང་ནས་བརྩོན་པར་མ་བྱས་ན། འོག་ནས་འོག་ཏུ་འགྲོ་བར་འགྱུར། སེམས་ཅན་ཐམས་ཅད་ཕན་མཛད་པའི། སངས་རྒྱས་གྲངས་མེད་འདས་གྱུར་ཀྱང་། བདག་ནི་རང་གི་ཉེས་པས་དེའི། གསོ་བའི་སྤྱོད་ཡུལ་མ་གྱུར་ཏོ། ད་དུང་དེ་བཞིན་བདག་བྱས་ན། ཡང་དང་ཡང་དུའང་དེ་བཞིན་ཏེ། ངན་འགྲོ་ནད་དང་འཆིང་བ་དང་། བཅད་དང་གཤགས་སོགས་མྱོང་བར་འགྱུར། ས་དེ་འདྲ་ཡིན་དུས་ད་དུས་ད་ལྟ་བར་དུ་སངས་རྒྱས་གྲངས་མེད་འདས་གྱུར་ཀྱང་། འོ་ད་དེ་ང་རང་ཚོ་ད་གཞུང་གི་ནང་ལོགས་ལ་ད་ཐེག་ཆེན་གྱི་མདོ་ཕལ་ཆེར་བརྩི་དགོས་ཆེན་མོ་ཐེག་ཆེན་མདོའི་ནང་ལོགས་ལ་ཡིན་ནི་བསྐལ་བཟང་སངས་རྒྱས་1000་ཟེར་ནས་གསུང་གི་ཡོད་རེད། ད་ལྟ་པཱ་ལིའི་གཞུང་གཅིག་ནང་ལོགས་ལ་ཡང་སངས་རྒྱས་ག་ཚོད་རེད། 25་ཚར་བས། འོ་དེ་འདྲ་གཅིག་གསུང་ཡག་ཞིག་འདུག་བྱས་ད་གང་ལྟར་ཡང་ང་ཚོ་འདི་ཡང་བསམ་བློ་བཏང་དགོས་པ་ཅིག་རེད། དཔེར་ན་ཁྱེད་རང་ཚོ་ད་མང་པོས་མཁྱེན་བསྡད་ཀྱི་རེད། དེ་འཛམ་བུ་གླིང་ལེགས་ལེགས་བྱས་རི་རབ་དབུས་ལ་ཡོད་བསྡད་པ་མངོན་པ་མཛོད་ནས་གསུངས་བཞག་པ་འདི་ད་ཕལ་ཆེར་དེའི་ཚེ་དེའི་དུས་ཀྱི་གྲགས་ཚོད་ཅིག་རེད། རེད་མ་གཏོགས་ཡོད་མ་རེད། ནཱ་ལེནྡྲའི་མཁས་པ་ཅིག་དུས་རབས་ལྔ་པའི་ནང་ལ་ཡ། ངས་མཚན་ད་ལྟ་དྲན་མ་སོང་སྟེ། ཁ་སང་མུ་སྟེགས་པ་ཅིག་སྐད་ཆ་བྱུང་ཡིན་ནི་ཨོ་དེས་ད་ག་རང་བཤད་ཀྱི། ནང་པའི་མཁས་པ་ཅིག་གིས་ཨེ་ནི་འཛམ་བུ་གླིང་ཟླུམ་པོ་རེད་ཟེར་དུས་རབས་ལྔ་པའི་ནང་ལ་དེ་བཤད་ཡོད་རེད། ཨོ་དེ་ཟེར་འདུག་ས་དེ་འདྲ་ཡིན་དུས་ཙང་ནས་ཨོ་ད་ག་ད་འཛམ་བུ་གླིང་ཟླུམ་པོ་ཡིན་བསྡད་པ་རིལ་རིལ་ཡིན་བསྡད་པ་དེ་ད་ང་ཚོ་དངོས་སུ་ཕ་གིར་མཐོང་བསྡད་ཡ་དེ་རེད། ས་དེ་འདྲ་ཡིན་དུས་འཛམ་གླིང་ལེབ་མོ་དེའི་དབུས་ལ་ཡ་ཨེ་ནི་རི་རབ་བྱས་ནས་ཡོད་བསྡད་པ་ད་དེ་ཁོ་དངོས་ཡོད་གནས་ཚུལ་ད་མིན་པ་ཆགས་བསྡད་ཡོད་རེད། ཨ་ནི་ཁ་སང་ཞུས་པ་ནང་བཞིན་རེད། ཨ་ནི་སྟོང་པ་ཉིད་ཀྱི་དོན་སྟོན་པའི་མདོ་སྡེ་ལ་ཡང་ཨ་ནི་སྒྲ་ཇི་བཞིན་པ་ལ་གནོད་པ་ཡོད་མེད་བསམ་བློ་བཏང་ནས་ཁོ་དབྱེ་བ་ཕྱེ་ཡོང་དུས་ཙང་ནས་ཨ་ནི་ཐ་སྙད་པའི་རྣམ་གཞག་ཕྲན་ཚེགས་དེ་ཚོ་བྲལ་ཏེ་ཨ་ནི་ཁོ་མངོན་སུམ་ལ་བསྙོན་དགོས་ཆགས་པ་ཡིན་ན་དེ་ང་ཚོ་ཁས་ལེན་བྱེད་དགོས་མཁན་མི་འདུག་ག་ད་ཡང་རྙོག་དྲ་གཅིག་དེ་རི་རབ་ཀྱི་རྣམ་གཞག་བཤད་ནས་ཨ་ནི་རྒྱལ་ཆེན་རིགས་བཞི་དང་དེ་ནས་ཡར་བྱས་ནས་33་ཟེར་ནས་བཤད་ཡོང་གི་ཡོད། ད་དེའི་དེ་མ་བདེ་ཆགས་ཡོང་གི་ཡོད། དེ་ཁྱད་ཁྱད་མི་འདུག་ད་འཐབ་བྲལ་ཡན་ཆད་ནི་ཁོ་ས་གཞི་དང་མ་འབྲེལ་ཡིན་དུས་ཁོ་བཞག་ཆོག་གི་རེད་པ། ད་འཛམ་བུ་གླིང་ཆགས་ཡག་གི་དུས་ཚོད་དེ་ཨ་ནི་ང་རང་ཚོ་ད་ཚེ་ལོ་དཔག་མེད་ཡིན་ཟེར་ནས་མངོན་པ་མཛོད་ནས་འདི་གསུང་གི་ཡོད་རེད། ད་དེ་ཁག་པོ་ཞེ་དྲག་རེད་ཤག་འཛམ་བུ་གླིང་ཉི་མ་འདི་ཆགས་ནས་ལོ་བི་ལིན་5་ལྷག་ཕྱིན་པ་ཡིན་ན། ཟེར་ཙ་ནས་དུང་ཕྱུར་50་ལྷག་ལྷག་ཅིག་དུང་ཕྱུར་ཚེ་50་ཚེ་ག་མ་རེད། གང་ལྟར་ད་ངས་ཡག་པོ་དྲན་མ་སོང་། ཅོ་གང་ལྟར་ཡང་ནི་བི་ལིན་5་ཙམ་ཕྱིན་པ་རེད། ཨ་ནི་སེམས་ཅན་གྱི་འགྲོ་བ་ཆགས་ནས་ཕལ་ཆེར་ལོ་བི་ལིན་1་གི་ནང་ཚུད་ལ་ཨ་ནི་སེམས་ཅན་གྱི་འགྲོ་བ་གཞི་ནས་ཆགས་བསྡད་ཡ་ཅིག་བཤད་ཀྱི་འདུག་ག་ཙང་ད་དེ་ཚོའི་ཐད་ལ་ཡང་ང་ཚོ་ཏོག་ཙམ་ཡང་ཁོ་ཚོས་བསམ་བློ་བཏང་དགོས་ཞིག་རེད་ཤག་དེ་ང་ཚོ་དཔེ་ཆ་ཚོས་ཏོག་ཙམ་བསམ་བློ་བཏང་དགོས་ཞིག་རེད་ཤག་ག་འདྲའི་ཞིག་འདུག་ཁ་སང་ཡང་དེ་ཞིག་དཔེ་ཆ་ཞིག་འདུག་དཔེ་ཆ་ག་གི་རེ་གཅིག་ནང་ལོགས་ལ་མདོ་ག་ན་གཅིག་ནང་ལ་ཡ་འཛམ་གླིང་ཟླུམ་པོ་ཟེར་བཤད་བསྡད་དེ། ག་རེ་ཟ། དཀོན་བརྩེགས། དཀོན་བརྩེགས། ཨོ། མདོ་དཀོན་བརྩེགས་ཀྱི་ནང་ལོགས་ལ་ཡ་འཛམ་གླིང་ཟླུམ་པོ་གཅིག་གསུངས་བཞག་པ་ཞིག་འདུག་ག་མ་གཞི་མདོ་ཕལ་ཆེར་བའི་གཅིག་ནང་ལོགས་ལ་ལ་ལ་ཟླུམ་པོ་ལ་ལ་གྲུ་བཞི་ཟེར་དེ་འདྲའི་ཡོང་བསྡད་ཀྱི་འདུག་ག་ད་སེམས་ཅན་ཆགས་ཡ་དེ། སྔས་མ་ང་ཨོ་སི་ཀྲི་ལི་ཡ་ཚར་གཅིག་སྔ་མོ་སྔ་མོ་རེད། ཚར་གཅིག་སླེབས་པའི་ཁ་ཐུག་ལ་ཡ། ཨ་ནི། དེ་ཡང་ན་ག་བ་ནར་ཡིན་པ་ཡོད། ག་བ་ནར་དེ་ང་ཚོ་ཕ་གིར་ཕྱིན་ཉིན་གུང་ཁ་ལག་བཟས། ཨ་ནི་དེ་ནས་ཡིན་ན་ག་བ་ནར་དེ་བཞུགས་ས་དེ་སྤང་རུ་བྱས་གླིང་ག་རུ་བྱས་ཡག་པོ་ཅིག་རེད། ང་ཚོ་གླིང་གའི་ནང་ལ་མར་ཐོན་བྱས། དེ་མི་ཊེ་ལེ་བི་ཤན་རྒྱག་མཁན་དེ་འདྲ་ཅིག་གིས་ང་མི་སྐད་ཆ་དྲིས་གི། ཁྱེད་རང་ཨ་ནི་ཅིག་ཌའི་ནོ་སོར་ཌའི་ནོ་སོར་ཟེར་མ་རེད་པས། སེམས་ཅན་ཡོད་རེད་པ། ད་སྔ་མོ་སྔ་མོའི་ལོ་བྱེ་བ་ས་ཡ་ཕ་གི་100་200་གོང་གི་ད་སེམས་ཅན་དེ་འདྲ་འདུག་ག་དེ་ཚོ་ཨ་ནི་སྔར་བྱུང་མྱོང་བ་འདི་ཡིད་ཆེས་བྱེད་ཀྱི་ཡོད་པས་ཟེར། ང་འགྲོ་བ་རེད། དེ་འདྲ་པར་མཐོང་ཡག་འདུག་ཨ་ནི་དེ་ཚོའི་གཟུགས་བརྙན་ཚོ་མཐོང་ཡག་འདུག་ག་ཟེར་ནས། དེ་ཚོའི་རུས་ཁོག་ཞིག་ད་མཐོང་ཡག་འདུག་ག་ཟེར་ལབ་ཡིན། ཞུ་གོ་ཡིན་ནི། དེ་ག་ཡིན་ན་བསམ་དྲན་བྱུང་། ང་གྲོགས་པོ་ཁ་ཤས་ལ་སྐད་ཆ་དྲིས་ཡིན། དེ་འདྲའི་དྲི་བ་ཞིག་དྲིས་བྱུང་། ག་རེ་བྱས་པ་རེད་ཟེར་ལབ་ཡིན། ལབ་པས་ནི། ཨ་ནི་ཡེ་ཤུའི་ཆོས་པ་རིགས་ཁ་ཤས་ཀྱིས་ནི། དཀོན་མཆོག་གིས་འཇིག་རྟེན་འདི་བཟོས་ནས་ལོ་5000་ཕྱིན་པ་རེད། བྱས་ཙང་ཀ་ལོ་ས་ཡ་100་200་གོང་འདི་བྱུང་ཡོད་མ་རེད་ཟེར་ཏེ། འོ་དེ་འདྲ་བཤད་མཁན་བྱུང་། ཡ། བྱས་ཙང་ང་རང་ཚོའི་ཚེ་ལོ་དཔག་མེད་ཟེར་དེ་མ་བཤད་པ་བྱུང་ནས་ཏོག་ཙམ་མ་ཐེག་སོང་ཅི། ད་འདིར་མ་ཏོག་ཙམ་སླེབས་ཡོང་དུས་ཙང་ནས་ཨ་ནི། དེ་ཁུག་པ་18་ཟེར་ནས། དེ་ཡར་ཚེ་ལོ་80000་གཅིག་བར་དུ་ཕྱིན། ཡང་མར་ཚེ་ལོ་15་བར་དུ་མར་ཕྱིན་འདུག་ཟེར་གསུངས་བཞག་ཁོ་བས་ཏག་ཏག་རེ་འགྲོ་གི་ཡོད་དམ་མེད་དམ། ད་དེ་ནས་ཡིན་ནི་མ་འོངས་པའི་སངས་རྒྱས། འདས་པའི་སངས་རྒྱས་དེ་སངས་རྒྱས་ག་རེ་འཁོར་བ་འཇིག་རེད་པས། འཁོར་བ་འཇིག་ནས་བྱས་ནས་མར་འདས་པའི་སངས་རྒྱས་བཞི་དེ་ད་ཚེ་ལོ་80000་དུས་དང་ཚེ་ལོ་6000་དང་40000་ཟེར་འདུག་ཟེར་ཡོད་དེ། ཚེ་ལོ་100་པ་ཟེར་ནས་ད་ཏག་ཏག་འགྲོ་གི་ཡོད་དམ་མེད་དམ། འདི་ང་ཚོ་བསམ་བློ་བཏང་དགོས་ཞིག་རེད་ཤག་དེ་དེ། ཨེ་ནི། ང་ཚོ་བྱམས་པ་མགོན་པོའི་སྐུ་བཞེངས་བྱས། ཨེ་ནི་བས་བྱམས་མགོན་བསྟན་པ་ལ་ཅིག་ང་ཚོ་ཞེ་པོ་ཅིག་སྨོན་ལམ་རྒྱབ་བསྡད་ཀྱི་ཡོད་རེད། སྔོན་ལ་ཚེ་ལོ་15་བར་དུ་མར་ཅིག་ཕྱིན། དེ་ནས་ཡར་ཏོག་ཙམ་ཡར་ཚེ་ལོ་ཡར་འཕེལ་ཡོང་པའི་ཁ་ཐུག་ལ་ཨེ་ནི་བྱམས་པ་མགོན་པོ་ཕེབས་ཡག་ཅིག་གི་འོ་ད་འདུག་སེ་ནམ་རྒྱུན་གསུང་གི་ཡོད་རེད། སྔོན་མ་འཁྲུལ་ཞིག་རིན་པོ་ཆེ་བ། འཁྲུལ་ཞིག་རིན་པོ་ཆེ་སྐྱབས་སུ་མཆི། ད་བཞེངས་ཚར་རེད། འཁྲུལ་མི་གི་རྡོ་རྗེ་གདན་ལ་ཡང་བྱམས་པའི་སྐུ་བཞེངས་ཡག་ཅིག་ཡོད་རེད། བྱམས་པའི་སྐུ་ད་ཞེ་དྲག་ཡག་པོ་རེད། རེད་དེ་ཡིན་ནའི་ང་རང་ཚོ་ད་སྟོན་པ་ཐུབ་པའི་དབང་པོའི་བསྟན་པ་འདི་ལ་ང་ཚོ་ད་བསྡད་ཡོད་རེད། དེ་འདྲ་ཡིན་དུས་སྟོན་པའི་སྐུ་ཞིག་བཞེངས་པ་ཡིན་ན་ང་ཚོ་ཐད་ཀར་འགྲོ་ཡོད་རེད་ཟེར་ནས་འདི་འདྲའི་གསུངས་རྒྱུ་རིན་པོ་ཆེ་གིས། བྱམས་པ་མགོན་པོ་མ་འོངས་པ་ལ་ཡང་ད་ཕེབས་ཡག་བྱས་ད་བསམ་བསྡད་རེད་བ་ད། མ་འོངས་པ་ལ་རེ་བ་ཞེ་དྲག་བརྒྱབ་པ་ལས་ད་ལྟ་ད་ལྟ་ག་རེ་བསམ་བཏང་ཡ་དེ་གལ་ཆེ་འདུག་ག། ད་ལྟ་ང་ཚོ་སྟོན་པ་ཤཱཀྱ་སེང་གེའི་བསྟན་པ་མཇལ་བྱས་བསྡད་དེ་ཡོད་རེད། དངོས་གནས་དྲང་གནས་ཀྱི་ཀླུ་སྒྲུབ་ཡབ་སྲས་ཚོ་བ་དེའི་དེ་གི་དཔེ་ལེགས་བཤད་རྨད་དུ་བྱུང་བ་དེ་འདྲ་ཞིག་མཛད་ནས་དཔེ་མིག་ཁ་ཕྱེ་བ་ནང་བཞིན་ཅིག་ཨ་འདྲ་ཆགས་བསྡད་འདུག་ག། དེ་འདྲའི་ཞྭ་མོ་དཀར་པོའི་བསྟན་པ་ལ་དེ་འདྲའི་རང་བཞིན་ཡོང་ཡ་ཕལ་ཆེར་མེད་པའི་བཟོ་ཞིག་གསུང་གི་ཡོད་རེད། ལྷག་པར་དུ་གསང་སྔགས་རྡོ་རྗེ་ཐེག་པའི་ཆོས་སྐོར་ཚོའི་གྲས་ཡོང་གི་ཡོད་མ་རེད། སངས་རྒྱས་ལས་ཀྱང་དཀོན་པ་ཡིན་ཟེར་ནས། སངས་རྒྱས་ལས་ཀྱང་དཀོན་པའི་རྡོ་རྗེ་ཐེག་ཟེར་འདི་གསུང་གི་འདུག་ག། གསང་བ་དེ་འདྲ་རེད་ཤག། དེ་ཁྱད་ཀྱི་མི་འདུག་ག། ད་དེ་ཚོའི་གྲས་ཡང་ང་ཚོ་ཏོག་ཙམ་བལྟ་དགོས་རེད་ཤག། ད་དེ་ག་འདྲས་ད་ང་ཚོ་འགྲེལ་བཤད་རུ་ག་འདྲས་རྒྱབ་དགོས་ཡོད་ན། ཡང་གཞུང་གི་དགོངས་པ་རུ་ག་འདྲས་ཐོག་ནས་འགྲོ་དགོས་ཡོད་ན། དེ་ཡང་བསམ་བཏང་དགོས་ཞིག་རེད། གནད་འགག་ཆེ་ད་གལ་མི་འདུག་ད། བྱས་ཙང་སྟོན་པ་25ཟེར་ཅིག་དེ་གཅེར་བུ་པའི་ཏིར་ཐང་ཀ་25ཟེར་ཅིག་ཡོད་རེད། ཡང་དེ་དེ་ཅིག་ཕྱོགས་མཚུངས་པའི་བཟོ་འདྲ་ཅིག་ཡོད་བསྡད་པ་ཞིག་འདུག། དེ་ཚོ་ག་འདྲ་ག་འདྲ་ཡིན་ན། ཡང་ཁྱེད་རང་ཚོ་འདྲའི་ཉམས་ཞིབ་ཐོག་བྱེད་ཐུབ་ན་ཤེས་སོང་ང་། ཡག་པོ་ཡོང་དེ། ད་དེའི་གཞུག་ཏུ་མ། ད་དེ། ག་པར་སླེབས་སོང་། འོ་ད་འདི། ཤོ་ལོ་ཀ་15པ་དེ། དེ་བཞིན་གཤེགས་པ་འབྱུང་བ་དང་། དད་དང་མི་ལུས་ཐོབ་པ་དང་། རྒྱལ་ཁམས་རུང་བ་དེ་ལྟ་བུ། དཀོན་ན་ནམ་ཞིག་ཐོབ་པར་འགྱུར། ནད་མེད་ཉི་མ་འདི་ལྟ་བུ། ཟས་བཅས་འཚེ་བ་མེད་ཀྱང་ནི། ཚེ་ནི་སྐད་ཅིག་བསླུ་བ་སྟེ། ལུས་ནི་ཐང་ཅིག་གཉེན་པོ་བཞིན། བདག་གི་སྤྱོད་པ་འདི་འདྲས་ནི། མི་ཡི་ལུས་ཀྱང་ཐོབ་མི་འགྱུར། མི་ལུས་ཐོབ་པར་མ་གྱུར་ན། སྡིག་པ་འབའ་ཞིག་དགེ་བ་མེད། གང་ཚེ་དགེ་བྱས་སྐལ་ལྡན་ཡང་། ང་རང་ཚོ་དགེ་བ་སྒྲུབ་ནུས་པ། ཨ་ནི་དགེ་བའི་ཕན་ཡོན་མཐོང་། བྱང་ཆུབ་སེམས་དང་སྟོང་ཉིད་ལྟ་བ་དེ་ཚོའི་གྲས་ཀྱི་ཕན་ཡོན་རུ་མཐོང་བསྡད་མཁན་གྱི་དེ་འདྲའི་གི་སྐལ་བ་དང་ལྡན་པ་གཅིག་གིས་ཨ་ནི་བདག་གིས་ཆེད་དུ་གཉེར་ནས་ཆེད་མངགས་ཀྱིས་དང་དུ་བླངས་ནས་བདག་གིས་དགེ་བ་མ་བྱས་ན། ངན་སོང་སྡུག་བསྔལ་ཀུན་རྨོངས་པ། དེ་ཚེ་བདག་གིས་ཅི་བྱར་ཡོད། དགེ་བ་དག་ཀྱང་མ་བྱས་ལ། སྡིག་པ་དག་ཀྱང་ཉེར་བསགས་ན། བསྐལ་པ་བྱེ་བ་བརྒྱར་ཡང་ནི། བདེ་འགྲོའི་སྒྲ་ཡང་ཐོས་མི་འགྱུར། དེ་ཉིད་ཕྱིར་ན་བཅོམ་ལྡན་གྱིས། རྒྱ་མཚོ་ཆེ་ཡི་གཉའ་ཤིང་གི། བུ་གར་རུས་སྦལ་མགྲིན་བཅུ་དང་། མི་སྙན་ཤིན་ཏུ་ཐོབ་དཀར་གསུངས། འོ་ད་དེའི་དེ་མ་འདུག་བསམ་བཏང་ཡོང་དུས། གཅིག་གི་དལ་འབྱོར་སྐོར་དང་དེའི་དེ་ཤུགས་ཀྱིས་མར་སླེབས་ཡོང་གི་འདུག་བ། མི་རྟག་པ་དང་དེ་ཚང་མ་ལོག་དེ་མར་འབྲེལ་ཡོང་གི་འདུག་བ། འོ་འདུག་སེ་རེད། སྐད་ཅིག་གཅིག་ཀྱང་སྡིག་པས་ཀྱང་། བསྐལ་པ་མནར་མེད་གནས་གྱུར་ན། ཐོག་མེད་འཁོར་བར་བསགས་སྡིག་གིས། བདེ་འགྲོར་མི་འགྲོ་སྨོས་ཅི་དགོས། དེ་ཙམ་ཁོ་ན་མྱང་གྱུར་ནས། འདི་ནི་རྣམ་ཐར་མི་འགྱུར་ཏེ། འདི་ནི་འདི་ལྟར་དེ་ནི་མྱོང་བཞིན་དུ། སྡིག་པ་གཞན་དག་རབ་ཏུ་སྐྱེ། འདི་འདྲའི་བདེ་བ་རྙེད་གྱུར་ནས། བདག་གིས་དགེ་གོམས་མ་བྱས་ན། འདི་ལས་བསླུས་པ་གཞན་མེད་དེ། འདི་ལས་རྨོངས་པའང་གཞན་མེད་དོ། གལ་ཏེ་བདག་གིས་དེ་མཐོང་ནས། རྨོངས་པས་ཕྱིས་ཀྱང་སྒྱིད་ལུག་ན། འཆི་བར་འགྱུར་བའི་དུས་ཀྱི་ཚེ། མྱ་ངན་ཆེན་པོ་ལྡང་བར་འགྱུར། ད་དེར་མ་བྱས་ནས། ཅིག་དམྱལ་བའི་སྡུག་བསྔལ་དེ་ལས་མ་ཅིག་གསུངས། ད་འདི་གཞུག་གུ་དེ། ད་ང་རང་ཚོ་སེམས་མ་དུལ་བ་བྱེད་ཡག་གི་སྤྱོད་པ་ངན་པ་བྱེད་ཡག་མི་གསོད་ཡག་མི་ལ་དབང་ཡོད་བཤད་ཡག་མི་ལ་མགོ་སྐོར་བཏང་ཡག་ཐུབ་ཚོད་བཤད་ཡག་འོ་ད་དེ་ཚོའི་གྲས་དེ་ཨ་ནི་ག་འདྲ་ཅིག་ཉོན་མོངས་པ་དབང་གིས་ཡོང་གི་ཡོད་པ་ཡིན་དུས་ཙང་ནས་ད་ཉོན་མོངས་ཀྱི་ཉེས་དམིགས་བསམ་བློ་བཏང་དེ་ད་གལ་ཆེ་ཤོས་རེད་ཤག་གོ་རེད་བ། ཅིག་སྤྱོད་པ་འགོག་ཡག་གཅིག་པོ་མ་ཡིན་པ། ད་བསོད་ནམས་མེད་པ་དང་པོར་ལྡོག་ཟེར་ནས་གསུང་གི་ཡོད་རེད་དེ། གསུང་གི་ཡོད་རེད། ད་ཡིན་ནའི་ཁོ་རྩ་བ་རུ་དེ། ཉོན་མོངས་ལ་གཉེན་པོ་བསྟེན་ཡག་དང་། ཉོན་མོངས་ལ་གཉེན་པོ་བསྟེན་ཡག་དེ། ཉོན་མོངས་ཀྱི་རྩ་བ་དེ། ཨ་ནི། ག་ཚོད་བོད་སྐད་ད་གཏི་མུག་བདེན་འཛིན་ལ་ཐུག་གི་ཡོད་པ་ཡིན་དུས་ཙང་ནས་ཨ་ནི་བདག་འགོག་པར་བྱེད་ཡག་དེ། བདག་ཏུ་འཛིན་པ་དེ་བདག་ཏུ་ཞེན་པ་དེ་འགོག་པར་བྱེད་ཡག་ད་དེ། དྲང་ཡོང་གི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་དེ། ཤོ་ལོ་ཀ་28དེ་ཡིན་ད། ཞེ་སྡང་སྲེད་སོགས་དགྲ་རྣམས་ནི། ཞེ་སྡང་དང་སྲེད་པ་དང་ང་རྒྱལ་དང་ཨ་ནི་ཐེ་ཚོམ་དང་ཨ་ཅིག་ལ་སོགས་པ། འོ་ད་དེ་འདྲ་འདྲ་བའི་ཉོན་མོངས། རྩ་བའི་ཉོན་མོངས་དང་ཨ་ནི་ཉེ་བའི་ཉོན་མོངས་དང་ད་དེ་འདྲ་འདྲ་བའི་ཉོན་མོངས་པའི་དགྲ་བོ་རྣམས་ནི། རྐང་ལག་ལ་སོགས་ཡོད་མིན་ལ། དཔའ་མཛངས་མིན་ཡང་། ཇི་ཞིག་ལྟར། ཉོན་མོངས། ང་རང་ཚོ་སྤྱིར་བཏང་དགྲ་ལུས་སྟོབས་ཆེན་པོ། རྟེན་འབྲེལ་གྱི་པའི་ག་ཚོད་རེད་པས་ན་གོ་ལག་ཞིག་དང་ཡོད་བསྡད་པ་དེ་འདྲ་ཡིན་ན་ད་ཅིག་བས་ཁོ་རང་ཞེད་སྣང་བྱས་རེད་རྒྱུ་མཚན་རུ་ཏོག་ཙམ་མང་རུ་འདུག་ག་ཉོན་མོངས་དེ། ཁོ་རའི་མིང་ཁོ་རའི་ཉོན་མོངས་ཟེར་ནས། མིང་གི་གཤམ་དེ་ཉོན་མོངས་ཉོན་མོངས་ཤེས་རབ་མིག་གིས་སྤང་ཟེར་ཡ་དེ་ལ་ཨེ་ནི་བཤད་པ་མི་འདྲ་བ་གཉིས་བྱས་ནས། ད། དེ་ལེགས་སྦྱར་གྱི་ཚིག་དེ་མི་འདྲ་ཞིག་གསུང་གི། ཉོན་མོངས་ཟེར་ཉོན་མོངས་དང་པོ་དེ་ཉོན་མོངས་མིན་པ་བྱས། ཁོ་ཉམ་ཆུང་བའི་དོན་རེད་དེ་གསུང་གི་འདུག་ག་ཟེར་ན་ཉམ་ཆུང་བའི་ཉོན་མོངས་དེ། ཉོན་མོངས་ཉོན་མོངས། ཉམ་ཆུང་བའི་ཉོན་མོངས་དེ་ཤེས་རབ་ཀྱི་མིག་གིས་སྤོང་དགོས་རེད་ཟེར་ནས་གསུངས་བཞག་དེ། ཁོ་ཉམ་ཆུང་ཆུང་། ཉམ་ཆུང་ཆུང་ཡིན་པའི་རྒྱུ་མཚན་དེ་ ཁོ་ལ་རྒྱུ་མཚན་ཡང་དག་ཡོད་མ་རེད་པ། ཉོན་མོངས་བདེན་འཛིན་ལྟ་བུར་ཆ་བཞག་ན། དཔེར་ན་ཆགས་སྡང་ལྟ་བུར་ཆ་བཞག་ན། དེའི་ཚུལ་མིན་ཡིད་བྱེད་རྣམ་རྟོག་གིས་སྒྲོ་བཏགས་ནས་ཡོང་བསྡད་ཀྱི་ཡོད་རེད། དེའི་རྩ་བ་བདེན་འཛིན་ལ་ཐུག་ཡོང་གི་ཡོད་རེད། འདི་འདྲ་ཡིན་དུས་ཁོ་རྒྱུ་མཚན་ཚང་མ་ཁྱོན་ནས་ཡོད་མ་རེད་ད། ད་བྱམས་པ་དང་སྙིང་རྗེ་ཟེར་དེ་ཚོ་རྒྱུ་མཚན་ཚང་མ་ཡོད་རེད་པ་ད། རྒྱུ་མཚན་ཡང་དག་པ་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་དགེ་བའི་བློ་དེ་དེ་ཁོ་རྒྱུ་མཚན་ལྡན་པ་རེད། གོམས་ན་གོམས་པ་མཐའ་མེད་དུ་འཕེལ་ཡ་ཡོད་རེད། ཉོན་མོངས་ཀྱི་རིགས་དེ་དེ་ཁབ་སུ་ཤུགས་ཆེན་པོ་ཞེ་དྲག་ཡོད་རེད་དེ། ཡིན་ནའི་གོམས་པ་མཐའ་མེད་དུ་འཕེལ་ཡ་ཡོད་མ་རེད། ཁོ་ལ་རྒྱབ་རྟེན་ཚང་མ་ཡོད་མ་རེད། རེད་བ། ས་དེ་འདྲ་ཡིན་དུས་ཙང་ནས། འོ་ད་ཞེ་སྡང་སྲེད་སོགས་དགྲ་རྣམས་ནི། རྐང་ལག་ལ་སོགས་ཡོད་མིན་ལ། དཔའ་མཛངས་མིན་ཡང་ཇི་ཞིག་ལྟར། དེ་དག་གིས་བདག་བྲན་བཞིན་བྱས། བདག་གི་སེམས་ལ་གནས་བཞིན་དུ། ཕྱི་རོལ་གྱི་དགྲ་དེ་ཕ་རོལ་ཕར་ཕྱོགས་དེ་ཡོད་རེད། འཛིང་རགས་རྒྱབ་ཆོག་གི་རེད། རྫོང་བརྩིགས་ཆོག་གི་རེད། འོ་ད་དེ་རིང་ཁ་སང་ཡིན་ན་ད་སྔ་མོ་ཡིན་ན། ཅིག་བཙན་པོའི་རྫོང་འདི་རི་མཐོ་ས་ཅིག་ལ་བཟོ་གི་འདུག་བ། ད་དེ་རིང་ཁ་སང་མེ་སྒྱོགས་གཞུ་ཡ་དང་རོ་ཀེད་གཞུ་ཡ་དང་འདི་འདྲའི་ཐོག་ནས་བྱས་ནས་རྫོང་འདི་སའི་འོག་ལ་མར་གབ་དགོས་ཡ་ད་ཆགས་བསྡད་ཀྱི་ཡོད་རེད་ད། ས་དེ་འདྲ་ཡིན་དུས་ཙང་ནས་ད། ས་དེ་འདྲ་ཡིན་དུས་ད་ཕྱི་ལོགས་ཀྱི་དགྲ་འདུག་ཟེར་ང་ཚོ་ཅིག་གཡོལ་ཡ་རུ་ཅིག་ད་ཅིག་ག་སོགས་རུ་བུ་ག་སྲུང་སྐྱོབ་བྱ་རུ་ཅིག་འདུག་བ། ཉོན་མོངས་པའི་དགྲ་དེ་ད་ག་བསྡད་འདུག་བ། རེད་བ། བྱས་ཙང་ཀ་ཁོ་ཕྱི་ལོགས་ལ་ཡོད་མ་རེད། ཁོ་ནང་ལོགས་བསྡད་ཡོད་རེད། ས་འདི་འདྲ་ཡིན་དུས་དེ། བདག་གི་སེམས་ལ་གནས་བཞིན་དུ། དེ་དག་ཉོན་མོངས་པ་དེ་དག་གིས་བདག་བྲན་བཞིན་དུ་བྱས་ཡོད་རེད། བདག་གི་སེམས་ལ་གནས་བཞིན་དུ། དགའ་མགུར་བདག་ལ་གནོད་བྱེད་པ། དགའ་མགུར་ལབ་དུས་ཉོན་མོངས་ཁོ་ར་གང་དགའ་དགའ་བྱས་བྱས་ང་ཚོ་ལ་དབང་བསྒྱུར་འདུག་ག་ད་ཉོན་མོངས་ལ་ཉེས་དམིགས་སུ་མཐོང་བའི་བློ་གཅིག་དང་། ཉོན་མོངས་ཀྱི་གཉེན་པོ་ཤེས་པའི་བློ་གཅིག་མེད་ན། ད་ཉོན་མོངས་སྐྱེ་དུས་ཙ་ནས་ཁོ་ད་ཤེས་པ་རང་བཞིན་པ་རང་ཡིན་པར་བསམ་བློ་འཁོར་བྱས། ཨེ་ནི་དེ་ལས་ལྷག་ག་དེ་རིང་ཁ་སང་སྤྱིར་བཏང་སྤྱི་ཚོགས་ནང་ལོགས་ལ་ཡ་མི་རྦད་དེ་ང་རྒྱལ་ཚ་བོ། མི་རྦད་དེ་ཨེ་ནི་ག་ཟེར་དགོས་རེད། བོད་སྐད་སྤོབས་པ་ད་སྤོབས་པ་ད་ཡག་པོ་རེད། ང་རྒྱལ་ཚ་བོ། ཕྲག་དོག་ཚ་བོ་དེ་འདྲ་བྱུང་ན་མི་དེ་འཇོན་པོའི་གྲས་ལ་སླེབས་འགྲོ་བྱེད་ཀྱི་འདུག་བ། མི་སེམས་པ་བཟང་པོ་ཉམ་ཆུང་བྱས་ན་མི་ནུས་མེད་གྲས་ལ་སླེབས་འགྲོ་བྱེད་ཀྱི་འདུག་བ། རེད་བ་ཡ། ས་དེ་འདྲ་ཡིན་དུས་ཙང་ནས་དེ་འདྲ་ཡིན་དུས་ང་ཚོ་ཞེ་སྡང་ལ་དང་དོད་བྱེད་དགོས་རེད་བ། ཞེ་སྡང་ལ་དང་དོད་བྱས། ང་རྒྱལ་ལ་དང་དོད་བྱས། འདུག་བ། ས་དེ་འདྲ་ཡིན་དུས་ཙང་ནས། དགའ་མགུར་བདག་ལ་གནོད་བྱེད་པ། དེ་ལའང་མི་ཁྲོ་བཟོད་པ་ནི། གནས་མིན་བཟོད་པ་སྨད་པའི་གནས། ད་རྒྱུ་མཚན། གལ་ཏེ་ལྷ་དང་ལྷ་མིན་རྣམས། ཐམས་ཅད་བདག་ལ་དགྲར་ལངས་ཀྱང་། དེ་དག་གིས་ཀྱང་མནར་མེད་པའི། མེ་ནང་ཁྲིད་ཅིང་འཇུག་མི་ནུས། ཉོན་མོངས་སྟོབས་ཆེན་དགྲ་འདི་ནི། གང་དང་ཕྲད་ན་རི་རབ་ཀྱང་། ཐལ་བར་ཡང་ནི་མི་ལུས་པ། དེ་དག་སྐད་ཅིག་གཅིག་ལ་འདོར། ད། འགྲོ་བ་ལྷ་དང་བཅས་པ་ཚང་མ་ལ་སོ་སོའི་དགྲར་ལངས་པ་ཡིན་ནའི། སོ་སོ་ཡིན་ནའི་སྐྱེ་གནས་ངན་པ་ལ་ཕན་ཐོགས་ཡ་ཡོད་མ་རེད། ཉོན་མོངས་པའི་དགྲ། སོ་སོའི་ཤེས་པའི་རྒྱུད་འདི་ལ་ཁོ་ཉམ་ཆུང་བྱས་ཁོ་མི་ན་ཡོང་བྱས་གང་ལྟར་ལས་ངན་བསགས་བྱས། ཨ་ནི་ཕྱི་མ་ངན་འགྲོ་ངན་སོང་ལ་སྐྱེ་ཡག་གིས་མཚོན་པའི་གང་ལྟར་ཅིག་སྐྱེ་གནས་ངན་པ་ལ་སྐྱེ་ཡག་དེ་ཉོན་མོངས་ཀྱིས་བྱེད་ཀྱི་ཡོད་རེད། དེ་དངོས་གནས་རེད་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས། ད་དེ་ལ་དེ་ཙམ་དུ་མ་ཟད་པའི། ཤོ་ལོ་ཀ་32་དེ། བདག་གི་ཉོན་མོངས་དགྲ་བོ་གང་། དུས་རིང་ཐོག་མཐའ་མེད་པ་ལྟར། དགྲ་གཞན་ཀུན་ཀྱང་དེ་ལྟ་བུ། ཡུན་རིང་ཐུབ་པ་མ་ཡིན་ནོ། ཉོན་མོངས་པའི་དགྲ་དེ། སྔོན་ཐོག་མ་མེད་པ་ནས་བཟུང་ཅིག་གིས་ཁོ་ག་ད་མ་རིག་པ་དེ་ག་ད་ཡོད་བསྡད་པ་ཅིག་རེད། ད་ཨ་ནི་ཉོན་མོངས་པ་དཀོན་མཆོག་གིས་བཟོས་པ་ནི་མ་རེད། ཨ་ནི་རྒྱུ་མེད་ནི་མ་རེད། ཨ་ནི་ག་འདྲ་རེད་ཟེར་ལབ་ན། ད་ཤེས་པ་ལ་ཐོག་མ་མེད་པ་ག་ས་གས་བྱུང་བ། ད་ཤེས་པ་ལ་ཐོག་མ་མེད་པ་རེད། དེ་འདྲ་ཡིན་དུས་ཙང་ནས་ཁོ་ཤེས་པའི་རྒྱུད་དེ་ལ་མ་རིག་པ་ཡོང་བསྡད་ཡ་དེ་ཕལ་ཆེར་ཐོག་མ་མེད་པ་ནས་ཡོང་བསྡད་ཡ་ཅིག་དེ་ག་རེད་ཟེར་ལབ་ན། ད་ཆོས་ཉིད་རེད་ཟེར་རྒྱུ་རེད་ཕལ་ཆེར། དེ་འདྲ་ཡིན་དུས། འཐད་སྒྲུབ་ཀྱི་རིགས་པ་དེ་ཡོང་ཡག་གི་རྩ་བ་བཞག་ས་རུ་ཁོ། སྔོན་ལ་བྱ་བ་བྱེད་པའི་རིགས་པ་དང་ལྟོས་པའི་རིགས་པ་དེ་དེ་ལ་གཅིག་བསྟན། དེ་ཡང་མཐར་གཏུགས་ཡོང་དུས་རིགས་གཅིག་ད་ཆོས་ཉིད་རིགས་པར་གཏུགས་རྒྱུ་རེད་མ་གཏོགས་རྒྱུ་མཚན་གཞན་མི་འདུག་བ། རེད་བ། ས་དེ་འདྲ་ཡིན་དུས་ཁོ་རིགས་པ་བཞིའི་རྣམ་གཞག་དེ་ཡིན་དུས་ཁོ་གནད་འགག་ཆེན་པོ་འདུག་བ། ད་དེ་འདྲ་ཡིན་དུས། འོ་ད་ག་ད། སེམས་ཡོད་ཙམ་ནས་ཨ་ནི་མ་རིག་པ་རང་ཆས་སུ་ཡོད་དོ། ཉོན་མོངས་པ་རང་ཆས་སུ་ཡོད་དོ་ཟེར་ཏེ་ཁོ་ཇི་ལྟར་ཆོས་ཉིད་བཟོ་འདྲ་ཅིག་རེད། འོ་ད་དེ་འདྲ་ཞིག་རེད། ཁ་ཤས་དེ་བློ་ལ་མ་བདེ་ཡོད་འགྲོ། ཨ་ནི་ཉོན་མོངས་ལ་ཁོ་ཐོག་མ་མེད་པ་ཅིག་རང་བཞིན་གྱིས་ཡོང་བསྡད་ཟེར་ཏེ་ག་འདྲ་ཡིན་ན་ཟེར་ནས་ཡོང་བསྡད་དེ་འདྲ་ཡོང་སྲིད་ཀྱི་རེད། འོ་དེ་འདྲ་ཡིན་དུས། ཁོ་ཐོག་མ་མེད་པ་ནས་ཡོད་བསྡད་པ་ཅིག་ཡིན་དུས་ཙང་ནས། ནང་གི་ཉོན་མོངས་པའི་དགྲ་དེ་ཐོག་མ་མེད་པ་ནས་ཡོད་བསྡད་པ་ཅིག་རེད། དེ་ནང་བཞིན་ཕྱི་ཡི་དགྲའི་ནང་ལ་ཐོག་མ་མེད་པ་ནས་དགྲ་བྱེད་བསྡད་མཁན་ཅིག་ཅི་ཡང་ཡོད་མ་རེད། ཚེ་འདིའི་དབང་དུ་བྱས་པ་ཡིན་ནའི་སོ་སོའི་པའི་ སོ་སོ་པའི་གནོད་པ་སྐྱེལ་མཁན་གྱི་པའི་དགྲ་སྡུག་ཤོས་དེ་སྐྱེས་པའི་ཉིན་མོ་དེ་ནས་བྱེད་ཀྱི་ཡོད་མ་རེད་པ། སྤུ་གུ་ཆུང་ཆུང་སྒང་ལ་ག་གེ་ཡོད་མ་རེད། ཨེ་ཁོ་ག་ལེ་ག་ལེ་ནར་བ་དེ་ཡར་སོན། ཨེ་ནི་ཉོན་མོངས་ཀྱི་ཉེས་དམིགས་དང་ཅིག་སེམས་ཀྱི་ཞི་བདེ་ཟེར་དེ་འདྲ་མ་ཤེས་པ་བྱས། ཨེ་ནི་ཕྱི་ལོགས་ཀྱི་སྤྱི་ཚོགས་ཀྱི་གནས་སྟངས་རུ་ཁོ་ཡ། ཨེ་ནི་ཅིག་ཉོན་མོངས་ལ་སྐྱོན་དུ་མཐོང་བའི་རྣམ་དཔྱོད་མེད་པ་ཡིན་དུས་ཙང་ནས། རྣམ་དཔྱོད་དང་སློབ་གསོ་མེད་པ་ཡིན་དུས་ཙང་ནས་ཉོན་མོངས་དང་དུ་ལེན་མཁན་ཞིག་ད་ཆགས་བསྡད་ཡོད་རེད། སྤྱི་ཚོགས་ཁོ་རང་ཉོན་མོངས་དང་དུ་ལེན་མཁན་སྤྱི་ཚོགས་ཅིག་གི་ནང་ལོགས་ལ་ཨེ་ནི་འདུག་འཚར་ལོངས་བྱས་ཡོང་དུས་ད་ཁག་ཁྱོན་ནས་མི་འདུག་བ། ཨེ་ནི་ང་ཚོས་ཅིག་སོ་སོ་ཅིག་བསམ་ནག་བྱེད་མཁན་གནོད་པ་བྱེད་མཁན་དགྲ་དེ་ཡོང་བསྡད་ཀྱི་རེད་པ། དེ་ཁག་མི་འདུག་བ། དེ་ཁོ་སྡུག་དྲགས་པ་གང་ཡང་མ་རེད། སྤྱི་ཚོགས་ཀྱི་མིག་ལྟོས་ཁོ་རང་དེ་ཆགས་འདུག་བ། ད་ང་ཚོ་འདི་འགྱུར་བ་གཏོང་ཡག་ཅིག་ཤེས་ཡོན་གྱི་ཐོག་ནས་འགྱུར་བ་གཏོང་ཡག་ཅིག་འཛམ་བུ་གླིང་འདིའི་སྒང་ལ་ཤེས་ཡོན་གྱི་དར་སོ་བྱུང་ནས་སྤྱི་ཚོགས་འགྱུར་བ་ཞེ་པོ་ཕྱིན་འདུག་བ། ད་ཤེས་ཡོན་གྱི་ནང་ལོགས་ལ་ཡ་ནང་གི་ཅིག་སེམས་ཀྱི་ཞི་བདེ་སྒྲུབ་སྟངས་སྐོར་གྱི་ཤེས་ཡོན་ཅིག་དེ་ནང་ལ་ཡོད་པ་ཞིག་བྱུང་ན་ཏན་ཏན། ཤེས་ཡོན་དེ་འདྲ་ཅིག་གི་ནང་ལོགས་ནས་ཡ་འཚར་ལོངས་བྱེད་པའི་མི་རབས་རྗེས་མ་དེ་ཏོག་ཙམ་མི་འདྲ་ཅིག་ཏན་ཏན་ཡོང་ཐུབ་ཀྱི་རེད། ཁ་སང་དུ་རོབ་སྐད་ཞུ་བ་ནང་བཞིན་རེད་དེ། ང་ཚོ་འདི་ལས་ཀ་རུ་བྱེད་བསྡད་ཀྱི་ཡོད་རེད། ཨོ་འདུག་སེ་རེད། དགྲ་གཞན་ཀུན་ཀྱང་དེ་ལྟ་བུ། ཡུན་རིང་ཐུབ་པ་མ་ཡིན་ནོ། ད་ཡང་རྒྱུ་མཚན་གཉིས་པ་གཅིག་དེ། ཤོ་ལོ་ཀ་33་དེ། མཐུན་པར་རིམ་གྲོ་བསྟེན་བྱས་ན། དཔེ་དགྲ་སྡུག་ཤོས་ཤིག་ནས་ཡང་ཁོ་མི་ད་ཕྱིའི་དགྲ་སྡུག་ཤོས་ཤིག་ནས་ཡང་ཁོ་ཐབས་ཤེས་བྱས། ཡང་ཁོ་རང་ངོ་ཤེས་པ་འདྲ་རྒྱུད་གཅིག་བྱས་ནས་ཡང་ག་ལེ་ག་ལེ་ལ་ཡང་ཁོ་གཉེན་དུ་འགྱུར་ཐུབ་པ་ཡོང་གི་རེད། ཉོན་མོངས་པའི་དགྲ་དེ་ལ་ཁྱོན་ནས་འདི་ཡོང་ཡ་ཡོད་མ་རེད། ཕར་ཅིག་བསྟུན་མཁས་བྱས། ཉོན་མོངས་ཀྱི་དགྲ་ལ་ཡང་གྲོགས་པོ་བསྒྲིགས་ན་ཁོ་སྡུག་རུ་སྡུག་རུ་འགྲོ་ཡ་མ་གཏོགས་ཁྱོན་ནས་ཡོད་མ་རེད། ཉོན་མོངས་རྣམས་ནི་བསྟེན་བྱས་ན། ཕྱི་བཞིན་སྡུག་བསྔལ་གནོད་པ་བྱེད། དེ་རེད་འདུག་བ། ཞེ་སྡང་ལ་ཡང་གྲོགས་པོ་སྒྲིག་ཡ་ཁྱོན་མི་འདུག་བ། ཞེ་སྡང་ལ་ཡང་ད་ངས་འཛོམས་འཛོམས་ཕན་རུ་ཐོགས་ཀྱི་ཡོད་རེད་ཟེར། ཞེ་སྡང་ཡག་པོ་འདུག་ཟེར་ལབ་པ་ཡིན་ན་ཁོ་ཞེ་སྡང་སྡུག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 ་འགྲོ་ཡ་མ་གཏོགས་ཁྱོན་ནས་ཡོད་མ་རེད་ཁོ། ཞེ་སྡང་གིས་ཕ་གི་སོ་སོ་རླུང་ཅིག་ལངས་པ་ཡིན་ན་ཏོག་ཙམ་མི་དེ་ཤུགས་རུ་ཆེ་རུ་ཕྱིན། སྐད་དེ་ངར་རུ་ཕྱིན་བྱས། ཁོ་ཏོག་ཙམ་ཕན་ཐོགས་ངེས་སུ་ཅིག་ཡོད་ཡོད་རེད་བ། ཁོ་ཅིག་ཨེ་ནར་ཇི་མིའི་ཤུགས་རུ་ཁོ་ཞེ་སྡང་གི་རྐྱེན་པས་ཉོན་མོངས་ཀྱི་རྐྱེན་པས་ཤུགས་ཆེ་རུ་འགྲོ་ཡ་སོགས་ཅིག་ཡོད་ཡོད་རེད། ཡོད་རེད་དེ་དེའི་ཤུགས་དེ། དེའི་ཤུགས་དེ་གིས་ཕན་ཐོགས་འགྲོ་ཡོད་འགྲོ་མགོ་ལོག་བརྫི་འགྲོ་ཡོད་འགྲོ་མ་ཤེས་པ་ཞིག་རེད་འདུག་ག། བྱས་ཙང་ངས་ནམ་རྒྱུན་འདི་བཤད་བསྡད་ཀྱི་ཡོད། ཉོན་མོངས་ཀྱི་དབང་གིས་ཨེ་ནི་ཅིག་ག་ས་བ་དེ་ཞེ་སྡང་ལྟ་བུའི་དེ་ཨེ་ནར་ཇི་རུ་སླེབས་ཀྱི་འདུག་དེ་ཨེ་ནར་ཇི་དེ་བྷི་ལའིན་ཌི་ཨེ་ནར་ཇི་ངས་འདི་བཤད་བསྡད་ཀྱི་ཡོད། དེ་ཕལ་ཆེར་ད་རེད་ད། ས་དེ་འདྲ་ཡིན་དུས་ཙང་ནས་འོ་ད་གང་ལྟར། ཉོན་མོངས་རྣམས་ནི་བསྟེན་བྱས་ན། ཕྱི་བཞིན་སྡུག་བསྔལ་གནོད་པ་བྱེད། འོ་ད་རྒྱུ་མཚན་དེ་ཡིན་མ་གཏོགས་བསམ་བློ་བཏང་ཡོང་དུས་དངོས་གནས་ང་ཚོ་ཕྱིའི་དགྲ་ལ་ཡ་ཞེད་སྣང་རུ་བྱེད་ཀྱི་ཡོད་རེད། རང་ལ་ཡ་ཏོག་ཙམ་ཅིག་གནོད་པ་སྐྱེལ་མཁན་མི་ཅིག་རང་ལ་ཡ་ཁོ་ཚོ་བུ་གི་སྡུག་ཏུ་སྦྱར་མཁན་དེ་ལ་དགྲ་ཟེར་ནས་ཅིག་ཞེད་སྣང་བྱེད་ཀྱི་ཡོད་རེད། ད་ངོ་ཐོག་ཡག་པོ་བསམ་བློ་བཏང་པ་ཡིན་ན་ནང་གི་ཉོན་མོངས་དེ་རང་ཕུང་བར་བྱེད་ཡག་གི་དགྲ་སྡུག་ཤོས་དེ་རང་གི་ཉོན་མོངས་དེ་ཆགས་བསྡད་དུས་ད་དེ་ངོ་ཤེས་པ་བྱེད་དགོས་རེད་དེ་གསུངས་ཤག་ད་དེ་འདྲ་ཞིག་རེད་ཤག་ད་དེ་འདྲ་མ་ཡིན་གལ་མི་འདུག་འོ་ཡ་ད། ཨོ། ད་11་དུ་བྱེད་པ། Now time for lunch. གྲོད་ཁོག་ཞེ་དྲག་ལྟོགས་པའི་ཁ་ཐུག་ལ་ཡ། ཁ་ལག་ཟ་ཡ་མ་བྱུང་ན་ཞེ་སྡང་ལངས་ཡ་ཉེན་ཁ་ཡོད་རེད་ད་ཡང་། ང་ཚོ་བོད་སྐད་ཅིག་ཡོད་རེད། གྲོད་ཁོག་ལྟོགས་ནས་རླུང་ལངས་ཡ་ཅིག་དེ་ལ་ལྟོགས་ཚིག་ཟ། གྲོད་ཁོག་ལྟོགས་ནས་ཚིག་པ་ཟ་ཡ་ཅིག་ལྟོགས་ཚིག་ལྟོགས་ཚིག།